ད་ཚོ་མཚམས་དུ་གཉན་ས་བཤད་པ་ཟེར་ནོ་འདི་རེད་མོ། ད་གཉན་ས་བཤད་པ་འདི་ས་གཉན་པོ་ནི་རེད། ད་གཉན་པོ་དེ་ལ་ཀླུ་གཉན། ལྷ་གཉན། བཙན་གཉན། བདུད་དགྲ་འདྲེ་ལ་སོགས་པ་དེ་མོ་ཨ་ཏི་ཁ་གཉན་པོ་ཀ་ཚ། ཁ་སྐད་ལ་བཤད་ན་ཚོ་གཉན་པོ་དུག་གི་སྡོང་བོ་ཟེར་རྒྱུ་དེ་མོ་དེ་བོ་གི་མོ། དེ་མོ་གི་ད་ཨ་ཏི་ཁ་མི་ཉན་ནོ་གི་གཉན་ས་བཤད་པ་ཞིག་གི་སྐོར་དེ་རེད། གཉན་ས་དེ་མ་གཅིག་ལབ་སྒྲོན་གིས་མཛད་ནོ་གི་གཉན་མིག་ཁྲ་མིག་གི་ས་བཤད་ཟེར་རྒྱུ་དེ་མོ་ནི་མོ། དེའི་ཐོག་ནས་ད་འདི་ལྷོ་པདྨ་འབྱུང་གནས་རེད། གཉན་ས་རེད་ནི་མོ་འདི་སྐད་སྐོར་དུ་མང་སོང་བ་ཉིད་སོགས་གོ། འོ་དེ་རེད། དེའི་དོན་ལ་ད་འདི་ནས་མ་འོངས་སྙིགས་མའི་བསྐལ་པ་ལ། གཉན་སའི་ས་བཤད་ཤིན་ཏུ་གཅེས། གངས་རིའི་གྲིབ་སོ་ཕོག་པ་ཉིད། མདུང་སོ་འདྲ་བའི་བྲག་རྩེ་ཉིད་ཟེར་དུ་སོགས་ཀ་ཚ། དུས་ཀྱི་སྙིགས་མ། ད་ཁ་སང་དེ་རིང་ན་ད་ལོ་དུས་ཚིགས་ཀྱི་དབང་དུ་བཏང་ན་དུས་ཚིགས་ཀྱི་སྙིགས་མ་ལྔ་བདོ་རེད་མོ། སྙིགས་མ་ལྔ་བདོ་གི་བསྐལ་པ་འདི་ད། གཉན་སའི་ས་བཤད་ཤིན་ཏུ་གཅེས་ནས། ད་གཉན་ས་ར་ནི་མོ་འདིའི་ས་བཤད་དུ་ཤིན་ཏུ་གཅེས་དགོས་ནས། ད་དང་མ་ཡིན་ན་དམ་པའི་ཆོས་ར་དེ་མོ་དེ་སྒྲུབ་ཡས་དེ་ན། རྟོགས་པ་ར་ཟེར་ཁ་ནས་དེ་མོ་ཀློང་དུ་གྱུར་ཡས་ཁྱེད་སྐྱེ་བོ་དམ་པ་ར་དེ་མོ་བསམ་གྱིས་མི་ཁྱབ་པ་དེ་ཡོད་ནོ་སྟབས་ཀྱི། དེའི་སྐོར་དུ་ད་ཨ་ཏི་ཀི་ད་ནི་རེད་མོ། ད་ཁ་སང་དེ་རིང་ན། ཨ་ཆོ་ཅི་ཅི་ཀ་གི་སྐད་སྐོར་ཟེར་ཁ་ནས་ད་རྩིས་གི་སྐོར་ཟེར་ཁ་ནས། ཡང་ན་ས་བཤད་ད་ས་ར་དེ་མོ་དེ་འཕྲོད་མིན་འདིའི་སྟེང་ནས་ཤིན་ཏུ་གལ་ཆེ་ནས་ད་ཡིན་རྒྱུ་དེ་མོ་ཟེར་ནི་རེད། ད་དེ་མོ་ཟིག་ཡིན་སོ་ཀ་ཡིག་ར་དེ་མོ་དེ་ནང་ན་ར་དེ་མང་ནོ་རུ་བཤད་བ་ནི་རེད། སྤྱིར་ན་བཟོ་སྤང་བྱ་ཉོན་མོངས་ལྔ་དེ་ཡེ་ཤེས་ལྔ་བསྒྱུར། རྣམ་པར་རྟོག་པ་ཐམས་ཅད་ཆོས་ཉིད་དུ་བསྒྱུར་རེ་ད་དེ་ཁའི་དམ་པའི་ཆོས་སྒོ་གཏུམ་པ་བསྟན་དེ་དང་སྣོད་ཐམས་ཅད་གཞལ་ཡས་ཁང་དང་བཅུད་ཐམས་ཅད་ལྷ་དང་ལྷ་མོའི་རྣམ་པར་ཤར་བ། དེའི་དོན་དུ་འབྱུང་བ་བཞི་ལ་ཁ་ལོ་བསྒྱུར་ནས། དངོས་ཡོད་དངོས་མེད་དུ་དང་དངོས་མེད་དངོས་པོ་བསྒྱུར་སྐྱེ་བོ་དམ་པ་ར་རྣལ་འབྱོར་བ་གི་སེམས་དུ་ལུས་སུ་རུང་བ་དེ་མོ་གི་སྐྱེས་ཆེན་དམ་པ་ཡོད་གི་མོ། དེར་ཀ་ཐམས་ཅད་ཀོ་ད་འདི་ས་ར་ནི་མོ་འདི་ར་ཁིར་ཙང་ལྟ་དགོས་ནི་མ་རེད། སྐུ་དགྲ་དེ་ར་ཁིར་ལྟ་རྒྱུ་ནི་མ་རེད། རྩིས་ཡིག་ར་དེའི་ནང་ན་ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན་ཟེར་ནས། དགྲ་བཅོམ་ཐམས་ཅད་སོག་པ་ཟེར་ནས་དེ་མོ་སྐོར་བཤད་གོ་ག་ཚ། ད་དེ་བཤད་འགོར་ཀ་དེ་སྐྱེས་ཆེན་དམ་པ་དེ་ཚོ་ར་ཀ་བཤད་ན། ད་དེ་མིན་ན་ད་ས་གི་སྐོར་དྲ། ད་འདི་རྫས་གི་སྐོར་དྲ། རྩིས་གི་སྐོར་དྲ་ནི་མོ་འདི་ད་ཨ་ཏི་ཀི་གལ་ཆེན་ནི་ལོ་ཡིན་ནི་རེད། ད་ཡིན་སོ་ད་རྒྱན་ལྔ་ལོག་ཟེར་ནི་ལོ་ནི་མོ། རྒྱན་ལྔ་ལོག་གི་ནང་ན། རིག་བྱེད་དག་གི་ཡན་ལག་ལས། དུས་རྣམས་ཤེས་པར་བྱ་བ་ནི། བཀྲ་ཤིས་ལྷ་ཡི་ཉི་མ་དང་། འབྱོར་དང་དུས་ཚོད་བཟང་བ་ནི། མཚན་མའི་རྟོག་པ་ཡིན་མོད་ཀྱི། བརྟགས་ན་དངོས་གྲུབ་མཚན་མ་འབྱུང་ཟེར་ནས། འོང་ཡ། ད་འདི་གཟའ་སྐར་འཕྲོད་སྦྱོར་ར་འདི་མོ་འདི་ལྟ་བ་ནོ་འདི་སྐྱེ་བོ་རྣམ་རྟོག་ཅན་འདྲ་སོ་སོ་སྐྱེ་བོ་ར་འདི་དགོས་ནི་རེད་ན་ད། དེ་ལྟ་ན་ད་དེ་མོ་བརྟག་གི་དེ་ལྟ་ན་དངོས་གྲུབ་ཀྱི་མཚན་མ་ར་དེ་མོ་ད་ར་འབྱུང་ནི་རེད། ད་སོ་སོ་སྐྱེ་བོ་ར་ཀ་རྣམ་རྟོག་གི་གཞན་དབང་དུ་གྱུར་བ་དེ་མོ་རེད་མོ། ད་སོ་སོ་སྐྱེ་བོའི་སྣང་ངོ་དེ། རྨི་ལམ་གྱི་དམག་དཔུང་དུ་རང་ལ་སྡང་བའི་དཔེ་བཞིན་དུ་ནི་དུ་ཟེར་བ་ནི་ད་ངོ་མ་ཅན་གྱི་དུ་བསྡད་ནི་རེད། རྨི་ལམ་གྱི་དམག་དཔུང་དུ་ད་རང་ལ་སྡང་བའི་དཔེ་བཞིན་དུ། ད་དེ་ཚོ་ར་ཀ་ད་བཤད་ཅེས་ར་དེ་མོ། སྣང་བ་རྟེན་འབྲེལ་གྱི་གཟའ་སྐར་འཕྲོད་སྦྱོར་འདི་ཤིན་ཏུ་ད་ཧ་ཅང་གཙིགས་ནས། དེ་མོ་ད་ཡིན་ནི་རེད། ད་དུས་མཐའ་འདི་དཀར་ཆས་ལ་སོགས་པ་ར་དེ་མོ་ནུས་པ་ཁྱད་པར་ཅན་ཡོད་ནི་རེད། དེ་ཚོ་འཇམ་དཔལ་རྩ་རྒྱུད་དྲ་དེའི་ནང་ན་ར། རྒྱུ་སྐར་མང་པོ་གསུངས་པ་སྟེ། 1064འོ། དུས་ཀྱི་ཐ་མ་འདི་ལ་ནི། འདི་དག་གི་ནི་ནུས་པ་འཇུག་ནས། ད་སྐར་མ་ར་དེ་མོ་དེ་ལྟ་རྒྱུ། ས་ར་ནི་མོ་འདི་ལྟ་རྒྱུ། དེ་མོ་དེའི་སྐོར་དུ་ད་དུས་ཀྱི་ཐ་མ་ལ་ད་འདིའི་ནུས་པ་ར་དེ་མོ་འདི་ད་ཕུན་སུམ་ཚོགས་པ་ནས་ད་འཇུག་ནས་དུ་ཟིན་ཡོད་ནི་རེད། ད་སྙིགས་མ་ལྔ་བདོ་གི་དུས་ཀྱི་མ་གསུམ་དེ། བཟོ་ནང་དུག་གསུམ་གྱི་བག་ཆགས་ལས་ཧ་ཁྲིད་དེ་དང་ད་ཕྱིའི་གདོན་བགེགས་ར་འབྱུང་བོ་ར། དེའི་ཐོག་ནས་ད་བཀྲ་མི་ཤིས་པ་ར་དེ་མོ་དུ་བྱུང་གོ་གི་མོ། དེ་ལྟ་ན་ད་རྩིས་ཀྱི་སྐད་སྐོར་དེ་ར་ལྟ་རྒྱུ་ཡོད་ནི་རེད། ས་བཤད་དྲ་ནི་མོ་འདི་ར་ཡང་ཨ་ཏི་ཀི་ལྟ་རྒྱུ་ཡོད་ནི་ད་དེ་མོ་དེ་རེད། དེ་གི་སྟབས་ཀྱི་ནི་ནི། མ་འོངས་བསྐལ་པ་སྙིགས་མ་ལ། གཉན་གྱི་ས་བཤད་ཤིན་ཏུ་གཅེས་ནས། ད་གཉན་ས་ར་ནི་མོ་འདི་ནི། བཟོ་སྒྲུབ་པ་ཉམས་ལེན་ཡིན་ན་ཡང་བྱེ་བྲག་གི་དེ་མོ་ཡོད་གི་མོ། དེ་མིན་ན་སོ་སོ་སྐྱེ་བོ་ར་དེ་མོ་དེ་ད་ཨ་ཏི་ཀི་ཤིང་གཉན་པོ་ར་ཆུ་གཉན་པོ་ར་ས་གཉན་པོ་ར་དེ་མོ་དེའི་སྐད་སྐོར་དེ་ད་ཙིག་གེ་ཟིག་མི་ཉན་ནི་དེ་མོ་ཡིན་ནི་རེད། འོ་དེ་གི་སྟབས་ཀྱི་ད་ཆེ། སྤྱིར་ན་བཟོ་གཉན་ས་ཟེར་བཏང་ན་གཉན་ཟེར་བཏང་ད་ཚོ་ཨ་ཆེ་འདིའི་སྐོར་ནི་ནི་ས་བཤད་གོ་ནི་མོ། ས་གཞི་ར་དེ་མོ་དེ་ཨ་ཏི་ཀི་གཉན་ས་དེ་བཤད་གོ་ནི་མོ། བཤད་གོ་ནི་ད་ལྷ་ཀླུ་གཞི་བདག་ར་ཟེར་ཁ་ནི་རེད། ད་དེ་མོ་དེའི་སྐོར་དུ་ཆེ་འདིའི་སྐོར་ནས་ཅིག་ཙག་ཙིག་ཅིག་བཤད་གི་འདུག་ག་དང་ད་དང་མ་ཡིན་ན་ངས། འདི་མོ་འདིའི་སྐོར་འདི་རྒྱུན་ཤེས་བཤད་མཛོད་ཆེན་མོ་དེའི་ནང་ཅིག་འབྲི་གི་བསྡད་ཉིན་མོ། ད་ཨ་ཆེ་བཤད་རྒྱུ་ས་དེ་གཉན་པོ་བཤད་གོ་ནོ་དེ་མོ་ད་ལྷ་ཀླུ་གཉན། བསེ་རག་འགོང་བོ་ཡི་དྭགས་ད་སྡེ་བརྒྱད་ཟེར་རྒྱུ་དེ་མོ་དེ་ཡོད་གི་མོ་རེད་ལ་ཙ། དེའི་སྐོར་གི་གཉན་དེ་ཞོར་ཁྲིད་རེ་ནས་ཅི་དེ་ག་བཤད་ན། གཉན་གྱི་སྒྲ་བཤད་ལ། ཐམས་ཅད་ཡོངས་སུ་གཉན་པས་ན་གཉན་ཟེར་ནས། ད་ས་གཉན་ཆུ་གཉན་རྡོ་གཉན་བྲག་གཉན་ལ་སོགས་པ་ཐམས་ཅད་ཡོངས་སུ་གཉན་པས་ན་གཉན་ཟེར་ནས་སྤྱིར་བཏང་སྒྲ་བཤད་དེ་ཤིན་འཇོག་གོ་གི་ར། ད་གཉན་དེ་ཡུལ་ལྷ་གི་རིགས་ནས་ད་ཧ་ར་དགར་ནས་དེ་མོ་ལེན་སོ་གི། ད་གཉན་རིགས་ཀུན་གྱི་བདག་པོ་དཔེ་རྙིང་ར་དུ་ད་ལྟོ་ན་འདི་ར་དེ་མོ་འདི་ན་བལྟས་ན། གནམ་སའི་བར་ན་སྡོད་པའི་ལྷ་རབས་ཀྱི་གཉན་རབས་ཟེར་སོ་ནོ་དེ་ད་གཉན་ཐམས་ཅད་ཀུན་གྱི་བདག་པོ་ཡིན་ནས་དེ་མོ་བཤད་ཀྱི་ཟིག་རེད། དེས་ན་ད་གཉན་གྱི་གཙོ་བོ་དེ་སྦ་བ་དུང་མགོ་གཡུའི་ཐོར་ཚུགས་ཅན་བྱ་བ། དེའི་དོན་དུ་སྤྲུལ་པ་ར་དེ་མོ་དེ་བསམ་གྱིས་མི་ཁྱབ་པ་བ་ནས། ཁི་གི་ཉི་མ་གི་འོད་ཟེར་དེ་ད་ཕྱོགས་བཅུ་དེ་ཧ་ར་འགྱེད་གོ་ནས། ད་གཟའ་བཟོ་གྱི་ན་ར་གཟའ་གི་དུག་རླངས་ན་དེ་མོ་དེ་ཕོག་ག་གཉན་བཟོ་གྱི་ན་ར་ཁི་གི་ཉི་མ་གི་འོད་ཟེར་ལྟ་བུ་དེ་མོ་ད་ཕྱོགས་བཅུ་མཚམས་བརྒྱད་དུ་འགྱེད་ལས་ཁྱོང་ད་དེ་མོ་གི་གནོད་པ་ར་དེ་མོ་དེ་སྐྱེལ་བ་ནས་དེ་མོ་སོ་གི། ད་འདི་གཉན་གྱི་རྣམ་གྲངས་དེ་ར་ཀླུ་འབུམ་དཀར་ནག་ཁྲ་གསུམ་ཟེར་གྱི་ད་བོན་པོ་ར་དེ་མོ་དེ་ཁོ་ཆ་དེ་མོ་དེ་ཡོད་ག་ད། འུ་ཆོས་བྱ་བ་རིམ་གྲོ་ཧྲིལ་སྐོར་ཐག་ཚོ་ར་ཀླུ་འབུམ་དཀར་ནག་ཁྲ་གསུམ་ཟེར་ཁ་ནས་ཡུམ་ཆུང་ལོ་དེ་མོ་དེ་སྐ་སྐོར་དུ་འདོན་དགོས་ག་ད། ད་ཡུམ་ཆུང་དུ་ལ་ལ་དུ་བཀའ་བརྒྱུད་ཀྱི་གསུང་བ་དེ་ནས་བཀའ་བརྒྱུད་ནས་ཆོ་ཡོངས་གྲགས་ཀྱི་གཏམ་རྒྱུད་ཟེར་གོ་ག་ད། ལོ་ཙཱ་བ་རིན་ཆེན་བཟང་བོ་སྐབས་དེ། ད་ཆུ་ཡ་ར་ཀ་ན་ལོ་ཙཱ་བ་རིན་ཆེན་བཟང་བོ་གདན་ས་དུ་མཐོ་ལྡིང་གསེར་གྱི་གཙུག་ལག་ཁང་དུ་ལོང་། འོ་ད་ལྟ་ན་ད་དེ་མོ་དེ་སྐ་སྐོར་དུ་མང་གི་མོ། ད་ཡིན་རྒྱུ་ཀླུ་འབུམ་དཀར་ནག་ཁྲ་གསུམ་ལོ་ཟེར་ཁ་ནས་ཡུམ་ཆུང་ལོ་ཟེར་ཁ་ནས་སྤྱོད་པ་ཨ་ལ་ཤ་ཅན་གོ་ག་ད། དེ་མོ་དེ་ད་ཅང་རྣམ་དག་མིན་ཟེར་ན་ད། བྱ་བ་རིམ་གྲོ་ལ་དེ་མོ་དེ་ད་དེ་ཕན་གོ་ནི་སོ་གོ། ཁྱད་པར་དུ་ངེས་ན་བོན་པོ་གི་ཁྱིམ་ཚང་ན་རེ་ནས་གཞུག་ནས་ཆོ་ནང་བ་ར་དེ་མོ་དེ་འགྱུར་སོང་ནོ་དེ་དེ་ན་ངན་འདྲ་ངན་གི་ཅིག་བྱ་བ་རིམ་གྲོ་དེ་ཁུ་ཚོ་ལྷ་དེ་མཆོད་ཀྱི། དེའི་དོན་ད་ཁུ་ཚོ་ཆེད་དུ་འདོན་རྒྱུ་དེ་མོ་དེ་བྱ་བ་རིམ་གྲོ་དེ་ད་ཕལ་ཆེར་རིགས་དེ་ཧྲིལ་གོ་ནི་འདྲ། ལྷག་པར་དུ་བན་ཁ་དེ་ནས་འགྱུར་སོང་ནོ་ཅན་གོ་ག་དེ་མོ་དེའི་སྐོར་དེ་ད་དེ་ཉམས་མྱོང་ར་དེ་མོ་སྟེང་ནས་ར་ཡང་དེ་མོ་རེ་སྐྱེལ་བཞག་ན་ཁུ་ཚོ་ཕན་པ་བོ་ནས་དེ་མོ་དེའི་སྐ་སྐོར་དེ་ཡོད་གི། དེ་གི་ད་ཀླུ་འབུམ་གི་ནང་ན་གཉན་དཀར་རོ་བྱ་བ་ཉི་གཉན་དང་། དེའི་ཐོག་ནས་ད་ཟླ་གཉན་དང་སྐར་གཉན་དང་གཟའ་གཉན་དང་། གཞལ་གཉན་དང་སྤྲིན་གཉན་དང་རྫ་གཉན་དང་རླུང་གཉན་ལ་སོགས་པ། འདི་མོ་ད་བསམ་གྱིས་མི་ཁྱབ་པ་ནམ་མཁའ་དང་མཚུངས་པ་བར་སྣང་ལ་དབང་བྱེད་པ་ད་དེ་མོ་དེའི་སྐ་སྐོར་དུ་ཡོད་དུ་ཟེར་ནི་རེད། དེའི་དོན་དག་སོ་གནམ་ས་སྣང་བརྒྱད་ཟེར་གྱི་ལོ་ཀ་ཙ། གནམ་ས་སྣང་བརྒྱད་དོན་ན་ལྷ་དགའ། ངོ་དགའ་ངོ་རིག་བྱས་ན་མྱི་དགའ་ཟེར་གྱི་ལོ་ཀ་ཙ། ད་གནམ་ས་སྣང་བརྒྱད་སོ་ནོ་ད་ང་ཚོ་ཕྱི་ལ་ཟིག་གི་གནམ་ས་སྣང་བརྒྱད་ཀྱི་དཔེ་ཆ་ཟེར་ཡ་ར་ཁོ་ཟིག་ད་ཚོ་ག་གི་བཞག་སོང་ལོ་ཀ་བཞག་སོང་ཁྱོང་ད་ག་རེ་ད་ཅི་དཔེ་ཆ་ད་ཡིན་འདྲ་ཟེར་གི་ཟེར་ད། ད་མྱིང་ཆི་ཟེར་ད་མི་ཤེས་གོ་གི་མྱི་དགའ་ལྷ་དགའ་ཟིག་ད་ཡིན་འདྲ་ཟེར་ཟེར་འོང་ཡ། ད་ཡིན་རྒྱུ་གནམ་ས་སྣང་བརྒྱད་ད་ན་ལྷ་དགའ་རོ་ངོ་དགའ་ངོ་རིག་བྱས་ན་མྱི་དགའ་ཅང་མི་ཐུབ། མྱི་དགའ་ལྷ་དགའ་ཟིག་ད་ཡིན་འདྲ་ཟེར་ཟེར་ནོ། གནམ་ས་སྣང་བརྒྱད་ད་ར་འདོ་རྣམ་དག་མིན་ཟེར་ན་ད། རོ་མྱི་ར་དེ་མོ་འདི་ཤི་སོང་ཐག་ཚོ་གནམ་ས་སྣང་བརྒྱད་འདི་ཞིག་གི་སྐྱ་བོ་ནས་ས་ཆ་ར་དེ་མོ་གཏེར་ར་དེ་མོ་ད་རྒྱུ་སྐོར་ཐག་ཚོ་ར་བཀྲ་ཤིས་ཚོགས་པ་ར་གནམ་ས་སྣང་བརྒྱད་འདི་འདོན་གོ་ནས་དེ་མོ་འདི་རེད་མོ། གནམ་ས་སྣང་བརྒྱད་ཀྱི་ནང་ན་གཉན་གཡུ་འབྲུག་སྔོན་མོ་གསེར་གྱི་ཟེ་བ་ཅན། ཚ་གཉན་གསེར་གྱི་སྦལ་བ་ལ་གཡུའི་བྲང་འགྲམ་ཅན། གངས་གཉན་སེང་གེ་དཀར་མོ་ལ་གཡུའི་རལ་བ་ཅན། མཚོ་གཉན་ཁྱུང་གི་ལྕོང་མོ་ལ་དུང་གི་འདབ་མ་ཅན། བྲག་གཉན་གསེར་གྱི་སྤྲེའུ་ལ་དུང་གི་ཐོར་ཚུགས་ཅན། གསེར་གཉན་བྲ་མ་ར་ས་གཉན་ཆུ་གཉན་རྡོ་གཉན། གཉན་ཆེན་པོ་སྡེ་བཞི་ལ་སོགས་པ་ཡང་འདི་མོ་འདི་ཀ་སྐོར་དུ་བཤད་གོ་ནི་རེད། དེའི་དོན་ད་གཉན་དར་ཀ་གནས་ས་བོ་ད་གངས་རི་བཟོ་གཡའ་བྲག་བཟོ་རྩི་ཤིང་བཟོ་ནགས་ཚལ་བཟོ། ད་ས་གཞི་ར་འདི་མོ་འདི་གནས་ཡ་ཟེར་ནས་ཆང་བ། འོང་ཡ་དེ་གི་ད་གཉན་གི་ཀ་སྐོར་དེ་ཡང་དེ་མོ་དེ་སྐོར་དུ་བཤད་ཀྱི་ཡོད་གོ། དེ་ན་བཟོ་བོད་ལ་མཚོན་གྱི་ན་ར་གཉན་ཆེན་ཕོ་བ་རོག་པོ་ཟེར་རྒྱུ། དེའི་དོན་ད་གཉན་ཆེན་པོ་ཐང་ལྷ་ཡ་བཞི་ཟེར་རྒྱུ་ཡོད་ཀ། གཉན་ཆེན་པོ་ཐང་ལྷ་ཡ་བཞི་དེ་བཟོ་གཉན་ཆེན་ཐང་ལྷ་རེད་མོ། དེ་ནག་ཆུ་གི་ཕྱོགས་འདམ་གཞུང་གི་དེ་ན་ཡོད་ཀ་ཙ། ད་དེ་ན་མཚོ་ར་ཡོད་གི་མོ། མཚོ་དེ་བྱང་གི་གནམ་མཚོ་ཕྱུག་མོ་རེད་ལོ། འོ་ཡིན་ནི་རེད། ད་དེ་ཆེན་པོ་དེ་ར་འོ་གཉན་གི་རིགས་སུ་གྱུར་བ་དེ་ཡིན་ནི་རེད། འོ་ཡ་གཉན་གི་ན་ཨ་ཏི་གི་ཐོ་བོ་ཆེ་ནི་ནི་དེ་མོ། གཟའ་ར་བྲག་ར་མཚོ་རྫིང་ར་དེ་མོ་དེ་གནས་འགངས་ཆེན་ར་དེ་གནས་ཡོད་ནི་དེ་མོ་དེ་ཀ་སྐོར་དེ་མང་གི་མོ། དེའི་ཐོག་ནས་ད་ཆེ་ལོ་རྒྱུས་ར་དེ་མོ་དེ་བལྟས་ན་རྒྱལ་རོང་ཚ་ར་དེ་ན་ད་བོད་གི་ལོ་རྒྱུས་ཀ་སྐོར་དེ་ར་མང་ནི་རེད། ཨ་ཚོ་སྐད་གི་དབང་དུ་བཏང་ན་ར་བརྡ་རྙིང་ར་དེ་མོ་དེ་མང་ནི་རེད། རྒྱལ་རོང་གི་ད་མི་རྡོ་དབང་ཕྱུག་ཟེར་རྒྱུ་ཡོད་གི་མོ། རྒྱལ་རོང་གི་མི་རྡོ་ཟེར་རྒྱུ་ཡོད་ཀ། དེ་ཚོ་ཐོ་བོ་ཆེ་གཞི་བདག་ཟེར་ནི་མོ་རེད་ལ་ཙ། དེའི་འཁོར་དུ་ན་ར་གཉན་ཆེན་སྡེ་བཞི་གི་སྐོར་དོ་ནས། ད་གཉན་ཆེན་སྡེ་བཞི་བོ་ཤོ་བོ་གཉན་ཆེན་ཟེར་ཁ་ནས་ས་འོག་གཉན་ཆེན། གཡུ་འབྲུག་གཉན་ཆེན། ཕོ་ཝང་གཉན་ཆེན་ཟེར་རྒྱུ། དེ་མོ་དེའི་ཀ་སྐོར་དུ་ད་མང་གི་ཡ། དེའི་ཁྲོད་ནས་ད་ཚོ་གཉན་ཆེན་ཐང་ལྷ་ཅན་གོ་ར་དེ་མོ་དེའི་ཀ་སྐོར་དུ། གཉན་གི་གཟུགས་དེ་བྱ་རྒོད་གི་རྣམ་པ་ཡིན་ནས་དེ་བོ་ཁ་ནས། འབྲོང་གཡག་གི་རྣམ་པ་དེ་ཡོང་ཁ་ནས་རེད། གླང་གི་རྣམ་པ་ར་བྱི་བ་ར་སྦྲུལ་གི་རྣམ་པ། ད་ཕྱི་ད་ལོ་རྒྱུས་སྟེང་ནས་དེ་བཤད་ཀ་དེ་ལྟ་སྟོན་ད་འདི་ནང་གི་ར་དེ་ག་བཤད་ཀི་ར། གཉན་ཆེན་ཐང་ལྷ་དེ་སྦྲུལ་ཆེན་པོ་ཟིག་གི་སྤྲུལ་ལས་ཀྱང་ད་སློབ་དཔོན་པདྨ་འབྱུང་གནས་ལམ་བཀག་བཏང་སོ་དེ་མོ་དེའི་སྐོར་དུ་བཤད་གོ་ག་ད། འོ་ཡ་དེ་སྦྲུལ་གི་རྣམ་པ་དེ་མོ་འཇིགས་སུ་རུང་བ། དེའི་དོན་དུ་གཉན་ཆེན་ཐང་ལྷ་དེ་གཡག་དཀར་རོ་ཟིག་གི་སྤྲུལ་ལས་ཡང་དེ་མོ་ཟིག་གི་སྐོར་ར་བཤད་གོ་ག་ད། དེ་གི་སྟབས་ཀྱིས་ད་གཉན་ཟེར་ད་ཚོ་ཡང་དེ་མོ་དེའི་སྐོར་དེ་ར་ཆི་བཤད་གོ་ནོ་སྐོར་དེ་དེ་མོ་དེའི་སྐོར་དེ་གོ་བ་འགྲོ་ལེན་དགོས་གི་སོ་ནི་གོ། དེའི་དོན་ད་ཚོ་གཉན་ཟེར་ནོ་འདི་ཨ་ཏི་ཀི་ཅིག་གཉན་པོ་ཡིན་ནོ་ད་གི་ཚོ་བོད་གི་སྐད་ཆ་གི་ཁྲོད་ན་ར་སྐུ་ལྷ་གཉན་པོ་ཟེར་ཁ་ནས་གཉན་པོ་དུག་གི་སྡོང་བོ་ཟེར་ཁ་ནས་ལུང་གཉན་པོ་དང་བཀའ་གཉན་པོ། དེའི་དོན་ད་ལྷ་གཉན་ར་ཀླུ་གཉན་ལྷ་རི་གཉན་པོ། འོ་དེ་མོ་དེའི་སྐོར་དེ་བཤད་ཀྱི་ཡོད་ཀ། ལྷག་ཏུ་ཐོ་རེ་གཉན་བཙན་གྱི་སྐབས་སུ་ད་སྤང་སྐོང་ཕྱག་རྒྱ་ར་མདོ་སྡེ་ཟ་མ་ཏོག་ར་ཙུན་ད་མ་ཎི་སྐྱེས་འཕུར་ཅན་གུ་དེར་ཀ་གནམ་ནས་བབས་བཏང་ཐ་ཚོ་ར་ད་དེ་ཉིད་གཉན་པོ་གསང་བ་ཟེར་ནས་བཏགས་ཀ་ཙ། མ་དེའི་སྐད་ཆ་གི་ཁྲོད་ཀྱི་དེའི་གཉན་ཟེར་ནོ་དེ་ད་མི་མ་ཡིན་པའི་གཉན་ཅན་གུ་དེ་མོ་དེ་ཧ་ར་ཚ་ར་དེ་བྱས་སོང་ཆང་དེ་མོ་དེའི་སྐོར་དེ་ར་བཏགས་ནི་ཡོད་ཀ། ད་རེད་ད་ར་ཤོད་ན་འདི་ནས། གཉན་ས་བཤད་པ་ཟེར་ནོ་ས་གི་སྐོར་དུ་བཤད་གོ་ག་ཙ། ས་གི་སྐོར་དུ་བཤད་བཏང་ན་འདི་ནས་གངས་རིའི་གྲིབ་སོ་ཕོག་པ་གཉན། མདུང་སོ་འདྲ་བའི་བྲག་རྩེ་གཉན། མདའ་ལྟོང་འདྲ་བའི་ལྷ་རྩེ་གཉན། ད་དེ་མོ་ཟེར་མོ། གངས་རི་གི་གྲིབ་སོ། གངས་རི་གི་གྲིབ་སོ་ན་འདི་གྲིབ་སོ་འདི་སོང་གི་ར་ཨ་ཏི་ཀི་གཉན་པོ་རེད། ས་སྟོད་ར་དེ་ནང་ན་འདོན་པ་ར་དེ་མོ་དེ་ནང་ན་དགག་སྤྲུལ་ར་དེ་མོ་དེ་བཏང་ཟིག་ག་ཙ། ཡུངས་ཀར་ར་དེ་མོ་དེ་བཀྲ་ཡིན་ད་ར་གྲོ་ར་དེ་མོ་དེ་གི་གེ་ར་དེ་མོ་དེ་དུས་ཆང་འབྱུང་བོ་ལོ་ནང་ན་འདི་མོ་གནོད་བྱེད་ཀྱི་རིགས་སུ་ཁྱེར་བ་ད། ཅིག་ཧམ་འཇོག་ཆེན་ལ་ཅིག་དེ་སོང་གྲིབ་སོ་རྟ་ལ་ཞོན་དེ་སོང་ནས། དེར་གི་ཚིག་དེ་ཡ་མཚན་ནི་ཡག་གི་ཡ། ད་ཁྱོད་འདི་ན་འདུག་པའི་ཁོམ་མ་མཆིས་ནས། ད་ཁྱོད་འདི་ན་འདུག་ས་དེ་མེད་བ་གི། ཁྱོད་གི་ཧམ་འཇོག་ཅུང་ཁོ་ར་མེད་ཡ་རང་གི་ཧམ་འཇོག་ཆེན་ན་ཅིག་ལ་སོང་ཟེར་ད་ནི། གྲིབ་སོ་རྟ་ལ་ཞོན་ན་སོང་ནས་དེ་ན་ངོ་མ་ཅིག་གི་ཉི་མ་གི་གྲིབ་སོ་དེ་ད་ཁིར་མོ་བ་གི་རང་ཧར་ཞིག་ཟེར་དང་ཆབ་ནི་ད་མ་ལས་བ་སྐྱོ་ག་ད། དེ་གི་ད་དེའི་དཔེ་ཆིང་གིར་ཀ་ད་ང་ཚོ་ན་ད་ཧོང་གི་ད་བློ་འབབ་གོ། ས་སྟོད་ཀྱི་ཆོ་ག་ར་ཟེར་ཁ་ནས་དུར་ས་སྤོ་ཆོག་ར་ཟེར་ཁ་ནས་ནི་དེ་མོ་དེའི་སྐོར་བ་ཀ་ད་ལྟོ་ན་འདི་གི་སྐོར་དུ། ད་དེ་མོ་དེ་ཆེ་ཚིག་གི་རིགས་འདྲ་ནས་ཁྱོད་རྩོམ་བྲིས་ན་ད་ཡག་རྒྱུ་རེད་ཡ། དེ་མོ་ད་རང་གི་སློབ་མ་ཆེན་མོ་སྐོར་དེ་དེའི་ཕལ་ཆེར་ཚིག་གི་སྦྱོར་ལུགས་ར་དེའི་ནང་དོན་གི་དེ་མོ་དེ་ཕལ་ཆེར་ཚིག་རིགས་ཤེས་རྒྱུ་མ་རེད། ཨ་ཆེ་དེ་ཆེན་མོ་འདྲི་རྒྱུ་ན་དེ་ཡག་རྒྱུ་རེད་ཡ། གེ་སར་གི་སྒྲུང་ཆེན་མོ། དེ་མོ་དེའི་སྐོར་གི་ཚིག་གི་སྦྱོར་བ་ར་ཟེར་ཁ་ནས་དཔེ་ཅན་ར་ཟེར་ཁ་ནས་ཁ་སང་དེ་རིང་ད་གེ་སར་རྒྱལ་པོ་གི་སྒྲུང་གི་ནང་གི་གཏམ་དཔེ་ཅན་གི་ཕྱོགས་བསྒྲིགས་བཟོ་ནོ་དཔེ་ཆ་བཟོ་རེ་བ་ཀ་ད། ད་དེ་མོ་དེའི་སྐོར་དུ་ད་ཕུན་སུམ་ཚོགས་པ་རེད། ད་སྤྱིར་བཏང་ད་ཆོ་ལོ་ཡ་ར་སོང་བའི་དུས་ད་ན། ཀ་པེ་ང་ངི་སོགས་ཀྱི་དེ་བཞེས་དེ་མོ་དེ་ཅང་མ་ཉིན་ས་མེད་ར། ད་ལ་རང་བློ་སྦྱོང་རེད་དེ་མོ་ཉམས་ལེན་རེད་ཡེད་ཐུབ་ན་ཧ་ནི་ད་ཡང་དམ་ཚན་པོ་མ་ན་འདི་རིག་གཞུང་གི་འདི་མོ་འདི་སྐོར་དེ་ར། ཡང་ཙིག་གེ་ཙིག་ཅིག་བཤད་པ་དང་ཆུང་དོན་གཉེར་ནས་དུས་དེ་ན་བྱ་བ་དགའ་ཟིག་རེད་མོ། ན་ནི་ར་ད་རེད། མདུང་སོ་འདྲ་བའི་བྲག་རྩེ། མདུང་གི་སོ་བ་འདྲ་བའི་བྲག་རྩེ་དེ་གཉན་གི་མོ། ཡ་དེ་ནས་གངས་རི་ར་གྲིབ་སོ། གྲིབ་སོ་སོང་ནོ་གངས་རི་གི་གྲིབ་སོ། གྲིབ་མ་དེ་རྒྱ་ཡི་གི་མོ། དེ་གྲིབ་མ་དེ་ར་ཧོང་གི་སྟག་རྒྱུ་བོ་གོ་ནོ་གོ། གྲིབ་མ་གི་གཟུགས་དེ་ཆི་ཁེ་འབབ་ཉིན་ནོ། གཉན་འདྲ་སྲིབ་གི་རྣམ་པ་དེ་ཆི་ཁེ་འབབ་ཉིན་ནོ། ཁྱི་ཟིག་ས་ཟིག་གི་ས་ཕྱི་ཟིག་གི་ནང་དུ་འུ་ཆོ་བོད་གི་སྐད་དེ་ཡིན་ན་ད་ཡང་གྲིབ་སོ་ར་ཧ་ར་ཚ་ར་སྐད་དེ་ན་ཉི་ཟིག་ག་བ་གི་འཇིགས་སུ་རུང་བ་དེ་ལངས་འགྱོ་བ་ཁ་ནས་དེ་མོ་དེ་འབབ་ག་ཙ། འོ་ད་དེ་མོ་དེ་ཅན་གོ་ར་ས་ཕྱི་གི་ནང་ནས་ཡང་ཡག་རྒྱུ་བོ་ནི་མ་རེད། ཡ་དེ་གི་ད་གངས་རི་གི་གྲིབ་སོ་ཕོག་པ་དེ་ཡང་གཉན་པོ་རེད་མོ། མདུང་སོ་འདྲ་བའི་བྲག་རྩེ་གཉན་གི། ད་མདུང་གི་སོ་བ་ཤེས་གི་རེད། སོ་ཟིག་ད་ཚོ་ད་ཁ་རེད་ལ་མདུང་གི་རྩེ་མོ་རེད་ལ། དེ་བྲག་རྩེ་དེ་གཉན་གི། མདའ་ལྟོང་འདྲ་བའི་ལབ་རྩེ་གཉན་གི་ཡ། མདའ་གི་ལྟོང་ཁའི་འདྲ་ནོ་གི་ལབ་རྩེ། ད་ལབ་རྩེ་ད་མ་རེད་སོ་ནས་ཆེ་ཡོང་རྒྱུ་རེད། ལབ་རྩེ་གི་སྐོར་འདྲ་ཇི་ལྟ་གི་སྐོར་འདྲ་དེ་མོ་དེའི་སྐོར་དེ་ངས་ཚན་པ་དེ་བྲིས་ཞོ་ཡ། དེ་མོ་འདི་ཅན་གོ་འདི་ཨ་ཏི་གི་གཏེར་རྒྱག་རྒྱུ་ཅན་གོ། ལབ་རྩེ་བརྩིགས་རྒྱུ་ཅན་གོ། ཇི་ལྟ་བརྩིགས་རྒྱུ་ཅན་གོ། མཆོད་རྟེན་བརྩིགས་རྒྱུ་ཅན་གོ། དེའི་ཁྲོད་ད་གསས་ཁང་བརྩིགས་རྒྱུ་ཅན་གོ། ལྷ་ཐོ། སྤྱིར་ན་འདི་མོ་འདི་ར་ཁྱད་པར་དུ་ཅིག་ག་རེ་ཡིན་ད་དང་མིང་ཚིག་དེ་ཤེས་ཐུབ་ཀྱི་ན་ཞིག་ཁྱད་པར་འགྲོ་ཡོད་གི་ཡ། ད་ཁ་སང་དེ་ན་མིང་ཚིག་དེ་མོ་དེ་སྐབས་ཁོ་ཚོ་སློབ་གྲྭ་ཆེན་མོ་དགེ་རྒན་ར་དེ་མོ་དེ་ཞིབ་འཇུག་ར་དེ་མོ་དེ་ཡེད་གོ་གི་ར་དེ་ནོ་གཏོང་རྒྱུ་མེད་གི་ཡ། མེད་གི་ཙ། བརྙན་འཕྲིན་ར་དེ་མོ་དེ་ལ་ཀ་ན་ཡོད་གི། ང་ཚོ་ར་དེ་མོ་དེ་སྐབས་ཁོ་ཚོ་དྲི་བ་ར་དེ་མོ་དེ་གི་ར་ད་ཆེ་དེ་ཅིག་དེ་ད་དང་ཆུང་བ་ནི་འགི་ར་ཁོ་ཆ་ད་གོ་གི། དེ་མོ་དེ་ཅིག་ནོ་གཏོང་རྒྱུ་མེད་གི་ར་ཨ་ཆེ་འདི་གྱི་ན་ཅིག་ཤི་ནི་འགྲོ་ཧ་ར་ཅིག་སུན་རྒྱུ་རེད་ཡ། ད་མདའ་ལྟོང་འདྲ་བའི་ལབ་རྩེ་དེ་ཡང་གཉན་པོ་རེད་མོ། ཤུར་པགས་འདྲ་བའི་ཐང་སྐྱེས་ད་ཤི་རྒྱུ་རེད། ཨ་གི་ཤུར་པགས་བསྟན་བཏང་ཁ་ན་ནི། ཨ་གི་ཅིག་ར་གོ་ནོ་རུ་བསྟན་བཏང་ཁ་ན་ནི། ཡང་ན་ཤུར་པགས་བསྟན་བཏང་ཁ་ན་ནི། དེ་མོ་གི་ད་ཐང་སྐྱེས་ད་གཉན་གི་མོ། ནགས་ཚལ་བྲག་ནག་ལྡན་ནས་གཉན། ད་ནགས་ཚལ་ར་བྲག་ར་དེ་མོ་དེ་ན་ལྡན་ནས་ནོ། ནགས་གི་ནང་ནས་ནགས་ཚལ་གི་ནང་ན་ད་ལྡན་ནས་ཁ་ནི་རེད། འདྲེས་ནས་ཁ་ནི་རེད། དེ་མོ་དེ་ས་ཁོ་ར་ད་ངོ་མ་ཅན་གི་ད་ཡག་རྒྱུ་བོ་ནི་མ་རེད། འོང་ཡ། དེ་ཡག་རྒྱུ་མེད་ནོ། རྒྱལ་རབས་གསལ་མེ་ལོང་ཟེར་གྱི་བཟོ་གམ། ད་ལྟ་ད་ཚང་མས་ཤེས་ནི་རེད། རྒྱལ་རབས་གསལ་མེ་ལོང་ནང་ན་དུ་མ་ཤེས་བ་ནི། ལྷ་ས་གི་ལྕགས་པོ་རི་ར་བོ་ལྷ་ས་གི་གཙུག་ལག་ཁང་གི་དེའི་བར་དུ་ན་ད་ནགས་ཚལ་ཆེན་པོ་ཟིག་ག་དུག་ཤིང་གི་སྡོང་བོ་དུ་སྐྱེ་བ་ནི། དེ་ན་ད་དུག་ཤིང་ཟིག་ད་ཤིང་རྐང་གཅིག་བཟོ་དུ་ཟེར་བ་གི། དུག་ཤིང་རྐང་གཅིག་བཟོ་ནོ་དེ་ན་ད་མཚན་མོ་ལྷ་ར་འདྲེ་ར་བདུད་ད་དུ་མོ་དུ་ཐོག་ས་ནས་བྱུང་དུ་རྒྱལ་རབས་གསལ་མེ་ལོང་ནས་དུ་མོ་དུ་ན་ར་བཤད་གོ་ནི་རེད། དུ་ཤི་ར་ཐོང་ད་ཡག་རྒྱུ་ནི་མེད་ཀ་ཙ། འདི་ནི་ནགས་ཚལ་བྲག་ནག་བདུད་ནི་གཉེན་སོ་ནོ། དེའི་འཕྲོ་ནས་མཚོ་འདབས་ལི་མའི་མགོ་བོ་ཉན། ད་མཚོ་འདབས་དྲ་ལི་མ་གི་མགོ་བོ། མཚོ་གི་འདབས་དུ་ཉན་ནི། ཨ་ཅེ་མཚོ་གི་ནང་ན་རྐང་བ་ར་དུ་མོ་དུ་མི་སྐྲག་གི་མ་རེད། ད་ན་ནོ་ཟེར་ནོ་བ་ར་ང་ཚོ་ད་ཅོ་མཚོ་སྔོན་པོ་ཁྲི་ཁོར་རྒྱལ་མོ་ར་དུ་མོ་དེ་འཇའ་སོང་ན་ད། ད་དེ་ནང་དུ་བ་གི་སོང་རྐང་བ་ར་དུ་མོ་དུ་བྲིས་ནས་བ་གི་སོང་ར་མཚོ་རྩེ་ནས་དུ་མོ་དེ་གོ་གི་མོ། དེ་ས་གནས་ར་དུ་མོ་དེ་ཧོང་གི་དུ་འཛེམ་གི་ཡ། འཛེམ་གོ། ཡ་ད་ལྟ་ཨ་ཚོ་ཇིང་གུར་རྒྱལ་པོ་གི་བརྙན་འཕྲིན་དེའི་ནང་ན་ར་བ་གི་ཆ་པ་ཆ་ལེ་ཚོ་གི་ནང་དགོན་གྱི་ར་དུ་མོ་དུ་ཅི་མི་ཉན་ག་ཨ་ཚོ་འཇི་ན་ར་དང་མ་དུ་མི་ཉན་གོ། དེང་སང་ཟིག་ད་ད་དུ་ད་ཅང་ཕལ་ཆེར་ལྟ་ནི་རོ་ནི་མ་ད་མ་ཕམ་ཡང་ཚོ་ཟེར་ཁ་ནི་རེད། ཁྲི་ཁོར་རྒྱལ་མོ་བོད་གི་མཚོ་ཆེན་རྣམ་པ་བཞི་དུ་མོ་དེའི་ནང་དགོན་གྱི་རྙིང་བ་ར་ཟེར་ཁ་ནི་རེད། དེ་དོན་ད་རྐང་བ་ར་དུ་མོ་དུ་ཅི་ནི་མ་རེད། དེའི་འཕྲོ་ད་རྒྱ་ནང་ན་ད་ནི་ཞི་བདེ་རྒྱ་མཚོ་ཆེན་པོ་ར་དུ་མོ་བ་ཀ་ད་མཚོ་གི་ནང་། མཚོ་གི་ནང་ད་འདི་ག་ལྕགས་དྲ་ར་ད་རྒྱལ་བཞོ་ཀ་ད། ལྕགས་དྲ་རྒྱལ་དང་དེ་ཧན་ཆི་ལ་ཧོང་གི་འགྲོ་ཉན་ནི་མ་སོ་གི། ནང་ནང་གི་ང་ཚོ་གནས་ཧི་པོ་ཏ་ལ་ར་སོང་བའི་ད་ཞི་བདེ་རྒྱ་མཚོ་ཆེན་པོ་འགྲམ་ནས་ན་རླངས་འཁོར་གི་བབས་དང་གི་དེ་རིང་ཚ་བ་ར་བ་གི་ནས་བྱུང་ད་ནི་ཟེར་ད་ཅིག་གི་ད་མི་ཉན་གི་ད་ཉན་ནི་མ་སོ་གི། དེ་ན་ད་ཨ་ཚོ་ཅིག་རྐང་ལག་ཡན་ལག་མན་ལག་མང་ཅན་ཟིག་གོ་ཀ་ད། ད་ཆེན་པོ་འདི་ན་དུག་ཏག་ཏག་སོ་གི་དུ་རུ་ཀ་བ་ནི་སོ་གི། ཆི་ཙིག་ཟིག་ག་ཡིན་ན་ར་ད་དུ་ནི་བ་གི་སོང་གི་ར་རྒྱལ་ཁབ་གི་རྟགས་རྒྱལ་བ་ནོ་ཧན་ཆི་ད་དུ་ན་ད་མཚོ་གི་ན་དུག་འབུ་ཆེན་གོ་ག་འོ་གི་ད་ཟིག་ཁི་གེ་ཨ་ད་མའི་རྐང་བ་ད་བདག་སྟངས་ཐ་སོ་ད་བ་གི་དུག་སྒྲིག་གི་ར་བཙོག་ཡིན་སོ་གོ། འོ་དམ་དེ་ཀ་སྐོར་དུ་བཤད་གོ་གི། ད་ད་ཟོ་རང་ཁི་གི་ག་ར་ད་ཨ་ཆེ་ན་ད་ཙིག་ཟིག་མཚོ་ར་ཟེར་ཁ་ནས་ས་ར་ཟེར་ཤིང་ར་ཟེར་ཁ་ནས་དེ་མོ་སྲུང་སྐྱོབ་ད་ཡང་རྣམ་པ་གཞན་ཟིག་གི་སྟེང་ནས་བཤད་གོ་ནས་དེ་མོ་ད་ལ་ཚ། འོ་དེ་གི་ད་མཚོ་འདབས་དྲ་ལི་མའི་མགོ་བོ། ལི་མ་ཟེར་ཐ་ཚོ་ཆུ་མགོ་རེད་མོ། ཆུ་མགོ་ནང་གི་ར་ཨ་དེ་གི་ཆུ་མགོ་དྭངས་མ། ཆུ་མགོ་དྭངས་མ་ནི་རེད། དྭངས་མོ་ནི་རེད་དེ་མོ། ད་རྨ་ཆུ་རོ་ར་ཡང་རྨ་ཆུ་ལི་མ་ཟེར་བོ་ཀ་ཙ། རྨ་ཆུ་ལི་མ་ཟོ་ཟེར་བོ། དེའི་མགོ་བོ་དེ་ཉན་ནི་རེད། དེ་ཡིན་གྱི་རེད་མོ། ཆུ་མགོའི་མགོ་ཁོང་རི་དུ་ད་ཨ་དེ་གི་ཉན་པོ་ཉོ། ད་དེ་མན་ཆད་མན་ཆད་ན་ཟོ་ཆེ། དེ་ལོངས་སུ་སྤྱད་ལས་རྐང་བ་ར་དེ་མོ་དེ་སྐྱེ་བོ་ཁ་ནས་ལུས་ར་དེ་མོ་དེ་གྲོ་ཁ་ནས་དེ་མོ་དེ་ཡི་གོ་ན་མགོ་ཁོང་དེ་ཉན་ག་ཙ། དེའི་འཕྲོ་ནས་ད་ཁེ་སྐྱེས་ཤིང་གི་མདུན་དྲུང་ཉན། ན་ཐང་གཞུང་གི་ཟངས་སྐྱེས་ཉན། ཁེ་སྐྱེས་གི་ཤིང་གི་མདུན་དྲུང་དེ་ཡང་ཨ་དེ་གི་ཉན་ནི་རེད། ཤིང་ཁེ་སྐྱེས་ཡོད་ཀ། ད་ཤིང་གི་ནང་ན་འཇིགས་སུ་རུང་བ་དེ་ཡོད་གོ། དང་མ་ད་ངས་འདི་རེབ་གོང་གི་ཀླུ་རུ་གི་སྐོར་དུ་ཁ་ཆེ་དུ་བྲིས་ནི་རེད། དེ་ནི་ད་ཁ་ཆེ་ཀླུ་རུ་གི་སྐོར་དུ་བྲིས་སོང་། ངས་དེ་ཅིག་ཞིབ་ཏག་ཟིག་ནི་ར་ཟིག་ནས། དེ་མོ་དེའི་སྐོར་དུ་ཁི་ཆོ་དེ་ཡིན་ནི་ར། དེ་ནས་ཁྱོང་ད་རེབ་གོང་གི་ཡང་ཆུ་གི་ས་བབ་གི་ལོ་རྒྱུས་ཟིག་ཅིག་འབྲི་དགོས་ནས་དེ་མོ་དེའི་སྐོར་དུ་བྲིས་ནི་ད་རེབ་གོང་གི་ཡིན་ཏེ། ངས་ན་སྔགས་རྙིང་མ་གི་བསྟན་པ་དར་ཟིག་ག་ཙ། ཨ་ཆོ་འདི་གྲུབ་གནས་བརྒྱད་ལ་སོགས་པ་ཀ་གི་གྲུབ་གནས་ཀ་རིགས་ཀ་ཐམས་ཅད་གོ་གྲུབ་པ་ཐོབ་ནོ་རྙིང་མ་ཏག་ཏག་ར་ཅིག་མ་ར་ད་ར། འདི་བོན་པོ་ར་ཡོད་ནི་རེད། གོ་མོ་གུར་ཁང་གི་དེ་ནས་བོན་གྱི་སྟོན་པ་ནམ་མཁའ་རེད་ལ་ཙ། ཨ་ལགས་བོན་རྒྱ་གི་བཤད་ན་འདི་ཡ་སྐ་གི་ཨ་མཐའི་སྲས་པོ་གཡུ་སྔོ་སོ་ཀ། དེ་ར་ཁོ་གཉིས་བོན་པོ་ཟིན་དུ་སོ་གི། ད་དེང་སང་ཨ་ཆེ་དེ་བོན་པོ་ཟིན་ཟེར་གྱི་མ་རེད། གི་གི་བཤད་ན་རེབ་གོང་གི་གྲུབ་པ་ཐོབ་ནོ་གི་དེའི་ནང་ན་བོན་པོ་གི་གཉིས་ཡོད་ཟེར་གྱི། ད་ཆུ་ཉ་དེ་སྔགས་པ་ཨ་མཐའི་སྲས་པོ་གཡུ་སྔོ་གྲུབ་ཆེན་གི་སྐོར་དེ་རེད་མོ། དེའི་ནང་ད་དང་མ་དེའི་ཐང་ཀ་ནི་རེད་དེ་མོ་གི་ཐང་རྙིང་ར་དེ་མོ། ཡོད་ནི་རེད་ཡ། ཨ་ཀ་ངན་ཆིག་གི་དཔར་རྡོ་ནོ། དེའི་ནང་ན་ཁི་གི་གཙོ་སྐུ་དེ་ལྷ་ལུང་དཔལ་གྱི་རྡོ་རྗེས་བྲིས་ཡོད་ས་དེ་མོ་དེ་ཡོད་གི་མོ། གཞུག་ནས་ད་གཙོ་སྐུ་དེ་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་ཡོད་ནས་ཁྱེད་མོ་ཐད་ཀ་དེ་ད་གྲུབ་པ་རྒྱལ་པོ་ར་དེ་མོ་བྲིས་ནས་དེ་མོ་གི་ཐང་ཀ་དེ་ར་རྙིང་བ་རེད། ངན་ཆིག་གི་ཐང་ཀ་རེད་ད་དེ་མོ་དེ་ཡོད། དེ་ན་ད་ངན་ན་ཨ་ཟོ་ངི་ཡང་མ་ད་དར་ཟིག་མོ། དེའི་ཐོག་ནས་ད་ག་རེ་འབྲི་གུང་གི་བསྟན་པ་དར་ནི་རེད་པ། ཚོ་བཞི་གི་ཀ་ནས་འབྲི་གུང་གི་བསྟན་པ་དར་ཟིག་ག་ད། འོང་ཡ་ཚོ་བཞི་དགེ་བའི་བཤེས་གཉེན་ཆེན་པོ་བཀའ་བསྐུལ་ད་རེད་མོ་ད། དེ་མོ་གི་བཀའ་བསྐུལ་ཟིག་གི་སྐྱེས་བུ་དམ་པ་གསུམ་བྱུང་བའི་བྱུང་ཡང་འབྲི་གུང་གི་བསྟན་པ་དར། དེའི་ཐོག་ནས་ད་ཁི་གེ་ད་བཀའ་གདམས་པའི་བསྟན་པ་ར་དར་ནི་རེད་ལ་ཙ། བཀའ་གདམས་པའི་བསྟན་པ་རོང་དགོན་པ་ནས་ན་རུ་བཀའ་གདམས་པ་གི་བསྟན་པ་རེད། དེའི་ཐོག་ནས་ད་ཆེ་བ་རིན་པོ་ཆེ་ར་ནི་མོ་གི་དགེ་ལུགས་བཀའ་བརྒྱུད་དང་ནི་མོ་རེད་ལ་ཙ། དེའི་ཐོག་ནས་ད་རུ་བོན་པོ་གི་བསྟན་པ་ར་དར་ནི་རེད། ད་གཟོད་རེབ་གོང་བོན་པོ་གི་བསྟན་པ་དར་སོ་དེའི་ནང་ན་ཤིང་གཉན་པོ་ཟིག་གི་ལྟ་བ་གི་སེམས་ཅན་ཐམས་ཅད་ཀྱི་ཁྲག་འཇོ། སེམས་ཅན་ཐམས་ཅད་ལ་དུག་གིས་དེ་མོ་དེའི་སྐབས་སྐོར་དུ་ཡོད་སྐད་ལོ་རྒྱུས་ལ་ཀ་ན། འོང་ཡ་དེ་གི་ད་ངས་དེའི་སྐབས་དེ་ལོ་རྒྱུས་དེ་ཅིག་བྲིས་ནས་དེའི་སྐབས་དེ་ཨ་ཟོ་རྒྱལ་བ་གླང་དར་མ་གི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ད་ནུབ་བཏང་ནོ་གི་གཞུག་དེ་ནས་ད་བོན་པོ་ཟ་ད་ཞང་ཞུང་སྒོ་བ་ཁྱུང་སོ་ནོ་དེའི་ནས་ད་དབོན་རྣམས་འབུམ་པའི་ བསྐྱེད་རྫོགས་ལ་མངའ་བརྙེས་ཡོད་ནོ་གི། ད་ཚེ་ལོ་རྒྱུས་གི་ཡོངས་གྲགས་བཤད་ནི་མོ། གྲུབ་མཆོག་ཟིག་ག་སྐྱེས་སྤྱི་དང་འཁོར་ལོ་ཟེར་གྱི། སྔོན་མོ་ཡེ་ཤེས་མཚོ་རྒྱལ་ཟེར་གྱི། ཁྱུང་པོ་ཁྱུང་དཀར་ཚངས་པ་ཟེར་གྱི་འདི་མོ་ཟིག་གི་ད་གསུམ་དུ་ད་རེབ་གོང་ཡོང་བ་དུ་ཟེར་ནི་རེད། དེ་ཡོང་ཐ་ཚོ་ད་དབལ་ཚེ་ཉག་དམར་ག་ན་སོ་ནོ་རེབ་གོང་གི་ཡར་སྟོད་ཕྱོགས་གི་དེ་ཕེབས་དུས་ཐ་ཚོ་ད་དེའི་ལུང་མདོ་དུ་ན་ད་ཨ་ཏི་གི་བཙན་གི་ནང་གི་བཙན་རྒོད་ཟིག་བཙན་རྒོད་དུ་ད་སྡོང་བོ་རྐང་གཅིག་ཟིག་གི་ནང་ད་གནས་ད་ཟིག་ཡོད་གི། སྡོང་བོ་དུ་མཐོང་ན་རེག་ན་བ་གི་ཐམས་ཅད་གོ་ད་དུག་གི་ས་ལས་སྡོང་བོ་དེ། འོང་ཡ་དུག་གི་ས་ལས། དེ་ནས་གྲུབ་ཆེན་རྣམ་པ་གསུམ་ཁོ་དེ་སྡོང་བོ་དག་གི་ཆོ་ལ་མཐོང་ནས་ཆེན་པོ་ད་མང་ཚོགས་ར་དེར་གི་ཐམས་ཅད་ཀུན་འདི་ལྟ་བ་གི་གནོད་པ་སྐྱེལ་བ་ནི་ད་འདི་སྤྱིར་སྒོ་གི་དུ་ཟིག་ད་ཚོ་བར་སྣང་ནས་ནམ་མཁའ་ནས་ད་གཟུགས་མེད་ནོ་གི་སྒྲ་ཟིག་ཆགས་གི་ཆེན་པོ་ད་འོ་ད་ཁྱོད་རྣམ་པ་གསུམ་མ་དེ་བྱས་བཏང་ན་བ་གི་སྤྱོད་པའི་སྐལ་བ་དུ་ཡོད་གི་ནས་ཆེན་པོ་ཆོ་ད་དེ་གཉན་པོ་ཉན་གི་ནས་ཆེན་པོ་སྒྲ་ཟིག་གི་སྐུ་ལས་ཆེན་པོ་ད་ཁི་ཆི་ར་དུ་མ་ལྡོག་པ་དེ་དང་། དབལ་རིམ་འབུམ་པའི་བསྐྱེད་རིམ་སོགས་ནོ་དེ་ཞིག་གི་ཁྱེད་ད་གཏོར་མ་སྲིད་གསུམ་ཟིག་ད་སྡོང་བོ་ལ་ཀ་ཧང་གི་ཁྱེད་ད་སྡོང་བོ་དེ་རྩ་བ་ནས་བཅད་བཏང་དེ་ཟིག་ཡོད་གི། དེ་གི་ད་སྡོང་བོ་རྩ་བ་ནས་བཅད་བཏང་ངས་ད་སྡོང་བོ་དེ་ད་དམ་པ་དམ་པ་ཡིན་ནས་སྲིད་བཏང་གི་ཁྱེད་ད་དབལ་ཕུར་བརྒྱ་ཕྲག་ཨ་ཆེ་རེབ་གོང་སྔགས་མང་ཕུར་ཐོག་1900་ཟེར་བ་ག་ཙ། ཁི་ཟི་བོན་མང་ཕུར་ཐོག་1900་ཟེར་ནི་རེད། དེ་གི་ད་མང་བོ་བཟང་ཁྱེད་ད་ཀླུ་ལྡེ་བཙན་གསུམ་དང་ལ་དག་དེ་ནོ་ད་རྒྱུ་མཚན་སྔགས་འཆང་ལུགས་ཀ་ཕུར་བུ་དུ་སྡོང་བོ་གཉན་པོ་དུ་བཙན་རྒོད་དེ་སྡོང་བོ་དེ་ཕུར་བུ་ལས་ནོ་དུ་དགེ་ཆུང་ད་ཕུར་བུ་ཐོག་པ་གི་1900། དེ་གི་ད་རེབ་གོང་བོན་མང་ཕུར་ཐོག་1900་ཟེར་ཆུང་གི་ཅི་དེ་གི་བཤད་གོ་ནི། འོ་ད་ད་ལྟ་བུ་ཟེར་གྱི་ན་ར་ངས་བཤད་གོ་ནོ་གང་ན་ཨ་ཟོ་ཁེར་སྐྱེས་ཤིང་གི་རིན་གྲོང་ཉན་སོང་ནོ་ཤིང་གི་ནང་ན་ར་དུ་མོ་གི་གཉན་པོ་དུ་ཡོད་གོ་གོ། ན་ཐང་གཞུང་གི་ཟངས་སྐྱེས་གཉན་དེ་ལ་གཉན་རིགས་མང་དུ་གནས། ད་ན་ཐང་གི་གཞུང་གི་ཟངས་གི་དཀྱིལ། ད་སྤང་ལྗོངས་གི་དཀྱིལ་དུ་ར་ཙི་གི་ཟིག་ཨ་ཟོ་ཅིག་རྣམ་རྟོག་ཅན་ཟིག་ག་ད་ད་ཧོང་གི་འདུག་ས་ཟིག་ཡིན་གོ་ནི་མ་རེད། བ་གི་ཨ་ཏི་གི་འདི་ན་ཐང་གི་གཞུང་གི་ཟངས་སྐྱེས་ཙི་རེད། ས་ཆ་ད་སྐྱེ་གི་ན་ད་ཟོ་ར་ཡང་གཉན་དུ་གནས་ནས་ད་ཡོངས་རྫོགས་ད་ཡིན་གྱི་མ་རེད། དེ་ད་གཉན་རིགས་དུ་མང་དུ་གནས་གི་ད་ཟེར་ད་ནི། རི་རྡོ་སྟག་འདྲའི་གནམ་སྒོ་གཉན། དུག་སྦྲུལ་འདྲ་བའི་སྤྱི་གཙུག་གཉན། སྦལ་བ་འདྲ་བའི་དམྱལ་བ་གཉན། རི་བྲག་བྱ་ཕོ་སེ་བ་གཉན། ཕག་མོ་འདྲ་བའི་ཁལ་ཁུང་གཉན། དེ་དག་གཉན་ས་གནས་པའི་སྤྱོད་ཟེར་ནས། རི་རྡོ་ར་སྟག་འདྲ་གི་གནམ་སྒོ་དུ་གཉན་ག་དེ་དག་ངོ་མ་ཅན་གི་དུ་གཉན་ནི་རུ། རི་ཡིན་ན་ཆོག་གི། རི་རྡོ་ཡིན་ན་ཆོག་གི། བྲག་ན་ཆོག་གི། སྟག་འདྲ་འདྲ་གི་གནམ་སྒོ་འདྲ་འདྲ་དུ་མོ་དུ་འབབ་དེ་ཐ་ཚོ་དུ་ཡང་རི་བྲག་རྡོ་གསུམ་དུ་ཨ་ཏི་གི་གཉན་པོ་རེད། དེའི་ཐོག་ནས་དུག་སྦྲུལ་འདྲ་བའི་སྤྱི་གཙུག་ད་དུག་སྦྲུལ་གི་སྤྱི་གཙུག་དུ་ད་རུ་ནོར་རུ་གཙོ་བ་ཟེར་ན་ད་ད་དུག་སྦྲུལ་གི་སྤྱི་གཙུག་དུ་ད་གཉན་ག་ད་དུ་གི་དུག་སྦྲུལ་དུ་ཐར་རྒྱུག་ཅན་གོ་དེ་ནང་ནང་དུ་ཅིག་གི་དུག་སྦྲུལ་ཐར་རྒྱུག་ན་རུ་གི་སི་དེ་ན་རོག་གི་ཡ་མཚན་གི་གཉིས་འབབ་གི་གོ་གི་ཅི་དེ་ས་བཅུ་ཡིན་ནི་ཅི་ཡོད་ཉིན་ནི་ཁྱོང་གོ་དེ་འབུམ་ཁང་དུ་ལུག་གོ་གི་ནང་གར་ཁ་གི་འབུམ་ཁང་དུ་ཡིན་སོ་ཁ་དུ་གོ། དུ་ཅིག་སྡིག་སོ་ད་འགྲིག་མེད་གི་པ་སུ་ཟིག་གི་ཀར་ནས་ཨ་ལིག་ཟེར་གི་ཟེར་དེ་རྩི་བྱས་སོང་ན་རང་ཁྱི་གི་ཅིག་རེད། ད་ཁོས་ས་བ་ར་དུ་མོ་ད་ར་མི་ཤེས་གི་ཡང་དུ་མོ་ད་སྡིག་ཤེས་ཡོད་གི་དུ་མོ་དེར་གི་ད་ངས་ཚང་མ་རེད། ད་དུ་མ་མོ་བཤད་གི་རེད་ན་མ་ར་ཁི་གི་དུག་སྦྲུལ་གི་དགའ་བ་ལ་གི་བཞག་ཡོད་གི། དུག་སྦྲུལ་གི་དགའ་བ་ལ་གི་བཞག་ཡིན་ན་ཆེ་འགྱོ་ཟེར། དུག་སྦྲུལ་གི་སྤྱི་གཙུག་ག་ར་ན་འགྱོ་མ། དུག་སྦྲུལ་གི་ཁི་གི་སྐེ་དུ་གི་མཚམས་དེ་འཇོག་དགོ་དང་ནི་རེད། ཨ་ཆེ་ནི་ན་སྦྲུལ་འཇིགས་སུ་རུང་བ་ར་གི་བ་གི་སྐེ་དུ་གི་མཚམས་ནས་བསྡམས་དང་ད་མགོ་རྒྱུ་ཕག་རྒྱུ་མེད་ག་ཟ་ད། ད་ཁ་ཁ་གཉན་པོ་དེ་རེད། དེས་ན་ད་སོང་གཞན་པ་ཚོ་ངོ་ནི་མ་རེད། ད་དེ་ལུགས་བཞག་ན་ད་བཤད་རྒྱུ་བ་ནི་མ་རེད། དང་པོ་དེ་ར་མ་ཤེས་ན་དུག་སྦྲུལ་གི་རྔ་མ་ར་དགའ་བ་གཙོ་བོ་ཅང་ནང་གར་ཁ་གི་བ་གི་ག་ཟོ་མང་ཁང་ལོ་ལུགས་ཡིན་ལོ། ད་ན་གར་ཁ་བསམ་གྱིས་མི་ཁྱབ་པ་ཡིན་རྒྱུ་བ་དྲ་དུ་ག་སྡིག་ས་བོ་ད་མོར་དོན་དེ་ཐོན་ད་ཕྱིན་འདི་ནས་བལྟས་ན་རེབ་གོང་ཁྱིམ་གཞི་དེ་ནས་ང་ཁྱིམ་ཚང་ཟིག་ཡ་ར། ཁང་བརྩེགས་མཐོ་ས་ཟིག་གི་ནང་ནས་ཧ་ར་བལྟས་ཉིན་ན། རེབ་གོང་ན་གདོང་ན་གཉན་པོ་ཟིག་གི་ད་གསུམ་ཟེར་གོ་ག་ཙ་བཞི་གཙོ་བ་ཟེར་ན། དེ་ནི་ད་ཧ་གི་ད་ཨ་ཏི་གི་གདོང་ན་གཉན་པོ་ཟིག་ཁ་སང་དེ་རིང་ཐེ་བོ་གི་དེ་ན་མཆོད་རྟེན་ཟིག་བཞེངས་བཞག་ག་ཙ། དེ་ནས་མར་བྲག་ཤིས་བཟོ་ག་ཙ། ཨ་ན་མ་ན་དུག་སྦྲུལ་ཟིག་ག་རེད་ནི་གདོང་ན་གཉན་པོ། འོ་གི་དུག་སྦྲུལ་ཟིག་ཨ་ན་མ་ནི་དེ་ཁྱོང་ད་རྒྱ་ལམ་དུ་ཆེན་པོ་ནས་གཤེགས་གི་དོ་དེ་ད་དུག་སྦྲུལ་གི་བ་གི་སོང་གི་ར་མགྲིན་པ་དོག་གི་སོ་ཉིན་དེ་ད་བཅད་བཞག་གི་བ་གི་ད་གི་ཨ། འོ་ལེ་བསམ་པ་ནས་ག་ནས་མ་ར་སོང་ན་ཨ་ཏི་གི་གཉན་པོ་ད་ག་ཡིན་ནི་རེད། ད་ངས་དེ་ནི་ན་ནང་ཟིག་དེའི་ཕྱོགས་དེ་ན་ཁི་ཆེ་སྐོར་ཟིག་གི་ཚོང་ཁང་ལ་ཞིག་བཞག་གི་ད་འཇམ་དེ་ན། ད་ཁོང་ཚོ་གི་ཚོང་ཁང་ཞིག་ནས་ར་བ་གི་ས་ར་དུ་མོ་དང་ནོ་གོ་ཁ་ཟིག་རེད། ད་དེ་ཅིག་བྱ་བ་རིམ་གྲོ་ཟིག་ར་ས་བཅད་ཟིག་ཀྱང་ངས་ད་དེ་ས་བཅད་ཀྱི་མེད་གོ་གི་སོང་དེ་ཟིག་ད་ས་བཅད་ཀྱི་མེད་གི་ངས་བལྟས་ན་རྒྱུ་མཚན་གང་དེ་རྒྱལ་ཁབ་གི་རྒྱ་ལམ་ཞིག་གི་ཁྱང་དུག་སྦྲུལ་གི་དམྱལ་བ་ནས་བ་གི་བཅད་བཟོ་གི་ཧར་སེ་བཏང་བཟོ་གི་ད། ད་ས་བཅད་དེ་ཡིན་གི་ཁི་རེ་ ཡོད་ནི་མ་རེད་ཅེས་དེ་བལྟས་ར་ད་ས་བོ་ནི་ངས་དེ་མོ་དེ་ཅིག་ལྟ་གི་འདུག་ནི། ལྷག་པར་དུ་ཁང་བརྩེགས་གི་ནང་ནས་མ་ར་བལྟས་ན་ད་ང་དེ་ཡ་མཚར་སོང་། ཁུར་མོག་ཆུ་དེ་ང་དུག་སྦྲུལ་ཟིག་ཐར་རྒྱུ་ཡོད་དེ་རུ་ད་དམྱལ་བ་དུ་བཙལ་སོང་། ད་གི་མགོ་དུ་དུམ་པ་ནི་གཡུག་བཞོ་ཁ་ནི་འདི་དེ་མོ་ཟེར་རེད་ཨ་རེ་ཀྱེ། ལྷག་པར་དུ་དུག་སྦྲུལ་ཆུ་འཐུང་ན་འདྲ་ཟེར་ནི་དེ་ཡར་ཀ་དུ་ན་དཀའ་མོ་ཡིན་ཁྱི་ཟེར་ར་ཡོད་ནི་ཡང་། ད་དེང་སང་ལོ་དུ་ས་རྐོ་རྡོ་སློག་ནས་དུ་ས་བོ་མ་ཤེས་ར། འོ་དེ་མོ་ཟེར་རེད། དེའི་ཐོག་ནས་ད་སྦ་བ་འདྲ་བའི་གཉའ་བ་མནན། རི་བྲག་བྱ་ཕོ་ཟེར་བ་མནན་སོ་ག། སྦ་བ་འདྲ་བའི་གཉའ། སྦ་བ་གི་ར་གཉའ་དེ་གཉན་པོ་རེད། སྦ་བ་དེ་ནམ་ཡོད་ཆེ་མ་ར་སོང་ན། ཆུ་ཟི་ལིང་ལ་དེ་ཉོ་ཆུ་ཆུ་དེ་ཕལ་ཆེར་དེ་རིག་མྱོང་གྱུར་པ། ཡ་ར། ཀ་ཙི་གདོང་གི་ཡར་ཀ་དེ་ན་བྲག་བཟོ་གོ་དེ་ན་བྲག་སྦ་བ་ཟེར་གྱི་བཟོ་ག། རིག་ཟིག། ཨ་ན་མ་ལོང་བ་ཟིག་གི་ནོ། འདི་ཁའི་ལོང་བ་གི་སྐྱོབ་ནི་འདི་ཁའི་དེ་དང་། ད་ལྟ་མ་ད་བཟོ་ཀ་སྐོར་ད་གང་ཟིག་ཨ་ཅེ་བཤད་གི་ད་ན་ར་ཅང་ཁི་རེ་ཀ་ནོ། དེ་དང་ཆུང་ད་དེ་མྱིང་བྲག་སྦ་བ་ཟེར་ནི་རེད། ངས་གནའ་ཟིག་པར་ཟིག་བླངས་ཆུང་པར་བླངས་ཅིག་ཀ་ན་རྣམ་རྟོག་སྐྱེ་སྐྱེ་ཟིག་ཡིན། སྦ་བ་ཟིག་གི་ཁ་གནམ་མ་དང་ངས་ཧིན་དེ་གོ་ཁ་ནི་རེད། དེ་མོ་ཟ་རིག་ནི་རེད། དེ་མོ་ཟ་རིག་ག་ཟ། ཧོ་གི་སུས་བལྟས་ན་དེ་ཁི་རེ་ཅང་གི་བཤད་རྒྱུ་བ་ནི་མ་རེད། ཁོང་ཁོ་ན་བྲག་སྦ་བ་ཟིག་གི་སུམ་ཟིག་ཡིན་ན་ལོ་རྒྱུས་བཟོ་ན་དེ་མོ་ད་ར་བཤད་གོ་གི་མོ། དེ་ན་ད་ད་ཐང་ན་མ་ཟིག་དོ་ནོ་ད་གི་འདི་ཁེ་ཅིག་སྐྱིབས་ཙི་ནོ་ད་གི་མ་པ་དེ་འདི་འདྲ་དེ་ད་ཟེར་ནི་རེད་ཡ། སོང་མ་པ་དེ་འདི་ནི་ད་ཧྲ་རྒྱུ་མེད་དྲ་ར་འདི་ཁེ་སྐྱིབས་ཙི་ནོ་གི་ད་ར་འགོག་དོ་ནོ་ད་གི་མི་གི་ནི་མི་རིག་ག་ཟ། མི་རིག་ན་ད་གནོད་པ་ཆེན་པོ་འདི་མི་ཐུབ། ད་ཉོབ་གནོད་པ་མེད་དུ་ཟེར་ནི་རེད། ན་ནང་བཞིན་ཟ་ང་ཆེ་དེ་ཁེ་ཁ་བརྡ་ནི་དེ་ནི། རྒྱུད་པ་དེ་གླིང་རྒྱ་དེ་ཆེ་ཐོག་འཇོག་ག་ད། ཁི་ཚོ་བ་འདི་ཚོ་དེ་མོ་ཟིག་གི་ཕྱག་ལེན་ཟིག་ཡོད་གི་ཟེར་གི་ན་ནི་མ་གི། ད་བྲག་སྦ་བ་གི་ང་ཆོ་དེ་ཆེ་ཐོག་འཇོག་ཉིན་འཇམ་པོ་ནི་སེ་ར་དེ་མོ་དེ་རྒྱུང་ཅིག་འཇོག་ཁ་དེ་མོ་དེ་ཅི་ཟིག་ཡོད་གི་ཟེར་གི་ད། དེ་ང་ཆེ་ཟིག་གི་དེ་མོ་དེ་ནི་ཡོད་གི་ཟེར། དེ་ཡང་རེབ་གོང་ཁོག་གི་སྦ་བ་གཉན་པོ་ཟིག་གི་སུམ་ཉིན་ནི་དེའི་སྐབས་གི་ཨ་ཏི་གི་སྦ་བ་གཉན་པོ་དེ་རེད། དེའི་ཁྲོད་ད་ཚུན་ནས་དུས་འཁོར་གྱི་གཉའ་ནི་ན་ཡང་བྲག་སྦ་བ་ཟེར་གྱི་བཟོ་ག་ད། ཅི་ཅི་དེ་མཉམ་པར་འཇོག་གི་མ་རེད། དེང་སང་ད་དེ་ཡོད་ནི་མ་རེད་གོ། གར་ག་ནས་ཁོ་ཉ་འཛུགས་སྐྲུན་ནས་ས་རྐོ་རྡོ་སློག་ཀྱང་ད་མ་ར་ཡིག་བཏང་ནི་རེད། འོ་ཡ། དེ་ཡང་བྲག་སྦ་བ་ནས་ཀྱང་འདི་དུས་འཁོར་གྱི་ཡན་ཆད་གོ་ག་ད་ཡ་ར། སྐོར་ལམ་གྱི་མཐོ་ས། དེ་ལྟ་ཟིན་ཡང་དང་མ་ན་བ་གི་སོང་གར་ག་ན་ཧོང་གི་གྲྭ་ཤག་ར་དེ་མོ་དེ་ག་ན་བ་གི་ཨ་ཏི་གི་རྣམ་རྟོག་སྐྱེ་ས་དེ་ར་ག་དུ་གྲྭ་ཤག་ར་དགོ་ནི་མ་ར་གཞིག་གཞིག་ནས་བ་ག་ནི་མོ་ན་བ་གི་སོང་གར་ག་ན་ཅང་སྐོར་གི་ར་མེད་གི། ད་ན་ཡང་བྲག་སྦ་བ་ཟེར་རྒྱུ། ད་ལྟར་ཀ་ཡ་ས་མ་ས་ནས་ཁྱོང་ས་རྐོ་རྡོ་སློག་ནི་མེད་གི་ཞིག་ཐུབ་ན་ད་དེ་ཁི་རེ་ཚང་། དེ་ན་གནོད་པ་ར་མི་སྐྱེ་ཉིན་ན། འོ་དེ་མོ་དེ་ཡིན་ནི་རེད། དེ་གི་ད་གི་ད་སྦ་བ་འདྲ་བའི་གཉའ་བ་དེ་ཡིན་ནི་རེད། ད་ཀ་ཙི་གདོང་གི་ཟེར་ཀ་ཙི་གདོང་ཅན་མོ་ཟེར་གོ་ནི་རེད་འགྱོ། ཀ་རྩིབ་གདོང་ཟེར་བ་ཀ་ཡིན་འགྱོ། དེ་བོད་ཀྱི་རྒྱལ་པོ་ཟིག་གི་ཀ་མ་བརྩིགས་པ་དེ་ད་སོ་དམག་དཔུང་དུ་འགྱོ་ཤི་འགྱོ་འདི་ཀྱང་ཀ་རྩིབ་ན་ད་དེ་ནས་ཀྱང་ད་དེ་ནས་ད་རྒྱལ་པོ་ཀ་དེ་རྩིབ་སོང་ནི་རེད། གདོང་ན་དེ་ནས་དེ་གི་ད་ཀ་རྩིབ་གདོང་ཟེར་ནས་ད་དེ་མོ་དེ་ཀ་སྐོར་གི་ལོ་རྒྱུས་དེར་ཀ་དེ་མོ་རེད་ད་ཚོ། དེའི་ཁྲོད་ད་རི་བྲག་བྱ་ཕོ་ཟེར་བ། རི་ར་བྲག་ར་དེ་མོ་བྱ་ཕོ་གི་ཟེར་བ། ཟེར་བ་ཤེས་ག་ཚ། ཕག་གི་ཟེར་བ་བྱ་ཕོ་ཟེར་བ་ནི་རེད། ད་དེ་མོ་དེ་ཕག་མོ་འདྲ་བའི་ཁའི་ཁུང་། ཕག་ར་དེ་མོ་གི་ཁའི་ཁུང་དུ་ཉན་གི་མོ། ད་དེ་ཚོ་གཉན་ས་གནས་པའི་སྤྱོད་ཟིན་ནས། དེ་ཚོ་ད་གཉན་ས་དུ་ཡིན་ནོ་ད་གི། དེ་ནས་འདུག་ར་མི་ཉན་གི། གནས་གཞི་ར་བྱ་མི་ཉན་གི། ད་འདི་ཅན་གི་སྐོར་དུ་ཡང་ཅིག་སྤྱོད་སྐྱོང་རྒྱུ་ར་དེ་མོ་དེ་ཀ་སྐོར་དུ་ཡང་ཅིག་ལྷ་ས་ན་རེད། དེ་མོ་ཟ་བཤད་གོ། བྲག་རི་ཆེ་ཆུང་གདོང་བ་ཉིན། རི་བྲག་སྡུག་རུས། སྡུག་རུས་གི་སྡུག་ག་ད་ས་ཟིག་བྲིས་ཡོད་གི། འོ་ལ་རི་ཀ་ར་ཙ་ཟེར་རྒྱུ་དེ་རི་མོ་རེད་ལ། རི་བྲག་སྡུག་རུས་འཇིགས་མ་ཉིན། རུས་སྦལ་འདྲ་བའི་དགེ་བ་ཉིན། མ་ཧེ་གླང་ཆེན་གཡག་རྒོད་དང་། རྔ་མོང་འདྲ་བའི་ཁའི་ཁུང་ཉིན། བྲག་རི་ཆེ་ཆུང་གི་གདོང་བ། ད་དེ་ལྟར་བཤད་རྒྱུ་མོ་དེ་ད་ཕལ་ཆེར་ཚང་མས་ཤེས་ནི་རེད། ཨ་ཚོ་བྲག་ར་རི་ར་རི་ར་དེ་མོ་དེ་གདོང་བ་དེ་མ་ར་ཐག་ཟིག་གི་དོ་ཐག་ཚོ་དེ་ད་ཚང་མས་མ་ཡག་ནོ་དེ་ཕལ་ཆེར་ཤེས་ཀྱི་རེད། ལོ་ལེན་རིག་གི་ར་གདོང་བ་དེ་ཐར་ཟིག་ཡོད་ནོ། ད་ངས་ཁ་ཚིག་གི་ཉན་བཤད་ནོ་དེར་གདོང་བ་དེ་ར་མ་ར་ཐག་ཟིག་དོ་ནོ་གཡས་ཕྱོགས་ཚ་ཚིག་གི་གཟི་རེད་དེ་དང་། དེ་ད་མནན་པ་རྒྱག་ས་ར་མཛེ་རོ་དེ་ས་ར་གྲི་ཤི་ཐེབས་སོང་ནོ་འོ་རོ་དེ་ས་ར་ད་དེ་མོ་དེ་ཀ་སྐོར་དེ་ཡིན་ནི་རེད། ཨ་ཚོ་ལབ་ཙེ་གི་དེ་མོ་དེ་བལྟས་ན་ར། འོ་ལབ་ཙེ་གི་གདོང་བ་དེ་མ་ར་དེ་དེ་དང་གཡས་ཕྱོགས་དེ་ད་མནན་པ་དེ་རྒྱག་གོ་གི་མོ། ན་ནང་དུ་ང་ཚོ་ང་ཡིན་གཅིག་མིན་གཉིས་ད་ཟིག་ཅིག་སྒྲ་སྒྲུབ་ཚིག་གོ། ད་སྒྲ་སྒྲུབ་ཚོ་ཁོ་རེ་ཚང་བཟོ་ཚང་ཡ་མེད་པོ་མ་རེད་མོ། ཚོ་ཉན་སྒྲུབ་ར་དུ་མོ་དུ་མོ་ཡང་དཔེ་འདི་གི་མི་ཅིག་གི་ད་ས་ལོ་ངས་བལྟས་ན་ཚིག་བ་རྒྱུ་རེད། ངས་ས་ད་ཅིག་འདེམས་མི་ཁྱང་བ་གདོང་ན་ཡ་མེད་ཚིག་མ་ར་ཅིག་རྒྱ་བ་ར་ད་ཁ་ཚིག་ཁི་ཉན་བཤད་གོ་ནོ་དེ་ད་གཉའ་ན་ལམ་གཉིས་གསུམ་ཟིག་ག་གཉའ་གནོན་ནས་མ་ནན་བཟོ་ག་ས། དེ་གི་ད་མ་ར་རིམ་པ་མ་ར་སྐད་དང་ད་ལྷག་པར་དུ་ཚེ་ས་གི་ཕུང་བོ་དོ་གི་ཚེ་ཕུང་གི་ད་མ་ར་སྒྲ་ད་གཉིས་དགོ་ནི་མོ། ཨ་གི་ངས་དེ་འདོད་ལ་ཁྱང་ས་གི་འདྲེ་ས་གི་དེ་མ་ར་མ་ལ་ཀོ་ཅིག་དང་འབྱུང་བ་ལྔ་གི་རྒྱུད་ད་ཡི་ཁྱང་དེ་ལ་ཀ་ད་ཁོ་གཉིས་ན་གཡག་ར་ར་དེ་མོ་དེ་ད་དེ་སྐོར་ཤོག་ར་བ་ནི་དེ་དང་ཁྱང་ད་རིམ་པ་བཞིན་དུ་ད་ད་ནན་དང་ན་གི་ཚེ་ཕུང་གི་ལ་ནན་དང་ཁྱང་། ཚེར་མ་གི་ཕུང་བོ་དེ་མནན་བཏང་ན་ད་ཁི་གེ་ད་ཧན་སུམ་ཚོགས་པ་ཡིན་ནི་རེད། དེ་གི་ད་ས་འདི་ཡག་རྒྱུ་ར་ཟེར་ནས། ད་ངས་ས་འདི་ཡག་རྒྱུ་ར་ཕྱོགས་གཅིག་ནས་ནུབ་མོ་གདོང་ན་ཐུར་ཟུག་ཟིག་རེད། ཕྱོགས་གཉིས་ནས་གཉའ་ལམ་གི་ཆད་འདུག་གི། ཕྱོགས་གསུམ་ནས་ད་ཡར་རིམ་པ་བཞིན་དུ་བལྟས་སོང་ན་ང་ཚོ་གཞི་བདག་གི་ལབ་ཙེ་ཡོད་གི་མོ། གཞི་བདག་གི་ལབ་ཙེ་དེ་བ་ད་ཁི་གེ་གཞི་བདག་གི་ཕོ་བྲང་རུ་རེད་ལ་ཙ། ཕོ་བྲང་རུ་དེ་ད་ལྷག་པར་དུ་མ་མནན་འདུག་ནོ། ད་འདི་ད་བཟང་གི་ལ་ཀ་བཟང་རྒྱན་གི་ལ་ཀ་རྒྱན་ད་དེ་ཁི་ཡོད་གི་ནས། དེ་མོ་དེ་དགྲ་སྒྲུབ་ཡོད་ཅི་ཟེར་ཁ་ནས་མནན་པ་ར་བརྡབ་ལི་ཡོད་ཅི་ཟེར་ཁ་ནས་འདི་དེ་མོ་དེ་སྐ་སྐོར་དེ་དེ་ཁི་ཡོད་གི་མོ། ད་ཚོ་ནང་ཆེ་དེ་དེ་ཁི་ཡོད་ནི་དེ་ཅན་གོ་ད་གཏད་རེ་ཟིན་ཡང་ཅིག་སྒྲུབ་ཀྱི་དོ་ཀ་ཙ། གཏད་རེ་ཟེར་ནོ་དེ་མནན་པ་ར་དེ་མོ་དེ་རྒྱལ་ཁྱོང་ད་ཁྱོ་བ་གི་མནན་པ་དེ་ཧ་ར་ཅིག་གཏད་བཞོ་གི་མོ་ལེ་ལ་ཙ། གཏད་དོ་ནོ་དེ་ད་རུང་འཇིག་ཅིག་གོ་ཡང་། དེ་ཅན་གོ་ད་ཁ་སང་དེ་བ་བཤད་ཀྱི་ན་ཨ་མི་རི་ཀ་ག་ནས་ཞིག་རང་ཅིག་རྡུལ་ཕྲན་མཚོན་ཆ་མར་འཕངས་ན་ད་ཨར་རྫོགས་མི་ལ་འགོག་གོ་གི་མོ། 100%འཕངས་བཏང་ཉིན་ན་90%འགོག་གོ་གོ། ད་གཏད་རེ་གི་ཁ་མ་རེད། ཡ་རྡུལ་ཕྲན་མཚོན་ཆ་ནི་རོ་རྡུལ་ཕྲན་མཚོན་ཆ་ན་མ་རེད། ད་དེ་དོ་དེ་ནོ་གོ་སོ་ཀ་ཙ། ད་དོ་དེ་འདི་ད་བརྡབ་ལི་ར་མོ་ལི་ར་དེ་མོ་ནི་ད་དེ་མོ་དེ་ཀ་ཀོ་དེ་ཚོ་ཅི་ཚང་མ་རེ་ཤེས་ར་དགོ་ནི། ད་ནི་མོ་ནི་མན་ངག་ར་དེ་མོ་དེ་ཉིད་ངན་པ་ལག་ཆེ་སོང་ན་ཁི་གི་ཕྱག་ལས་ཡ་མཚན་དུ་མ་ཐུབ་ཡིན་ས་མི་ར་དེ་རྫས་ར་དེ་མོ་དེ་ཁ་ཚང་ཡོང་ན་ཡང་དེ་འགྲིག་གི་ཆི་ཉིད་གི་དེ་ར་ཅིག་གནོད་པ་ན་ར་དེ་མོ་ནི་སྐྱ་བ་ནི་རེད། ཡ་རི་གོང་ནས་ར་སྡུག་གི་ལྕེ་མདོང་དགའ་སྐོར་བྱ་འགོ། ད་དེ་མོ་དེ་ཀ་སྐོར་གི་བརྡབ་ལི་ཅུ་བྱ་འགོ་སྐོར་དེ་ད་ཞིག་གི་མང་གི་ཡ། ངས་འདང་ཤེས་ཟ་བྱེད་གོ་ནོ་ད། ང་ངག་རྒྱུན་ར་ཐེངས་གཉིས་ཁ་བརྡ་ནས་དེ་ལ། ཁི་གེ་ཅི་མན་ངག་ཀ་སྐོར་དེ་མོ་དེ་ཡོད་གི། ཡང་ཚིར་ཅན་གོ་ར་ད་དེ་མོ་དེ་ཀ་སྐོར་དེ་མོ་དེ་རེད་པ། དེ་ནས་ཁྱོད་ཉི་མ་གཅིག་ག་ཤུལ་ར་ལ་ང་ཐོན་ད་ཐ་ར། ངས་ཁ་བརྡ་ནས་དེ་ནི། ཁི་གེ་ཅིག་ཨ་གི་ཁྱོད་དེ་མོ་དེ་ཙག་ཙིག་ཡོད་ན་ཟེར་གི་ཨ་རོ་ཁྱེད་དེ། ཁྱེད་གང་གང་ཤེས་ནས་དེ་ནས་ཡིན་ར་ད་ཁི་གེ་ཙག་ཙིག་དོན་ནས་དེ། ཁྱེད་དེ་ད་ན་དེ་ཁི་དོན་དང་ན་དེ་མ་ཧ་གི་པ། དེ་ཉིད་ཅིག་འོར་དགོས་འདུག་གོ་ད་མཐར་ཐུག་ཟེར་ནི་ཟེར་བ་ཁ་རུ་ཁི་གེ། ཁི་གེ་དེ་མོ་དེ་མང་ན་ཟེར་གི་ཡོད་བཤད་ཀྱི་འདོན་གྱི་མང་གི། དགའ་པོ་དེ་ཡོད་གི་ཅི་ག་རེ་ནས་ཀྱང་ཉི་མ་ཆ་ཚིག་ག་མི་འདྲ་ཅིག་མ་བཞག་ཁ་ནས་ད་དུང་བ་ཚོ་དེ་མོ་དེ་བཤད་ཀྱི་མང་གི། གི་ཚིག་ཅིག་དེ་དོན་ནས་དེ་གི་ར། ཁྱེད་དེ་མོ་དེ་དོན་ནས་ཁྱོད་མན་ངག་ཤོར་གི་འདུག་གི་ཟེར་ནས་ཆེ་ཤོར་ཟེར་ན་བ་གི་དེ་ཚོ་ཅིག་ཤེས་ནི་བ་ནི་མ་རེད། དེ་དག་ནས་ད་དྲང་གི་མངོན་བརྗོད་ཅན་གོ་ཀ་ད་ཨ་ཟུ་ནས་དྲང་གི་གབ་ཚིག་ནི་རུ་དྲང་ནི་དེ་ཅན་གོ་དེ་རེད་མོ། ད་མདའ་རོ་ཟེར་དུ་ན་རོ་དྲུག་རེད་མོ། མདའ་གཅིག་རེད་ལ་ཙ། རྩེ་མོ་ཟེར་དུ་ན་མེ་གི་མྱིང་རེད་མོ། རྩེ་མོ་ཅན་ཟེར་ཁ་ནས་མེ་ན་གསུམ་གི་མྱིང་རེད་མོ། ད་ཁྱོད་དེ་མོ་དེ་ཤེས་གི་མོ། ད་ང་ལྟ་བས་ན་རྩེ་ར་དེ་མོ་དེ་བཞེངས་དང་དེར་ཀ་ཐམས་ཅད་ཁོ་ལོ་ཚང་རྒྱུན་ཤེས་ནི་རེད་གོ། ག་གི་དེ་སོང་ན་དེ་ཤེས་ནི་མ་རེད་གི། དཔེ་ཟེར་ན་ངས་དེ་ཤེས་གི་རེད་ཉ་དཔེ་ཟེར་ནི་མ་རེད། ཨ་ཀི་སོང་གི་ར་སྐྱ་རྒྱ་ཨ་ལགས་འཇང་གི་མི་ཤེས་གོ་ཨ་རོ་ཅན་པོ་ཟེར་གོ་ནི་རེད། ཨ་ལགས་འཇང་ད་དེ་ཡོད་ནི་མ་ཟེར་ལ་ཙ། ཡ་ད་ཁྱེད་དུ་ཁོ་ད་ཁྱེད་ཐོན་འདྲ་ནས་དེ་ངས་དོན་དང་ཆུང་ངས་ཨང་ཀིར་ཀ་ཧབ་དང་ཆུང་རྩིས་བཞི་ནོ་ཅི་དང་འདི་རེད་ཟེར། ཁི་ག་ཁ་ཏོ་དང་ཨེ་ར་དང་གི་ནས་ད་ལྟ་ཚོ་ཁ་ཏོ་ཆུ་ས་དང་གི་ར། ང་ད་ཁི་གི་ཅང་དང་ད་ཤེས་གི་མེད་ཀ་ཙ། ཡང་ཁི་གི་མན་ངག་ད་ཙི་ཙི་གོ་ཁི་གི་ཤེས་དོ་ནི་མོ་ཡང་དེ་དང་ཀ་མངོན་བརྗོད་དུ་མོ་འདི་རེད། དེ་ནི་མ་གི་ད་ཕྱི་འགྲོ་དང་ཉིན་ནང་ད་འདི་བ་གི་ཐན་ཏིན་འདི་བ་གི་མི་ཉན་གི་འདོད་དང་ཉིན་དེ་མ་གཏོགས་སོང་དུ་གི་མེད་གི། འོ་ཡ་དང་མོ་ད་གི་དུ་གི་མེད་ནི་དང་མོ་དེ་གི་ད་ཨ་དུ་གི་སྐྱེ་མོ་གི་སྐོར་ཅན་གོ་དང་མོ་དེ་ཀ་སྐོར་དེ་ཨ་ད་ལི་ར་དང་མོ་དེ་ན་བ་གི་སོང་རྐང་རྗེས་གི་ས་ཟིག་ཁྱེར་རུང་མི་ཁྱོང་ཅེ་ག་ཡི་དང་ཆོག་ནོ། ཅོ་ད་དེ་སྤྱན་འདྲ་ཕྱི་ས་ར་དང་མོ་དོ་ག་ཕྱི་ས་ར་དང་མོ་ད། ཡིན་ན་དེ་གོན་རྒྱུ་ར་ཟེར་ཁ་ནི་རེད། ཡིན་ན་དེ་དངོས་པོ་ཟེར་བ་ཟེར་ཁ་ནི། ཡིན་ན་དེ་མིང་བྱང་ར་དང་མོ་དོ་ག་ལ་ཀ་ནི་ག་ཡི་དང་ཆོག་ནི་དང་མོ་མན་ངག་དང་དང་ཡོད་ནི་རེད། ཡ་དང་མོ་མན་ངག་དང་དང་ཡོད་ནི། ད་སྐྱེ་བོ་ངན་པ་ར་དང་མོ་དེ་མི་སེམས་པ་ར་དང་མོ་དེ་ལ་ཀ་ཆེ་ཐུབ་ན་ད་ད་ཅང་མོ་དེ་ཧྲ་གོ་ན་ར་མ་རེད། འོ་ད་རེད། ད་ནི་ད་ན་ནི་ར་རི་དྭགས་སྡིག་རིའི་མཇུག་མ་དང་སྡིག་པ་ར་ཙ་གི་མཇུག་མ་དེ་ཡང་སྡིག་པ་ར་ཙ་ད་འཇིག་ས་རུང་བ་རེད་ལ་ཙ། ཚིག་བཙོག་པ་རིག་ད་ལོ་ཆབ་སྲིད་ཁ་ཆེ་ཅན་གོ་ར་སྡིག་པ་ར་ཙ་ལོ་དུ་མོ་དེ་བཙོག་ཟིག་མེད་གོ་གི་སོང་། འོ་ཡ་སྡིག་པ་ར་ཁོག་ཅན་གོ་ད། སྡིག་པ་ར་ཁོག་དེ་དུ་མོ་བཤད་ཀྱི་ཟོ་གི། ཅོ་བྲག་སྒོ་ར་འཇམ་པ་ཟེར་གྱི་ཟོ་ག་ཙ་དེ་ཤེས་གི་མོ། བྲག་སྒོ་ར་འཇམ་པ། བྲག་སྒོ་ར་འཇམ་པ་ར་འོ་མདོ་སྨད་ཆོས་འབྱུང་རྩོམ་མཁན་བྲག་སྒོམ་པ་བསྟན་པ་རབ་རྒྱས་གཉིས་ཀ་ཤེས་ནི་མ་རེད་གོ། བྲག་སྒོ་ར་འཇམ་པ་དུ་ཡ་ལྷ་ས་གི་རྒྱལ་དབང་གང་ཟིག་གི་སྐབས་ཟིག་རེད་ཡ་ད་ད། རྒྱལ་དབང་ལྔ་པ་སྐབས་ཟིག་རེད། ཨོ་ལེ་ཁོ་ཚོ་སེ་ནས་ཟེར་གི་ལྷ་ས་ཚ་གི་སེ་འཛིན་ན་མ་འཛིན་ན་ཧ་མ་ཉང་ཧང་གི་སེ་ཡིར་ཀ་ཚང་མ་སེ་ཡིན་ཟེར་འོ་གི། ནག་ཆུ་ཚ་གི་ནི་མོ་འདི་ཁོ་ཁྲི་ལ་ང་བ་སོང་གི་ན་ཡང་གཅིག་མ་གཅིག་ཁོ་བཟང་མོ་ཡིན་གཅིག་སེ་ཡིན་ཟེར་འོ་ཞིག་བཤད་ན་ད་ཆུ་སེ་འཛིན་ཧྲ་མོ་ཆུ་མོ་དུ་མང་གི་རེད་ཟེར་ན། ཧ་མ་ཉང་ཧང་གི་བར་གི་སེ་ཡིར་ཀ་ཁ་སེ་ཟེར་འོ་གི། དུ་མོ་ཡིན་ཟེར་འོ་གི། དེ་གི་དུ་མོ་དེ་བྲག་སྒོ་ར་འཇམ་པ་དེ་དུ་མོ་དུ་བཤད་ཀྱི་ཡོད་ནི་རེད། བྲག་སྒོ་ར་འཇམ་པ་གི་ད་ཁོ་གི་སྡིག་པ་ར་ཁོག་ཅིག་ཀྱག་ནི་ཟེར་གི། སྡིག་པ་ར་ཁོག་ཀྱག་གི་ཁྱེད་ད་ཁོ་གི་གནས་ཆུང་དུ་སྡིག་པ་ར་ཁོག་གི་སྤྲུལ་ལས་ཁྱེད་དུ་མོ་ཟིག་ལོ་རྒྱུས་ཟིག་ཡོད་པ། དེ་ཁྱོང་ད་ཁ་གི་ཤི་སོང་ཁྱོང་ཨ་འདི་ཀ་ར་ཁུ་ཐེ་སོང་ཧམ་གི་ནང་གི་ནི་ཧམ་འཇོག་ད་མི་ཁྱོང་ཨ་ཟོ་ཉེ་ད་མ་གི་དང་སོགས་གི་དེ་མོ་བཤད་ཀྱི་འོ་གོ། ལོ་རྒྱུས་ལ་ག་ན། དེ་ཁྱོང་ད་གནས་ཆུང་འཕྲིན་ལས་རྒྱལ་པོ་ཅན་གོ་འདི་གཞུང་བསྟེན་གི་སྲུང་མ་རེད་མོ་རེད། གནོད་སྦྱིན་ཙི་མར་བཟོ། དཔལ་ལྡན་ལྷ་མོ་བཟོ། གནས་ཆུང་འཕྲིན་ལས་རྒྱལ་པོ་བཟོ། དེ་ཁྱོང་ད་བུད་མེད་གི་ལྷ་བཟོ་ནོ་དེ་ཆི་རེད། འོ་ཚེ་རིང་མ་ཅན་གོ་དེར་ཀ། དེ་ཁྱོང་ད་སྡེ་བ་གཞུང་གི་བ་གི་གནས་ཆུང་ཧ་ཁྱོང་གནས་ཆུང་འབབ་སུ་མེད་སོང་ཁྱོང་བ་གི། ད་གོ་ལ་ལ་དེ་ཅི་ཕེ་ད་ཚོ་ཤི་ཤི་ང་ཅི་གནས་ཆུང་ཕ་གོ་ནས་ཁྱོང་ད་རྒྱལ་དབང་ང་བ་ན་རྒྱལ་དབང་དེ་སྐབས་དང་དེ་གི་དོ། ཡིན་ན་ད་རྒྱལ་དབང་ཙང་ཙིག་གི་ཏག་ཏག་རྒྱལ་དོན་ཟི་ལ་ཚ་བ་གི། ད་གོ་ར་འཛིན་པ་ད་ཉི་མ་ཞིག་འོ་སྟོང་ཟིག་ཀ་དྲང་ཡོང་ཅིང་འདི་སུ་ཟིན་ནས་ད་སེམས་ཅན་ཐམས་ཅད་གི་ནང་ཕུ་རོ་ད་ག་འདོག་གོ་གི་པ་ཟིན་ནས་རྒྱལ་དབང་ཙང་རི་ལྟར་དུ་མོ་དེ་ཅིག་ཚིག་གི་རྒྱབ་ནས་དུ་མོ་བཤད་ཀྱི། འོ་དེ་གནས་ཆུང་ཆུ་ལ་འབབ་ཀྱི་དེ་ག་ན་ངས་ད་མ་གི་ཅིག་ག་ཅིག་གི་བཞོ་ཟིན་ཁྱོང་སོང་ཧམ་འཇོག་ཏུ། ཞུ་དང་ཁྱོང་ད་ག་ད་དོ་ད་བ་དང་ཟེར་བ་ག་རེ་ཅིག་དུ་མོ་དེ་ལོ་རྒྱུས་དུ་བཤད་ཀྱི་འོ་གོ། ང་ཡ་དུ་མོ་ལོ་རྒྱུས་བཤད་ཀྱི་འོ་དེ་གི་ད་གནས་ཆུང་ཐུགས་རྒྱལ་བཞེངས་ད་གྲོགས་པོ་རེ་མོ་ཐུ་བོ་ཆེ་ནི་མོ་རེ་ལ་ད་ཨ་ཀོ་གྲི་གོ་ར་འཛིན་པ་ཁྱེད་ང་ཆོ་ཨ་ཀ་ཞིག་ཤི་གོ་ཐ་ཚོ་ད་ཤི་ཀ་གི་ཧ་ལན་གཏོང་ལེན་བ་ནི་ད་ང་ཆོ་ཅིག་བྱ་དུ་མོ་ད་ང་ཆོ་ཅིག་བྱ་མ་ཐུབ་ནི་དུ་མོ་ཟིན་ནི་ཟེར་རྒྱུ་འོ་གི་ཡ། དེ་ཁྱོང་ད་གྲི་གོ་ར་འཛིན་པ་སྐུ་མྱང་ཞིག་ཁྱོང་ད་ཞིག་ནི་ད་ལྟའི་ལོ་རྒྱུས་མང་བཤད་ཀྱི་འོ་གི་ར། དེ་ཁྱོང་ད་ཁི་ཚང་གི་ཞང་ཕེ་སྐོར་ད་ཞབས་ཕྱི་བ་རི་ཀ་སོང་ཇམ་ཆུ་ཟིན་ར་དེ་ལ་རྒྱ་མིན་སེམས་མེད་གྲི་གོ་ར་འཛིན་པའི་ནི། རྒྱ་མིན་སེམས་མེད་གྲི་གོ་ར་འཛིན་པ་གྲྭ་བ་ཡིན་གོ་གོ། རྒྱ་མིན་སེམས་མེད་གྲི་གོ་ར་འཛིན་པའི་ཇ་མིན་ཆུ་མིན་མཆོད་པ་འདི་བཞེས་ལ། རྣལ་འབྱོར་དཔོན་སློབ་ཟབ་དོན་སྒྲུབ་པ་དང་སངས་རྒྱས་བསྟན་པ་རྒྱས་ཡོད་འཕྲིན་ལས་མཛོད་དུ་མོ་ད་ཡིན་ཁ་ནས་གོ། དེ་ནས་ཁྱོང་ད་ཁི་ཚང་ཞང་ཕེ་སྐོར་ཐ་ཚོ་ད་གནས་ཆུང་འཕྲིན་ལས་རྒྱལ་པོ་དང་ད་ཁི་དྲག་རྩེ་དྲག་སྟོབས་པོ་ཆེ་རེད་མོ། དེ་ཐ་ཚོ་ད་ཞབས་ཕྱི་བར་ཀ་དུམ་དུམ་གི་ཞིག་ཁྱོང་གནས་ཆུང་དེ་ནང་ཡང་དང་སོ་གི། དེ་ཡང་ཚེ་གྲི་གོ་ར་འཛིན་པ་ད་ཨོ་ཀི་ཡང་ཚེ་ཧ་ལས་ཨོ་ཀི་དུ་མོ་ཁྲིམས་ནི་ན་ད་རྒྱ་མིན་སེམས་མེད་འདུག་གོ་དུ་ཞིག་ཡིན་ནས། དེ་དོན་ད་ཇ་མིན་ཆུ་མིན་མཆོད་པ་འདི་ཞིག་ལ་ནི་དེ་འདང་གི་བསམ་བློ་བཏང་དེ་ཐ་ཚོ་དེ་འོ་དེ་ནི་ད་གྲི་གོ་ར་འཛིན་པ་སང་ཡོད་སོ། དུ་མོ་དེ་ལོ་རྒྱུས་དུ་བཤད་ཀྱི་ཨོ་ཀི། དེ་གི་ད་སྡིག་པ་ར་ལྐོག་ཟིན་ནས་སྡིག་པ་ར་ལྐོག་ད་གྲི་གོ་ར་འཛིན་པ་ད་སྐྱག་མི་ཟེར་གི་དེ། དེ་གི་ད་སྡིག་པ་ར་ལྐོག་གི་སྤྲུལ་ལས་ངོ་ནས་ཆུང་ད་ཤི་སོང་ད་ད་མ་གི་ཐོང་ཡིན་དུ་མོ་དེ་ལོ་རྒྱུས་བཤད་ཀྱི་ཨོ། རི་དྭགས་སྡིག་ར་ཟེར་ནོ་སྡིག་པ་ར་ལྐོག་ར་ཙ། མཇུག་མ་དེ་ཉན་ནི་རེད། ད་མཇུག་མ་ཚོ་ལོག་པ་ཚོ་ཁ་ཚོ་གང་ཡིན་ན་མི་ཤེས་ནི་བ་གི་ད་འཛེར་གི་འདུག་ནི་དུ་མོ་ལྷུ་ལོ། ད་དེ་ཉན་ནི་རེད། ད་ཤི་རྒྱུ་ར་མེད་གི་སོ་གོ་གི་ཡི་འདྲ་ཡི་ར་ཅིག་གི་ནང་ཅིག་བཞག་དང་ན། དེའི་ཐོག་ནས་རུས་སྦལ་འདྲ་བའི་དགའ་བ་ཉན་གི། མ་ཧེ་གླང་ཆེན་གཡག་རྒོད་དང་རྔ་མོང་འདྲ་བའི་ཁེ་ཁུང་། མ་ཧེ་གི་ཁེ་ཁུང་། གླང་ཆེན་གི་ཁེ་ཁུང་། གཡག་རྒོད་གི་ཁེ་ཁུང་། རྔ་མོང་གི་ཁེ་ཁུང་། ད་ཁེ་ཁུང་དེ་ཡང་གཉན་པོ་ནི་རུ་ཡིན་ནི་རེད། ད་གླང་ཆེན་གི་ཁེ་ཁུང་དུ་ན་ཚོ་དགོན་པ་རི་ཀ་ར་མང་ཀ་ཡི་གོ་མོ་དེ་ཡང་ས་ཧན་སུམ་ཚོགས་པ་ཡ་མཚན་ཟེར་ལ་ཙ། ད་ནི་མི་འདི་སྐོར་གི་ཡང་ཁྱད་པར་དུ་མོ་དེ་ཚོ་ཡོད་གི། ད་རང་གི་བཤད་པ་གཏོང་རྒྱུ་དེ། དེ་རྣམས་ས་བདག་ཀླུ་གཉན་སྤྱོད། ད་དེ་ཚོ་རི་ཀ་ས་བདག་ཀླུ་གཉན། བྲག་ཕུག་ནག་པོ་ནང་དེ་གཉན། རི་ཕུག་གཅོང་རོང་དཀྱིལ་དེ་གཉན། གད་པ་སྐྱ་བོ་སྒོ་ཕུག་གཉན། བྲག་ཕུག་ནག་པོ་ནང་དེ་གཉན་གི་མོ། ད་མ་མོ་སྐོང་ས་ཅན་གོ་རི་ལ་ཙ། བྲག་ཕུག་ནག་པོ་ཚོ་ཁ་ཅིག་སུ་སོང་མྱོང་། ཡབ་རྗེ་སྐལ་ལྡན་རྒྱ་མཚོ་གི་སྒོ་མོ་ལྷ་བྲག་དེ་ནི་ཕོ་ཁ་ལྕགས་རི་ཟིག་ར་སངས་རྒྱས་བྱང་སེམས་ལྔ་ཟིག་གི་ཞལ་གཟིགས་སུ་དུ་མོ་དེའི་སྐོར་དུ་ཡོད་ལ་ད། དེ་སོང་མ་མྱོང་ནས་ཅོན་ཕུང་ཁོ་ཚེ་སོང་ནོ་དེ་ནས་ཡར་སོང་ན་ད། ད་ཕལ་ཆེར་རླངས་འཁོར་གི་སོང་ན་ད་ཡར་ཅང་ཟིག་འགྱོ་མི་དགོས་གི། ཡིན་རྒྱུ་ད་ཡབ་རྗེ་སྐལ་ལྡན་རྒྱ་མཚོ་དུ་མ་དགོན་བཀྲ་ཤིས་འཁྱིལ་བ་དེ་ནང་ད་འོད་ཙིག་ད་རིམ་པ་བཞིན་དུ་ད་ཧ་ཚ་ཁྲིད་གི་བསྡད་ཉིན་ན་ཅིག་དུ་མོ་ལ་རིག་གི་ཁྱང་ད། ད་དེ་ན་ད་རྟེན་འབྲེལ་གི་ནས་ཁྱད་པར་ཅན་བཟོ་གི་ནས་ཁྱང་ཁི་ཚང་དེ་ནས་རིག་པ་ཉམས་ལེན་ནས་དུ་མོ་དེའི་སྒྲུབ་ཕུག་ཏུ། དེའི་སྒྲུབ་ཕུག་ཏུ་ཡང་ཚེ་ཟུར་གོ། ཨ་ན་མ་ན་ཅིག་གཡག་ཟིག་གི་སྣ་ཁུང་དབྱེ་བ་གཡོན་པ་གཉིས་ཀ་རིག་གི་ད་ཨ་ཟི་ལྟ་གི་ན་ག་རྣམ་རྟོག་ཟ་ས་འཇིགས་སུ་རུང་བ་དེ་དང་ད་ཅིག་ཁྲེ་ཁྲེ་ཟིག་ནང་ནས་ཅིག་འོག་གི་ཉལ་བསྡད་དང་ན་ཆོག་ནས་སྒྲུབ་པ་ཉམས་ལེན་འདྲ་ཡིན་ན་ཆོག་ནས་དུ་མོ་ཟིག་ད་དུ་མོ་ཟིག་སྐྱེས་ཆེན་དམ་པ་ད་སོང་གི་ར། དོག་པ་ར་ད་རྒྱུ་ལ་ཨ་ལོང་དུ་སྡོད་དོ་ན་ད་དུ་མོ་དེ་ཁ་རེ་ཅང་མེད་གི་མོ། ད་ཨ་ཆེ་ད་ཡིན་ན་ད་ཙི་ཙི་ངོ་ད་ཅིག་གཉན་པོ་འཇིགས་སུ་རུང་བ་ཟིག་འདྲ་ཟིག་ཡིན་ནི་རེད། འོ་ད་རེད། དེ་གི་བྲག་ཕུག་ནག་པོ་ནང་དེ་གཉན། རི་བྲག་གཅོང་རོང་དཀྱིལ་དེ་གཉན་གི། རི་ར་བྲག་གི་གཅོང་རོང་། གཅོང་རོང་ན་ཤི་ག་ཙ་ལུང་བ་གི་དོག་མོ་ཆེན་གོ་ད་མར་གཏིང་ཟབ་མོ་ཆེན་གོ་དེ་དཀྱིལ་དུ་གཉན་གི། གད་པ་སྐྱ་བོ་ཕུག་སྒོ་དུ་གཉན་གི། དེ་ལ་སྲེ་མོང་དམ་སྲི་དང་ཐེའུ་རང་གནོད་བྱེད་དག་གིས་སྤྱོད་ནས། ད་དེ་ཚོ་ད་སྲིན་མོ། སྲིན་མོ་སྲིན་མོ་ད་ཨ་ཟོ་འདྲེ་མོ་ཟེར་རྒྱུ་སྲིན་མོ་ཟེར་རྒྱུ་དེ་རེད་ཡ། དེའི་དོན་ད་དམ་སྲི་ཆེ་གོང་ནས་ཡར་བཤད་དང་། ད་དེ་དམ་ཚིག་ཅན་འདྲ་དུ་མོ་དེ་ད་ཁོ་གི་ཀུན་སློང་ར་བསམ་པ་གི་མ་ལོང་བ་ཁྱོང་འདྲེ་དགུ་གི་སྐྱེས་དུ་མོ་ཅན་གོ་ད་ལ་རྒྱ་འདྲེ་འབའ་བ་དགུ་བརྩེགས་ཅན་གོ་སྐོར་ད། དེའི་དོན་ད་ཐེའུ་རང་ར་དུ་མོ་དེ་ད་གནོད་པ་སྐྱེལ་གི་དུ་ཟེར་ཐོན་རེད། འདིའི་དཔེ་འཇོག་རྒྱུ་ན་སྲིན་མོ་སོགས་ནོ་དུ་ལྟ་བུ་ལྡན་གྱི་ན་ར། གསོན་འདྲེ་ཅན་གོ་དུ་ཅན་གོ་སྐོར་དུ་ཡིན་གོ་གི་སྲིན་མོ། ཨ་ཆེ་དེ་མྱིང་ལ་ལ་ཟིག་ཕྲ་མེན་མ་ཟེར་ནས་ཕྲ་མེན་མ་ཅན་གི་སྐོར་ག་ཟ། དེ་ལྟར་ལོ་ལོན་གི་ལོ་རྒྱུས་མང་བཤད་ཀྱང་ཕྲ་མེན་མ་དེ་ར་ལོ་ཙཱ་རྡོ་རྗེ་གྲགས་གི་རྣམ་ཐར་གི་མདོ་དེ་ན་ཕྲ་མེན་མ་ཟིག་གི་ཁུ་གི་ཞ་ཡི་དེ་བ་གི་ངན་ཅིག་སོ་དེ་མོ་ལོ་ལ་ཙ། དེ་ཡོད་ཟིག་གོ་ཡ། རྣམ་ཐར་དེ་མོ་དེ་ཟིག་ཡོད་ཅེས་ལྟ་གིན། ཕྲ་མེན་མ་ཟེར་ནོ་དེ་ད་ཕྲ་མེན་མ་ཅན་གོ་དེ་སྲེ་མོང་ཅན་གོ་ད་འདིར་ཀ་ཐམས་ཅད་གོ་ཕལ་ཆེར་ཞིག་གོ་ཁ་ནི་འདི་གསོན་འདྲེ་ཅན་གོ་འདི། ད་དངོས་སུ་ད་མྱི་གི་རྣམ་པ་ཅན་ལྐོག་ན་རྫུ་འཕྲུལ་དང་རྣམ་པ་སྣ་ཚོགས་ནི་དེ་ར་དེ་མོ་དེ་ན་ཙ་ཡིན་ནོ། དེའི་ཕྲ་མེན་མ་དེ་ར་རྫུ་འཕྲུལ་འགྲོ་རྣམ་པ་སྣ་ཚོགས་ནི་སྒམ་ཟིག་གི་ནང་འོ་དེ་ཁེ་འོ་གི་སོང་ཐ་ཚོ་ཞ་ཡི་གི་ནང་གོང་གོང་འགྱོ་ནི་ནོ་དེ་ཐ་ཚོ། ད་སྒམ་གི་ནང་བཞག་དེ་དང་། སྒམ་གི་སྒམ་ཅོག་དེ་དེ་རང་སྒམ་ཅོག་ནས་ཡང་འགྱོ་རྒྱུ་མེད་གི་ནི་རི་གི་རྩེ་མོ་དེ་དེ་ཀྲིག་ཀྲིག་གི་སོང་ཀྱང་། དེ་ཀྱང་ད་ཞ་ཡི་གི་དེ་ཐ་ཚོ་ད་དུར་ཁྲོད་གི་ནང་ནས་རོ་ཟ་བ་ནས་དེ་མོ་ཡིན་ནོ། ཕྲ་མེན་མ། ཁི་ག་ཨ་མ་དེ་མཁའ་འགྲོ་མ་གི་གཙོ་དཔོན་ནི་དེ་མོ་ནས་བཟོ་ལ་ད། དེ་གི་ད་ཡང་ཤ་ར་དེ་མོ་དེ་རོ་ར་དེ་མོ་དེ་ཟོས་ཀྱང་ད་ཤ་ར་ངོ་ནོ། དེ་ཆེན་མོ་ད་ཨ་ཆེ་ཞིག་མཁའ་འགྲོ་མ་དོག་པོ་ནི་ཡ་མཚན་ཟ་གཙོ་ནི་ན་རྒྱ་གར་ནས་མཁའ་འགྲོ་མ་ཐ་ཚོ་ཀྱག་ཀྱོག་སོ་གེ་གི་མཁའ་འགྲོ་མ་ལས་ནི་ན། དགེ་འདུན་ཆོས་འཕེལ་གི་དུ་སོ་གོ། ཁྱེད་ཀྱིས་དེ་ར་གཏམ་རྒྱུད་ཟེར་གྱི་ཐོག་མ་ན་དགེ་འདུན་ཆོས་འཕེལ་རྒྱ་གར་ནས་མཁའ་འགྲོ་མ་ལས་ཐ་ཚོ་ད་ཕྲ་མེན་མ་མཁའ་འགྲོ་དེ་རིགས་གཉིས་ཡོད་གོ་ན་དེ་ཨ་ཟ་རེ་ཡོད་གོ་ནི་རེད། ད་ད་གི་དེ་ནང་ན་མཁའ་འགྲོ་མ་ཟེར་ནི་རེད། དེ་ཤ་ཟ་མཁའ་འགྲོ་མ་འཇིགས་སུ་རུང་བ་ཅན་གོ་ད་ཆེན་མོ་དེ། དེའི་ཁྱོང་ད་ཁི་གི་ཞི་ལི་སེམས་ཁུར་ནས་ཐམ་ད་ད་འདི་ཆི་ཡིན་ན་འདོད་ལེ་བ་ཁི་གི་དེ་སོང་ཐ་ཚོ་ཁི་ཆི་མི་ཤ་ར་དེ་མོ་དེ་ཤ་ཁྲག་རེད་ཀྱང་། ཐུར་མ་བཞག་སོང་ཁྱོང་ཨ་མ་ལགས་ཀྱི་ཞག་རིང་སྐྱོང་བར་བྱེད་དེ་མོ་ཡིན་ནོ། ངས་དེ་དྲན་གོ་གི། གནའ་ཆུང་ཞིག་ངས་ར་ལོ་ཙཱ་རྡོ་རྗེ་གྲགས་ཀྱི་རྣམ་ཐར་དེ་ལྟ་རྒྱུ་དགའ་ཡ། ད་དེང་སང་ལོ་ད་མི་དགའ་ཡ་ཆི་ཟིག་ཅི་ར་ད་གྲུབ་རྟགས་ག་དེ་དང་ཡ་མཚན་ཧ་ལས་ཀྱི་དེ་དག་སྟོན་གོ། ར་ལོ་ཙཱ་བ་གོང་གི་ཐང་ང་གཅིག་བརྡབ་བཏང་ན་སའི་གོ་ལ་བོ་ཡོང་ཡོང་གོ་ནི་དེ་མོ་དེ་ར་བཤད་གོ་གོ། གོང་གི་གོང་བ་ཐང་ང་བརྡབ་བཏང་ན་ཉེར་གི་བསད་བཏང་ནི་ར་ག་ལོ་ད་ཅིག་ལང་ག་ལང་ག་འོང་ནི་དེ་མོ་དེ་དག་ར་བཤད་གོ་ལ་ཙ། བླ་མ་སྦ་རོ་བསྟེན། ད་ཡིན་རྒྱུ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཡི་དམ་དུ་ཁས་མ་བླངས་ང་ད་མི་ང་སྒྲུང་ནི་དེ་མོ་དེ་ར་མོ་ད་དེའི་ལོ་རྒྱུས་ད་ཅི་བཤད་གོ་ནི་མ་རེད། དེ་གོ་ད་ད་གི་ཕྲ་མེན་མ་དེ་ར། ཨ་མ་ལགས་ཀྱི་ཞག་རིང་སོང་ཞིག་ད་ཚོ་ལོག་པ་དུ་སང་ཁྱོང་སོང་ཐུར་མ་བླངས་བཏང་ཁྱོང་གི་ཡ་མཚར་སོང་ཞིག་ལ་སྒམ་གི་ཧྲ་བ་ན་བལྟས་འདུག་དེ་གི་ད་ཉི་མ་གཅིག་ཁོང་གི་ལ་ནི་ཨ་མ་གི་ཕང་ཀ་བོ་ནོ། ཕང་དུ་མ་ཐང་ལྷུང་སོང་ཁྱོང་ཞི་ལི་གི་ར་ཞི་ལི་ཁྱེད་ང་ཕང་ཀ་ཅིག་ན་ད་ཨ་མ་ལགས་ཀྱི་ཞག་རིང་སྐྱོང་ཞིག་ཟིན་ཁྱོང་ད་ཨ་མ་གི་ཤི་སོང་ནི། ཨ་མ་གི་གཅར་རྡུང་ལས་ཁྱོང་ཁྱི་གི་བཏང་བཞག་དོན་དུ་མ་ལས་ནོ། ཁྱི་གི་བཏང་བཏང་དུ་ད། བཀའ་གདམས་པའི་དགེ་བཤེས་གཉེན་གང་ནས་ད་ཐང་གླང་ནི་ཐང་བ་ད་ཡིན་ན་ཁྲིག་ཁྲིག་མེད་གོ། དེ་དང་ཁྱོང་ཁྱི་གི་སྤུ་གི་སང་ང་གསེར་ཟིག་ག་དང་ཁྱོ་འདི་ནས་ཧ་ར་ར་ལོ་ཙཱ་རྡོ་རྗེ་གྲགས་གོ་སོ་དེ་ཁེ་སོང་ནི། འོ་ར་ལོ་ཙཱ་རྡོ་རྗེ་གྲགས་གི་དེ་ཡང་ད་གི་འགྲོ་བ་ད་ཀ་ཆེན་ཡོང་ང་ཟིན་ཁྱོང་ད་གི་ཟིག་ཁྱོང་ཤ་ཤི་བ་གི་ད་ཡོང་རྒྱུ་སོང་རྒྱུ་གི་ཅང་མེད་གི། ཉི་མ་ཟོ་གསེར་རེ་ད་དོ་ད་ཁྱི་ཟིག་གི་དང་ཡོང་གོ་ནོ་ད་རིག་ཁྱོང་འོ་ད་ད་རིག་ཁྱོང་ད་དྲུག་ཅུ་བ་དང་གཉིས་ནས་གཉིས་མཚམས་བཞག་གི་དོ་ནོ་ད་ད་དེ་མོ་ནས་ན། དེ་ཁྱོང་ད་ཉེ་གི་བཏང་བཏང་ནི་དེ་མོ་ཡིན་ནོ། དེ་གི་ད་ཕྲ་མེན་མ་དེ་ཡང་གནོད་པ་སྐྱེལ་གྱི་ནི་ཁྱོང་ད་ཤ་ར་ད་ཡང་སྒམ་ཟིག་གི་རེད། དེ་ཁྱོང་ར་ལོ་ཙཱ་བ་རྡོ་རྗེ་གྲགས་གི་ཅིག་ཆོས་ཀྱི་རྣམ་འགྱུར་ར་དེ་མོ་ཟིག་གོ་ནི་ཁྱོང་ད་གནོད་པ་ནི་ཐར་སོང་དེ་མོ་དེ་སྐོར་བཤད་རྒྱུ་ལ་ཙ། དེ་གི་ད་དེ་ཆེན་གོ་ད་གསོན་འདྲེ་ཡིན་གོ་གི། སྲེ་མོང་ར་ཡིན་གོ་གི། ད་དངོས་སུ་མི་གི་རྣམ་པ་ཅན་ལྐོག་ཏུ་རྫུ་འཕྲུལ་དྲ་ཆ་ལུགས་སྣ་ཚོགས་གནོད་བྱེད་གཏོང་། ད་དམངས་ཁྲོད་ན་འདི་བཤད་རྒྱུ་རྣམ་པ་སྣ་ཚོགས་དུ་ཡོད་ནི་རེད། དེ་གི་འཇུ་མི་ཕམ་གི། གདོན་བགེགས་འབྱུང་བོ་སྤྱི་དང་ཁྱད་པར་དུ། ནོར་ཕྱུགས་སྐལ་ལ་རློམ་པ་མོ་འདྲེ་ནི། མི་ལ་དངོས་སུ་བརྫུས་ཤིང་མཚན་ལ་རྒྱུ། དེ་ཟེར་བ་ནི་རེད། མི་དངོས་སུ་བརྫུས་ནས་མཚན་ལ་རྒྱུ་བ་དེ་ཚོ་འདང་ཤེས་ཟ་དུ་མོ་དུ་བཤད་གོ་དུ་ངོ་མ་ཅན་གི་བདེན་སོང་རེད། གོང་དུ་ནི་རེད། ཁྲི་རྟ་ཟིག་གི་ལ་ཀ་བོ་མི་ཚིག་ད་ཁི་ཉ་བཟའ་ཚང་ནས་ད་བོ་མི་ཁོ་ཐག་གོ་ནི། ལོ་ཡར་ཙིག་ག་དེ་ཁྱོང་ཉི་མ་ཙིག་ག་དེ་ཁེ། གཞན་པ་ཟིག་གི་དུ་ཁྲི་རྟ་གི་ཕུང་བ་ཀ་ནས་ཁྱོང་ཀ་ཁ་ནས་ཧ་ར་གཅིག་དང་ཁྱོང་ཨོག་ཟོ་ནི་ར་དེ་ཤི་ཡ་ཤི་ད་ཚོ་ཕུང་ན་ག་ཟིག་ཤོད་ནོ་ཁ་ནས། ད་དེར་ཀ་སྨན་ཆུ་གི་དེར་ཀ་ནང་ན་ར་ཡོད་ནི་རེད། དེ་ཁྱོང་ད་ད་ཡ་མཚར་སོང་། དེ་ཁྱོང་ད་དེ་སྐྱེས་པ་དེ་བཟང་ས་ནས་ཡིན་སོ་གི་ར། ད་ཁྱེད་ཀ་ན་ཅིག་མཉམ་པར་ཤོག་ར་ང་ད་ཡ་མཚན་ལ་གནང་བཏང་ཐལ་ནས། དེ་ཁྱོང་ད་ནམ་གོང་རུ་གོང་དེ་ད་ཚོ་ཐུམ་ནས་ནས་ད་ག་ཟིག་ཉལ་དོ་ནས་སུབ་ན། དེ་མོ་ཁྱོང་ད་དེ་ཚོ་བསྡད་ཉིན་ནི་ཞིག་ཕལ་ཆེར་ད་དེ་བསྡད་ནི་ཞིག་ཁ་ཚོ་དེ་ཁྱོང་བཟའ་འཁོན་གྱི་མ་འགྲིག་ག་ཁྱོང་ད་ཁི་གེ་ཅིག་སོང་ཁྱོང་ད་བུད་མེད་དུ་ཅིག་བྲོས་སོང་ནས་ཞིག་དེ་མོ་དེ་ཁ་ཁུ་ར་བཤད་ཆོག་གི། དེ་དང་མ་ཨ་ཁུ་ཚང་དེ་རྒྱུན་དུ་སོང་འདུག་འདི་ན་ཡང་ཨ་ཡེ་འཆི་མེད་དགེ་མེད་ཟེར་ནི་མོ་དེ་མོ་ཟིག་གོ་ཟིག་ཡར་ནང་ན་ཨ་ཡེ་འཆི་མེད་དགེ་མེད་ཟེར་གྱི་ནི་རེད། དེ་སྐུ་གཟུགས་གསེར་རྐང་བ་གི་རང་རེད། གསེར་རྐང་བ་རང་ད་གླིང་རྒྱ་དགའ་པོ་ཟིག་གླིང་རྒྱ་དགོན་པ་གྲྭ་ལོ་ཟེར་གྱི་ཟིག་གོ། སྐོར་ར་ནི་དེ་གི་ནང་ཆོས་ཚིག་ར་ཤེས་ནི་ཟིག་མིན་སོ་གི། ད་དེ་འདི་བས་འདི་ཀ་ད་དེ་འོ་དང་སོ་གི། དེ་གི་ད་གསེར་རྐང་བ་གི་དེ་གྲོགས་གི་ཁྱོང་ད་ཁྱེད་རེ་གོང་བ་རིམ་པ་བཞིན་དུ་གཉིས་ཀ་སོང་ད་ཁྱོད་གི་དོན་དག་ཟིག་བྱ་བ་དེ་ཡོད་ནི་གོང་བ་ཕུར་བུ་ཟིག་ལག་བཞག་ཁྱོད་སྒོ་ཡི་ཐ་ཚོ་ད་ཁྱེད་འདི་ཁུར་ནི། དེ་གི་ད་སྡེ་བ་དེ་ཅིག་ཐོན་ཐ་ཚོ་ནམ་རྒྱུ་དེ་གི་དེ་ཐ་ཚོ་ཐང་གི་ད་ཨ་ཡེ་བུད་མེད་ཚིག་ད་ས་མོ་ཆུང་ཆུང་ཆེན་གོ་དེ་ནི། ཐབ་གི་ནང་ཉིན་དགོང་དང་ངས་ཁྱོང་བཟའ་ཚང་གོ་རྐང་བ་ཟིག་ཁུར་ཡོད་སོང་ན་ད་ཉིན་ཆུ་ཅོ་སོ་གི། ཁུ་གི་ད་རིག་ད་ཡ་མཚར་སོང་། དེའི་སྐབས་དེ་རེབ་གོང་ན་ཞ་ཡི་བོར་གི་འདུག་རེད་ད་སོ་གི་ཞ་ཡི་ཀ་བོར་གི་དོན་ཟེར། དེའི་ཁྱོང་ད་ནམ་གོང་ཟ་ཞ་ཡི་ཨག་ཆ་སེ་ད་དོན། ཨ་ཅིག་སྒྲུང་རྩོམ་ཟ་འདྲ་ཞིག་གི་གོ་ནི་རིག་ད་མོ་བཤད་རྒྱུ་ནོ་གི་སོ་ཉོ་ད། མ་ནི་མགོ་འགྲོ་ནི་མ་རེད། ད་ཨ་ཁུ་ཚང་ཟེ་ཧོ་ཁྲི་ད་དེ་ལ་ཀ་ནི་ད་སོང་གི་འདུག་གི། དེའི་ཁྱོང་ད་ཞ་ཡི་ད་ཡང་ཁུ་གི་ང་ཚོ་ཞིག་འོར་གི་ཅིག་ཞ་ཡི་སོང་། དེའི་ཁྱོང་ད་ད་སོ་འདྲི་ཆེན་གོ་སྲིན་མོ་ཆེན་གོ་ལ་ཙ་ཕྲ་མེན་མ་ཆེན་གོ། དེ་ད་ཁ་ལ་ཁ་ཅིག་རྒྱུག་ཐབས་ཚོ་ད་དགོས་དུས་ལ་བབ་དང་ཁྱོང་ཕུར་བ་རྒྱལ་ཁྱོང་ད་ལུང་བ་ཐམས་ཅད་ཨག་གི་གང་ཁྱོང་ད་འདི་དང་སི་ཡང་དུ་མོ་ཟོ་ར་འོ་ནི་རེད། ད་དུ་མོ་དུ་ཟོ་བཤད་ཀྱི་ན་ད་ཚོ་རྫོགས་མེད་ལ་མང་གི་ར་ད་འཇམ་མ་ཕོང་གི་ར་སྡོད་གི་ནོ་སྤྱི་དང་ཁྱད་པར་དུ་ནོར་ཞིག་སྐལ་ལ་རློམ་པ་མོ་འདྲི་ནི་མི་ལ་དངོས་སུ་རྫི་ཞིང་མཚན་ལ་རྒྱུ་ཟེར་ནས། མི་ལ་དངོས་སུ་རྫི་ནས་མཚན་མོ་ཡང་བ་གི་སོང་ཨ་ན་མ་ན་ཚོགས་གི་ཐོ་ཁྲིན་རོགས་སྟོན་གོ་ནས། འོ་དུ་མོ་དེ་སྐབས་སྐོར་དུ་ད་ཡོད་ནི་རེད། དེ་ཡང་ད་གསོན་འདྲེ་རེད་ནི་རེད། སྲིན་མོ་ར་རེད་ནི་རེད། སྲིན་མོ་ར་གསོན་འདྲེ་རེད་ནི་ཁྱོང་། དུ་མོ་དེ་སྐབས་སྐོར་དུ་ད་དེང་སང་ར་དུ་མོ་མང་མང་བཤད་ཀྱི་ཡོད་གོ་སོ་གོ། ད་དེ་ལ་སྲིན་མོ་དམ་སྲི་ཞིག་མོ་ཐེ་རང་ཆེ་ཁ་ཚང་ཟ་བཤད་ཐང་ནོ་དེར་གནོད་བྱེད་གནོད་གོ་གི་དེར་ནི་རེད། འོ་ཡ་ད་དེ་ཚོ་ཆུ་ཡ་མཚན་ཟིག་ཨ་ཟོ་རང་དུ་མོ་འདྲེ། ད་ཡིན་ན་འོང་གི་དེ་ར་དེ་ར་ལྕགས་རྒྱུ་མེད་གི་མོ། ངེས་སུ་ལྕགས་རིགས་གཏོང་རྒྱུ་ན་ར་ཚོ་ཨ་ན་ཨ་ཀི་ཟ་ད་ཞིག་ཨ་ཏི་གི་ཉི་ཧོ་པ་ཅིན་ཧོ་བོ་ཟོ་ནི་དང་མ་ཁེ་རྒྱ་ཀི་ར་སོང་གང་དང་ནི་མ་གི་ཡ་སོང་ཁྱོ་མ་སྐྱག་གི་ཟི་ཉི་ར་ད་སྐྱག་ནི་ཡོད་གི། ད་ཟ་ཁར་ཟོ་ཏི་ཁེ་རང་གི་ཁོ་མོ་སོང་ན་ད་འདྲེ་ཟིག་ཅིག་ཐུག་ཐང་ཉ་ཁ་བརྡ་ནི་ཏི་ཁེ་འཇོག་རྒྱུ་ན་དུ་མོ་ད་འདོག་གི་བསྡད་ཚེ་ནི་དང་ཁི་ད་ངོ་མ་ཡིན་ནི་རོ། ཁི་ཇོ་གི་སོང་ལྕགས་རྒྱུ་འཇིག་རྒྱུ་ཚོ་ཟིན་འཇིག་རྟེན་ཁམས་ན་ཡོད་ཕལ་ཆེར་ཡོད་ནི་མ་རེད། དེ་དེ་ན་ཁོ། ཅང་ཁ་ར་སེ་ཁ་ནས་དྲེད་མོང་ན་དུ་མོ་དེ་ཐུག་ཐང་དུ་ད་ཁོ་སྐྱག་གི་ཟིན་དུ་མོ་མ་ཅང་གི་ད་དན་ག་ད། འོ་དུ་མོ་དེ་བཤད་གི། ཨ་ན་ད་ང་ཁྱིམ་ཚང་ཟིག་ག་སོང་བ། ཨ་ཅོ་དེ་ཁ་བརྡ་ཟོ་རེད་དྲ་ར། ཁྱིམ་ཚང་དེ་ནས་དགོང་ཚོད་ཐོང་རེ་དེ་ལ་དགོང་ཚོད་བས་ནི་རེད། དྲ་མ་ནང་གི་འདི་ཁེ་མ་ར་ཅིག་དེ་ར་ཞ་ཡི་ཟིག་ག་ལོ་ཟིག་ཙམ་བཞི་ཅན་ཟིག་ལྷས་ཟིག་ན་ཡ་ར་སོང་མ་ར་སོང་ཡ་ར་སོང་མ་ར་སོང་དེ་ཁེ་ལོག་གོ། ང་དུ་ཡང་ཚར་སོང་ཟེར་ཡ་ང་ཅི་དགོངས་ཅི། དེ་ནས་དེ་ལ་ཞལ་ལ་ནི་ཨང་ཧང་། ད་ཐེ་རང་དུ་གོ་ད་ཡིན་གྱི་འདོད་ལས་ཐེ་རང་དུ་ཞ་ཡི་ཆུང་ཆུང་དུ་མོ་དེ་ཟིག་ག་ཟ། དེ་ཡིན་གྱི་འདོད་ལས་ཁར་བ་དེ་ལས་ད་ཨ་ལོ་ལས་ཉིན་འདོད་ལས་ཆུང་དེ་ཁེ། མགོ་ཅི་ག་ཡང་བལྟས་ན་ཡོད་གི་ཞ་ཡི་དུ་གོ་ལ་སོང་ཚར་སོང་ཡོད་གི་ཨོ་གི་ཚང་མ་རིག་རྒྱུ་ར་དུ་མོ་ད་ར་མེད་གི་ཨོ་གི་རིག་གི་འོ། དེ་ད་ཡང་མཚན་དེ་དེང་ད་ཐེ་རང་དུ་གོ་རིག་སོང་ཡིན་གི་བལྟས་ནས། དེ་གི་ལ་ཏོག་གི་ཞ་ཡི་དུ་གོ་ཡོད་གི་ཨོ་གི་སྡོང་བོ་རྩ་དུ་ཨོ་ཅོ་ཤི་ར་ཐོན་ཐོན་གི་དུ་མོ་དེ་ས་རིག་གི་དུ་གི་འགོར་དོ་གི་མོ། དེའི་མཚམས་སུ་ཨོ། ཨ་སྒོ་དུ་ཁྱོ་ལང་ཚེ་དང་གི་ཐོན་དུ་ཐར་རོ། ཡིན་རྒྱུ་བཟའ་བ་གཉིས་ཀྱི་ཞ་ཡི་དུ་ཁྱེད་ལས་ཁྲི་ལྟ་གི་ཕུང་བ། ཁི་ཚོ་དེ་ཁྱིམ་ཚང་དེ་ད་ཁ་བརྡ་ཡི་ཀར་དགོང་ཚོ་ཐོང་གི་འོ་ཉི་དུ་མོ་རིང་སོ་གི་པ། དེ་ནས་ཀྱང་ཨོ་ཁི་གཉིས་ཀྱི་ཁྲི་ལྟ་དུ་ཧ་གི་ནས་ཀ་ཅོག་ཟིག་གི་ནང་ནས་ལོག་སོང་གི་ཁྱོང་དེར་ད་ཨ་ནོ་གི་ད་ཡེ་ཟིག་ག་བསྡད་ཐང་སོ་གི་ཨོ་ཞ་ཡི་དེ་ནང་ད་ད་ཁི་ཨོ་ལོང་ནི་རེད་ཁྱིམ་ཚང་ཨོ་ཞ་ཡི་ནང་མ་ཡོང་ང་ཧ་ར་སོང་ཚ་ར་སོང་དེ་འགྲོ་ནི་རེད་དུ་མོ། ཨ་ཁ་ཏི་ཀ་དེ་ད་ཐེ་རང་དུ་ཀོ་རིག་ཐ་འདོ་ལས་ཀྱང་། ཡ་དུ་མོ་དེ་སྐོར་དེ་ད་བཟོ་ན་ཅང་དུ་མོ་དེ་ཁི་རེ་ཅང་སྐྱག་གཏོང་རྒྱུ་མེད་ག་ད་ད་འགྲོ་བ་ཟེར་མོ་ད་ཁི་རེ་ཅང་དེ་ཡ་མཚན་ནི་མེད་ལ། ད་ནོ་བྱེད་དུ་ན་རྣམ་རྟོག་ར་དོ་ན་ད་དུ་མོ་དེ་བ་འོ་ན་རེད་ད། འོང་ཡ་ད་སྲིན་མོ་ར་ཐེ་རང་ར་དམ་སྲི་ར་དུ་མོ་ཨ་ནོ་བྱེད་དུ་ག་སྤྱོད་གི་སྤྱོད་སོ་ནོ་ཀ་ཡ་རི་གོང་སྤྱོད་དུ་ག་ར་གོ་དེ་ཁ་ལེན་གོ་གོ་དུ་མོ་གི་ས་གཉན་པོ་ནི་ཀ་ད་དུ་ད་འདི་མོ་གི་མི་མ་ཡིན་པའི་ཨ་ནོ་བྱེད་གདོན་གི་རིགས་གི་ད་ག་ནོ་པ་དང་ཀྱང་ད་རང་གི་ད་སྲོག་གཅོད་གཅོད་གོ་ཁ་ནི་ད་མི་འདོད་པ་ར་དུ་མོ་ཡོག་གོ་རིགས་གི་ད་ཧར་གཅོད་གི་ཟེར་རྒྱུ་དུ་མོ་གི་ལོ་ད། བདག་མེད་ཁང་བ་སྟོང་བ་ཉིད། ཕུང་ཁྲོལ་བྱིས་པའི་ཤེལ་འགྲམ་ཉིད། རུ་བ་དཀའ་བའི་ཚེ་ཤེས་ཉིད། ད་ཟེར་དང་ནི་མོ། བདག་མེད་ཀྱི་ཁང་བ་སྟོང་བ་དེ་གཉན་ག་ད་ཁ་ཚིག་གི་ཉིན་ནས་དེ་བཤད་དང་ང་ཚ། ངོ་མ་ཅན་གྱི་ཁང་སྟོང་དེ་ནང་ད་འདྲ་མི་འདྲ་གནས་རྒྱུ་མང་སོ་གོ་ཁ་སང་དེ་འདྲ་ཚོ། སྡེ་བ་ར་དུ་མོ་དེ་ལ་ལྷག་པར་དུ་ཡ་ར་ཁ་སྟོད་ཚ། སྡེ་བ་དེ་ན་ཁྱིམ་ཚང་20 30 40 50་བོ་ཅིག་ན་ཁྱིམ་ཚང་གསུམ་རེ་བཞི་རེ་མ་དེ་མེད་ཀྱི་དེ་ནས་ཟོག་ལུག་ཐོར་ན་ཟོག་ལུག་ཡོད་ན་ཀ་དེ་བ་དུམ་ན་ཁང་སྟོང་བ་ཧ་ལས་ཡོད་ངི་རེ་དེ་ཡག་རྒྱུ་མ་འདུག་གི་ཡོད་གི་སོང་དུ་ད། དུ་མོ་དེ་ནས་ལོག་གོ་གི་སོང་ཁོང་བར་ཀ་སྟོང་བ་ད་ད་རང་ནང་ནས་རྒྱ་ཁང་ན་དེ་ནང་ན་དེ་ལས། དེ་ཤེས་དོ་ནི་ད་མང་གི་ཉོ་ཟོ་ཤི་སོང་ན་ཡང་ཁི་ཆོ་གོ་ནི་དེ་ད་ལས་ཡང་སྡེ་བ་གོ་ཐོན་ནི་ངི་ཡ་ཀ་སྟོད་གི་དེ་ཡ་མཚན་རེད་ཡ། དེ་བ་ལ་ཁྱིམ་ཚང་70 80་བོ་ཅིག་ན་རྒྱུན་ལྡན་གི། དེ་ན་རྒྱལ་སྒོ་ནམ་ན་མེད་ཀྱི་ན་ད་ཉ་རིག་ཤི་སོང་ན་དེ་ཡོང་གོ་གི་མོ་ཡང་སྡེ་བ་གོ་ཡོང་ཁྱོང་བ་རང་ལ་ཁང་བ་རེ་ཡོང་གོ་དང་ནི་མོ། དེ་མོ་ན་དེ་ཁང་སྟོང་བ་བཞག་གི་ད་ཁང་སྟོང་ར་གྱང་སྟོང་ར་དེ་མོ་དེ་ནང་ན་ཡང་དེ་ཧོང་གི་ས་རྒྱུ་བོ་ནི་མ་རེད་ཡ། བདག་མེད་ཁང་བ་སྟོང་བ་ཉིད། ཕུང་ཁྲོལ་བྱིས་པའི་ཤེལ་འགྲམ་ཉིད། ད་ཕུང་ཁྲོལ་ལ་སོགས་པ་ཞེས་བཤད་པའི་ཤུ་ར་དེའི་འགྲམ་ར་དེ་ད་ཨ་ཏི་ཀ་ཉན་ནི་རེད། ཨ་ན་དེ་ག་ངས་དཔེ་ཆ་དེ་ག་ཅིག་བལྟས་ཡ་ར་དེ་ཚོ་ཆེ་ནང་རྒྱག་རྒྱུ་ཡོད་གི། ཨ་ཆེ་འདྲེ་སོ་ག་ཙ་ས་ཆ་མི་གཙང་ནོ་ལ་ཙ། ད་ས་ཆ་མི་གཙང་ནོ་དེ་ཨ་དེ་འདྲེ་སོ་ནོ་མོ་དེ་ད་འདྲེ་ཡོད་གི་ཅང་མོ་དེ་ལ་ཙ། དེ་ཚོ་ཚན་རིག་གི་འགྲེལ་བརྗོད་ན་དེ་མོ་བཤད་གོ་གི། ཁི་ཆི་ད་ས་ཆ་དེ་ནས་སྔན་ཆད་མྱི་ཟིག་སྐྱེས་བཏང་ཁ་ནི་རེད། ཡང་དཔེར་ན་སྡུག་བསྔལ་གན་ནས་ཆུང་ངུ་ར་དེ་མོ་དེ་བྱུང་བཏང་ཁ་ནི་དེ་མོ་དེ་ན་ད། ཁི་གི་ས་ཆུ་མེ་རླུང་གི་འབྱུང་བ་རིགས་ད་ངེས་ཅན་ལ་ཕྱིར་འཕྲོ་ལས་ཡོང་ཐ་དོ་ད་ཁི་གི་དེ་ནུས་པ་རིགས་ཕྱིར་ཡང་ནང་ན་ཡོང་གི་དོ་ན་དེ་སོ་གི། ད་སྔན་ཆད་གི་ཧི་འདེབས་གོ་ཁ་ནི་ལྕེབ་གོ་ཁ་ནི་རེད། ཨག་འདེབས་གོ་ཁ་ནི་རེད། ད་སྨན་གི་ལོང་གོ་ཁ་ནི་ད་དེའི་ཐོན་ད་ག་ན་བལྟས་ན་ད་ཤིག་སོ་གི་ཚན་རིག་གི་འགྲེལ་བརྗོད་ན་ཨ་ཆོ་འདི་དབྱིན་ཇི་ད་དེ་མོ་ད་ག་ནས་ཁྱོང་ད་སོང་གི་ར་མྱི་ཁྲི་སྟོང་མང་ང་བསད་བཏང་ནོ་ས་ཆ་བོ་ཀ། དེ་ནས་ཡང་འབྱུང་བ་གི་འདུ་འཕྲོད་གི་ཡང་རིམ་པ་བཞིན་དུ་ད་འཐབ་འཁྲུག་རྒྱག་གོ་ནོ། ད་ཁོ་གཉིས་མདའ་གི་རྒྱག་གོ་ནོ། མདུང་གི་རྒྱག་གོ་ནོ། གྲི་གི་སང་འདྲ་རྒྱག་གོ་ནོ། དེ་མོ་དེའི་སྐབས་སྐོར་ད་འབྱུང་བ་གི་འདུ་འཕྲོད་གི་ད་ཕྱིར་ར་ད་ཁི་གི་ནང་ན་ད་ཡང་ཕྱིར་ར་ད་ཡོང་རྒྱུ་བོ་གི་ཚུལ་བོ་གི། ད་ཚོ་ཅིག་རྣལ་འབྱོར་ནི་ཟེར། དེའི་དོན་ད་ཚོ་དེང་སང་སྙིགས་ར་དེ་མོ་དེ་སྙིགས་རྡོ་ར་དེའི་ནང་ན་ར་དེ་ཁི་བཤད་གོ་ག་ཙ། མྱི་ཙི་གི་ཟིག་ཤི་ཡི་ཅང་མ་འགོར་ན། དེང་སང་ཚན་རིག་གི་སྙིགས་གི་ནང་ནས་ཚུར་ར་ད་ཁི་གི་དོན་དག་རིགས་ཐམས་ཅད་གོ་ཨ་དུ་མེ་ལོང་གི་ནང་ནས་དེ་ཁི་ལེན་ཐུབ་གི་དེ་སོ་གི་མོ། གི་སྙིགས་རྡོ་ན་ད་སྔན་ཆད་གི་དེ་ག་ཚང་མ་ད་ཤ་རྡོ་ནས་དེ་མོ་ཟིག་གི་རྣམ་པ་དུ་བཤད་གོ་གི། ཉི་མ་ཆ་རེ་དེ་དང་ཤིག་སོ་གི། ཚན་རིག་ར་དེ་མོ་དེ་དེ་མོ་དེའི་སྐོར་དུ་བཤད་གོ་གོ། དེར་ཀ་ཐམས་ཅད་གོ་ད་སྒྲ་སོགས་ཀྱི་ས་ནི་ན་ཟིན་གོ་གི། ཨ་ཅི་ཁ་པར་ནང་འདྲ་ལང་གི་ལང་གི་ཀ་ད་གོ་ད་དོ་ཁར་མོ་ལང་བའི་དེ་ན་ཡང་ཡོད་ཀ་ཙ། ད་ཉི་ཀ་ར་ཧ་ར་རིག་ནོ་རིག་ཀ་ཐམས་ཅད་གོ་ད་དེ་ཡོད་གི་དོ་ཟེར་གོ་གི། ད་ད་ཟི་ཆང་ས་བོ་དུ་ཤི་ནི་མ་ར་ཀ་ཡི་ཚེ་ཤི་ཉེ་ད་དོ་ལོ་ལེ་ནི་ཀ་ཅི་ཚེ་ཧྥུ་ཟི་ཡང་ཅི་འདི་ཟི་ཅིག་གི་ཆང་བོ་ཅིག་གི་དང་ཉི་གི་དང་ད་བཤད་ཀྱི་མང་ག་ཙ། ཚེ་ཧྥུ་དེ་ཡང་ཉན་ག་ཙ། དེའི་ཐོག་ནས་སྡེ་གྲོང་ཆེ་བའི་བསང་མདོ་དུ་ཉན་ནས་མོ། དོན་མཐུན་ཚོགས་སའི་སྐྱེ་དབུས། དོན་མཐུན་ན་ད་ཚོང་བ་རེད་ལོ། ཚོང་བ་ཉག་དོན་མཐུན་ཟེར་བ་ག་ད་དང་ལམ་གྱི་རྒྱལ་ཁྲིམས། ད་ས་རྒྱལ་ཁྲིམས་ཟེར་གོ་ར་ལམ་རྒྱལ་ཁྲིམས་ཟེར་གོ་ར་དེ་མོ་ད་ད་ཨ་ཏི་གི་ཉན་ནི་རེད་མོ། དེ་ལ་བྲེའུ་བྲེ་མོ་ཟེར། ད་ས་དང་ལམ་གྱི་རྒྱལ་ཁྲིམས་དེ་ཉག་དེ་བྲེའུ་བྲེ་མོ་ཟེར་གི། བྲེའུ་བྲེ་མོ། བྲེའུ་བྲེ་མོ་ན་མྱི་གསོད་གི་ལག་དམར། ལ་ལ་ཟིག་གི་བྲེ་པོ་བྲེ་མོ་ནི། ད་ལྟ་ང་ཚོ་ཚ་ན་ནི་ཡོང་གི་མི་ཤེས་གི་ར། མདོ་བ་ཚ་ར་ད་ནི་དེ་ཁི་ཟེར་གོ། དེ་ཡ་ཙང་ཞི་ལ་བྲེ་པོ་ཡོད་དང་ཟེར་གི། བྲེ་བོ་དོག་ཡོད་དང་། དེ་ཡ་ཙང་ད་བྲེ་མོ་ཡོད་དང་། ད་བྲེ་མོ་ཡོད་དང་ལ་ཟེར་གི་པ། བྲེའུ་བྲེ་མོ་ཟེར་གོ། བྲེའུ་བྲེ་མོ་ཟེར་གོ། ད་ཨ་ཏི་ཀ་བ་གི་ཆ་ཚོགས་ཡ་མི་འཇོག་ནོ་དུ་སྐད་ཆ་ནི་བཤད་ན་བ་གི་སྐད་ཆ་བཤད་ན་པ་དང་ནི་འགྲོ་ཡོད་དང་བཤད་གོ་གོ། ད་རེད། པ་དང་ཟེར་ཁ་ནི་དེ་མོ་དེ་ནི་ཡི་གེ་འདི་ས་ད་ཡོད་ཀྱི་མ་འདྲ། ད་ཆེ་ནང་དོན་གོ་ཡིན་འདུག་ནི་རེད། དེ་ཉག་སུ་ཡོང་བ་འདི་བྲེའུ་བྲེ་མོ་སོང་ངས། བྲེའུ་བྲེ་མོ་སོང་ད་ར་ཏག་ཏག་ནི་ང་བྲེ་ད་ཅིག་ལྕགས་རྒྱན་འཇིག་གི་མེད་ནོ་དེར་མོ་ཉི་བྲེ་པོ་ཟེར་ཡ་སོ་ག། བྲེ་རྡོ་གི་ཚི་གོ་ཆི་ཀ་ཅ། ད་དེ་ཚོ་འགྲིག་ལང་ཅི་ཡ་མ་ཅི་ཡོད་ནི་མ་དེ་ཚོ་འཇིག་ཧེ་ལ་མ་ཧེ་གི་དེ་ཚོ་བྲེ་རྡོ་ནི་ཟེར། དེ་ཚོ་བྲེ་པོ་ནི་ནི་ཚི་ག་ཙ། འོ་དེ་ཉག་སུ་ཡིན་ནི་མ་རེད། དེའི་ཐོག་ནས་འབྱུང་བོ་བསེ་རག་སོགས་ཀྱི་སྤྱོད། རི་བྲག་གང་ཡིན་སྒང་གཞུང་གཉན། མཐོན་པོ་རྣམས་ཀྱི་གོང་བུ་གཉན་དུ་ཟེར་ག། དེའི་ཐོག་ནས་ད་འབྱུང་བོ་ར་བསེ་རག། ད་འབྱུང་བོ་ར་བསེ་རག་ད་ཚོ་འབྱུང་བོ་དག་ཆི་མོ་ཡིན་ན། ད་ཚོ་བསེ་རག་དག་ཆི་མོ་ཡིན་ན། འབྱུང་བོ་ར་བསེ་རག་ལྟ་བུ་དེ་ཡིན་ན་ར། ཆེ་གཅིག་མདོར་བསྡུས་སུ་བཤད་ན་ད་འདིར་ཀ་ཐམས་ཅད་ཀོ་ས་ཕྱི་དྲན་དེ་ཅིག་རག་ལས་གི། ད་རང་ངས་དེ་གཞན་ཤེས་ཀྱི་སེམས་ཚོད་ཆེན་མོ་ར་དེ་མོ་དེ་སྐབས་སྐོར་དེ་ཅིག་བྲིས་ཡོད་ན་དེ་གི་ད་འདི་ཅང་ངོ་། ཆེ་བསེ་རག་ཡོད་ཀ། བསེ་རག་དེ་ཆི་མོ་ན་ད་རང་ག་ཨ་སི་གི་སྟོན་འབུམ། རང་ག་ཨ་སི་དེ་ད་ཞིག་གི་མཁས་གྲུབ་རང་ག་ཨ་སི་དེ་ནོ་ག་མ་ཆག་མི་ལོ་ག་ཟ། ཅི་དེང་སང་ད་ཤེས་ཀྱི་རེད། དང་མ་ལོ་གོ་ཆ་ར་དེ་མོ་དེ་ལག་མ་ཡོང་གི་མོ། ད་རང་ག་ཨ་སི་གི་ད་ལྟོ་ན་འདི་ཆེན་མོ་དུམ་ལ་ད་ཅི་མེད་ཁ་ན་ར་དུ་མོ་ད་རིག་ར་དེང་སང་ན་མཁས་གྲུབ་ཀ་མ་ཆག་མེད་སོང་པོ་ཚོ་རྫོགས་མེད་ལ་བ་ནི་སོ་གི་འོང་ཡོང་ནི། རང་ག་ཨ་སི་ད་ད་གི་གྲུབ་པ་མཉམ་མེད་འདྲ་དུ་མོ་ཡིན་ནི་མཁས་པ་དང་གྲུབ་པ་གཉིས་ཀ་ཡིན་ནི་དུ་མོ་ཡིན་སོང་པོ་འདྲ་དུ་མོ་ད་ར་མང་ནི་རེད། ད་ས་དཔྱད་གི་རིགས་སུ་གྱུར་བ། རྩིས་གི་རིགས་སུ་གྱུར་བ། གཞུང་གི་རིགས་སུ་གྱུར་བ། ད་མདོ་སྡེ་གི་རིགས་སུ་གྱུར་བ། རྣམ་པ་སྣ་ཚོགས་ད་ཡོད་ནི་རེད། རང་ག་ཨ་སི་དེ། རང་ག་ཨ་སི་དེ་ཞིག་ད་པ་ར་བསྟན་ཚིག་པ་ནི་ཁུ་མཛུ་གུ་གཅིག་གཉིས་གསུམ་དུ་ཏོག་ཆོ་མེད་ན་སྒྲོན་དང་ནི་དུ་མོ་ཡིན་གོ་གི། རང་ག་ཨ་སི་དེ། དེའི་ཁྲོད་དུ་རང་ག་ཨ་སི་དེ། ཨ་ཆི་དེ་ས་དཔྱད་དེ་ར་ཁུ་གི་རང་ག་ཨ་སི་གི་ས་དཔྱད་ཚིག་གོ་གི་མོ་ལ། ས་དཔྱད་དེ་ར་ཁུ་ཚང་ལྷོ་བཟའ་བརྩོན་འགྲུས་རྒྱ་མཚོ་སོང་དེ་ར་བླ་མ་བླ་ཆེན་ཟིག་ཡིན་སོ་གི། དེའི་ཁུ་ས་དཔྱད་ཚིག་ཁུ་གི་རི་ཆོས་ཐམས་ཅད་ས་དཔྱད་རིན་ཆེན་ཀུན་འདུས་ཡིན་ཁ་དེར་གོ་རེ་ལ་ཙ། དེ་སོང་ནས་ད་ཚོ་ར། བླ་མ་བརྩོན་འགྲུས་རྒྱ་མཚོ་དེ་ཡ་ར་ཕྱིན་ནས་དེ་ད་ཚོ་གསུང་ཁ་མ་ཉན་སོ་གི། རྒྱལ་བ་ཡབ་སྲས་ཚོ་ན་ད་ཀརྨ་སྐུ་ཕྲེང་ཆེན་པོ་དུ་མོ་དེ་བཤད་གོ་སོ་གི། ཁུ་ཡ་བཀའ་བརྒྱུད་པ་རེད་པ་ཞིག་ནི་ད་རྙིང་མ་ནི་ར་ཟོ་ཡིན་ཁ་ནས་དེ་ས་བོ་མི་ཤེས་ར་དུ་མོ་དེ་རེད་པ། དུ་མོ་བོ་གི་ཁ་མ་ན་ང་ནི་ར་ཟོ་བཤད་ཀྱི་འོ་ནི་ལེན་ཆུང་བ། དེ་གི་ད་ལྷོ་བརྩོན་འགྲུས་རྒྱ་མཚོ་དེ་ཡང་ཡང་གི་ཤེས་ཆུང་བ། ད་ཁྱེད་ཀྱི་བཤད་ཀྱི་འོ་ནི་ཁྱེད་ཀྱི་སྐུ་ཚེ་གང་བོ་དེ་སྒྲུབ་པ་ཉམས་ལེན་ནས་ཆུང་བ་འདི་ཁེ་ཟླ་གྲགས་ར་སི་མ་དེ་གཉིས་ཀྱི་དོ་གི་མོ་དེ་ན་བཤད་ཀྱི་འོ་ནི། དེས་ན་ད་ཁྱེད་བཤད་ན་མི་ཆོག་རྒྱུ་མེད་གི་ཟེར་ནས་བྱུང་། ད་རི་ཆོས་ཐམས་ཅད་ས་དཔྱད་རིན་ཆེན་ཀུན་འདུས་སོགས་ནོ་ད་ད་ ཁུ་གི་ཁ་ནང་ནས་དེ་ཁའི་ཞལ་ལས་ཁྱང་བ་ད་ཧ་གི་ཡི་གེ་རེ་ཕ་ནས་དུ་མ་དེའི་ཚིག་སྦྱོར་ར་དུ་མ་ད་ཡ་མཚན་ཟེར་རེད་མོ། ད་དེར་གི་ཐམས་ཅད་ཀོ་ཨ་ཙི་ཅིག་བྱ་ས་མི་འཇོག་གི། སྐྱེ་བོ་དམ་པ་རིགས་མཛད་པ་དུ། དེའི་ཐོག་ནས་སྟོང་སྐོར་ཙམ་གི་སྐུ་ཕྲེང་། སྟོང་སྐོར་མདོ་སྡེ་རྒྱ་མཚོ་ཡིན་ཁ་ཟེར་རེད་གོ། དེ་བ་ཙམ་ཡ་མཚན། དཔེ་ཆ་དུམ་པ་དུ་ཡིན་གོ་ནས་བཞག་བཞག་ཐུབ་ན་དགོང་མོ་ཉལ་ཡི་ག་ནི་དཔེ་ཆ་རིག་མ་མྱོང་ན་ཕྱི་ནང་ག་ད་དཔེ་ཆ་ནང་གི་དོན་ག་ཚང་མ་ཁུ་གོ་ཡི་འདུག་དུ་སི་འོ་གི། ད་དེར་ཀ་ཆེ་འགྲེལ་བརྗོད་དུ་གོ་ཆི་ཟིག་ཡིན་དུ་མ་ཤེས་ར། རང་ག་ཨ་སི་དེ་ཉིད་ད་དེ་རེད། རང་ག་ཨ་སི་དུ་ཁོ་བ་གི་མདོ་རྒྱུད་གཞུང་ལུགས་དང་བཅས་པ་རྒྱལ་བའི་བཀའ་དང་དེའི་བསྟན་བཅོས་དགོངས་པ་འགྲེལ་བཤད་དང་བཅས་པ་ཡོད་དོ་ཅོག་ཐམས་ཅད་གོ་གི་ཨ་ལོ་ནི་ཅིག་འདོན་མི་ཐུབ་ཀི་ར། ངི་སེམས་མ་ཤར་ཡོང་གི་འདུག་གི་དུ་མོ་སོང་འོ་གི། ད་དུ་ཟོ་རེ་ལོ་ལ་ཤོང་ནི་མ་ར་ཙ། འོང་ཡ། དེ་རུ་ད་ཁོ་རྣམ་ཐར་ད་དུ་མོ་ད་ཁུ་གི་ར་ཙི་སོང་ན་ད་ཁོ་ཚེ་འདི་ནས་ཙི་གི་ཙི་ཅི་མི་ཤེས་ནོ་དཀའ་མེད་ནོ་ད་ཀྱང་ཁེ་བསྡུས་གྲྭ་ད་མི་ཤེས་ནི། ཚད་མ་ད་མི་ཤེས་ནི། ཚད་མ་ར་ད་རྩོད་པ་ནི་ཀྱང་ད་གི་ཚ་རྒྱབ་ས་མང་སོ་གི་ངོ་ཚ་མང་ནི་དང་ནི་ཏི་ཟི་ཡོང་ནི་རེད། དེ་རུ་ད་ཁེ་སྒྲ་མི་ཤེས་ནི། སྒྲ་ར་ད་ར་བཞེངས་སོ་ད་ངོ་མ་ཟེར་ན་རང་ག་ཨ་སི་གི་སོང་ན་སྒྲ་ད་མེད་ཁ་ན་འདྲ་ཟིག་རེད་གོ། ཚད་མ་བཟོ་ར་ཡོད་ཉིན་ན་ངས་ད་ས་བོ་མི་ཤེས་ར། དེ་ད་དམ་པ་60་ཅན་ཟིག་འདི་ཁྱང་ད་ངས་དེ་ནང་གི་དམ་པ་ཡར་ཟིག་ག་དེ་ཉིད་ར། དེ་ནང་ནང་ནི་ངས་ཅང་མ་རིག་ད། སྒྲ་ར་ཚད་མ་ཚང་མ་གོ་ད་དུ་མོ་ཟེར་རྒྱུ་ཟིག་རེད། ད་གི་ད་ལྟོ་ན་འདི་ཡོད་ནམ། རང་ག་ཨ་སི་གི་སྟོང་འབུམ་དེ་ནང་ན་ད་བསེ་རག་དག་གོ་ཆི་མོ་ཟེར་ན། བསེ་རག་རི་ཤུ་སྤུན་གྱི་ཚོགས་དུ་ཟེར་ཡོད་ནི་རེད། འདི་ལས་ཞེ་དགུ་མ་ཟེར་རྒྱུ་ཀ་སློབ་དཔོན་ཨུ་མ་འབྱུང་གནས་ཀྱི་ཕེབས་ཐོ་ལྔ་བརྒྱ་པ་ཟེར་རྒྱུ་འདི་ལས་ཞེ་དགུ་མ། དེའི་ནང་ན། བསེ་རག་མི་ཡི་རྒྱལ་པོ་ནི། གཞོན་ནུ་དཔལ་སོགས་སྤུན་དགུ་བས། བསེ་མོ་རྣམས་ལ་གནོད་འཚེ་ཞིང་། བསེ་རག་མགོ་བོ་མང་བའི་ཚོགས་དུ་ནི། ད་བསེ་རག་གི་རྒྱལ་པོ་གཞོན་ནུ་དཔལ་སོགས་ནོ་ད་སྤུན་དགུ་ནི་བསེ་ཡ་ནོར་དགྲ་དུ་མོ་དེ་ད་གནོད་ཞིང་འཚེ་བ་ཡིན་ནི། ད་བསེ་རག་ར་མགོ་བོ་མང་བ་གི་ཚོགས་དུ་ཟེར་བ་ནི་རེད། དེའི་ཐོག་ནས་ལོ་ལེགས་ངོ་བོ་དཀའ་ཡི་ཆགས། ལན་ཆགས་མཚམས་བྱེད་ཟེར་ནོ་དེ་ན་བསེ་རག་དེ་ཚང་ན་བསེ་རག་གི་རྒྱལ་པོ་དེ་མི་ལ་རྒྱལ་པོ་གཞོན་ནུ་དཔལ་ཟེར་ནས། བུ་ཆུང་མཛེས་པ་སྣ་དེ་གཡུ་སྣ་དེ་ཁོ་ནས་མགོ་དངུལ་གི་ཅོག་ཤ་ར་དུ་མོ་དེ་གོན་ཡོང་ནས་དར་ཁྲི་ར་ཞྭ་ཕོད་ལྡན་ཚེ་དེ་ཁོ་ནས་དེའི་ཐོག་ད་ཤེལ་ཁྲབ་ལུས་ལ་སོན་ནས་སྦ་དམར་བོ་ཀ་སྦ་ཡིག་དམར་བོ་གི་ཕར་ཕྱོགས་དེ་རྒྱབ་ཏུ་ཁུར་ནས། འཁོར་གསུམ་ནི་དུ་མོ་དུ་བསྐོར་རེ་ལག་ན་བདེ་མོ་གི་རླུང་དཀྱིལ་འཛིན་ནས། དེ་རུ་ད་ཁོ་བྱོན་པ་དུ་རི་གོང་ལེན་དུ་སོགས་ཀྱི་རི་གོང་སྔོན་པོ་ནི་དུ་མོ་དུ་རེད་པ། དེའི་དོན་ད་ཕོ་བོ་ཆེ་འབྲིང་ཆུང་གསུམ་གི་ད་ཁི་གི་སྐོར་ཡིན་འགྱོ་ནས་དུ་མོ་སོགས་ཀྱི། དེའི་དོན་ད་ཤ་སྲོག་པ་ར་དུ་མོ་དུ་བདུན་ལ་ན་དུ་འགོ་ནས་ཆི་ད་ནི་མོ་དུ་ལྟོ་ད་ཆི་སོ་ད་ལྟོ་ར་དུ་མོ་དེ་ད་ཁོང་གི་ཕན་གི་སོང་གི་མ་རེད། ད་ང་ཚོ་དུ་མོ་དེ་ཙ་ཙི་གི་འགྱོ་དུ་ན་རང་གི་ར་དུ་མོ་དུ་གི་དེ་ནི་ད་བསེ་རག་དེ་ཡང་ཤ་སྲོག་པ་བདུན་དུ་ནམ་མཁའ་ན་འཕུར་འགྱོ་ནོ་དུ་མོ། ཁྱོད་ད་གྲིབ་སེ་རྟ་ནག་མོ་ཟེར་ནོ་དེ་མོ་དེ་མོ་ནི་རྟ་ནག་པོ་མྱི་ནག་པོ་ཤ་ནག་པོ་དང་གནམ་ན་འཕུར་འགྱོ་ནོ་དེ་མོ་ནང་བཞིན་ཡིན། ད་རུང་དགེ་བཤེས་ཏག་ཏག་རེད་གོ། ཉི་མ་གཅིག་མི་ཚོ་འདི་ནས་ཡར་སོང་བ་གཅིག་ཡར་ཁུ་ཆུང་མགོན་ཁང་བ་སོ་ད་ནས་གཅིག་འདོན་དགོ་དང་དེ་གཅིག་སོང་བ་ཏག་ཀ་གཅིག་སོང་བ་ན། ངས་གྲིབ་སེ་རྟ་ནག་མ་ཟིག་བཏོན་ནས་དོ་དུ་ན་ཧང་བཟོ་ད་ད་ཁི་ཆི་སོང་བ་ཡམ་ཚ་རེད། ཨ་མ་ཨ་མ་འདི་ན་ཨ་ཀི་འདི་དག་ད་གྲིབ་སེ་རྟ་ནག་མ་ཡིན་པ་རེད་ཁོང་ཤེས་མ། ཆི་མོ་ཉ་ལག་དེ་ཟིག་ག་དེ་བྱེད་དང་ཟེར་བ་ཀི། ཨ་ན་མ་ན་ཟིག་བྱེད་ཡོང་ནོ་འདི་དག་ཟིག་བྱེད་ཟིག་ཡ་ཟིག་འདི་ང་གོ་ཅི་ཐོན་དང་ཟིག་ད་ངས་བྱེད་ནོ་དུ་ད་སོང་ཡ་ར་ཡི་གེ་ཀན་ཛ་ཧོང་བ་ཐོང་ཧ་ར་ནུབ་ཕྱོགས་ས་ཟིག་ད་ཧོང་དང་དེ། ངས་ཁི་ཆོ་ག་ནས་འདི་ངས་བྱེད་ཡ་ཟེར་གྱིན་ཆོ་ལོང་གི་མར་པ་ཧོ་ཡེ་ཟེར་ནས་ཁྱེད་ནི་མོ་དེ་མོ་དེ་བྱ་ཐོན་ནས་བྱ་མོ། འོ་ད་མི་ཆེ་སོང་ངས་ད་གི་ཡོན་བདག་གི་མྱང་ཤར་ཅུང་ཤི་སོང་དེ་ཁྲི་རུ་ཉེ་ད་ཅི་ཁ་པར་རྒྱག་པ་ཟིན། གྲིབ་སེ་རྟ་ནག་མ། འོ་གི་ཉིན་ནག་པོ་རྟ་ནག་པོ་ཟིག་ཤོད་ནོ་ནི་དེ་རུང་ད་ལས་ན་ཞྭ་ནག་ཟིག་དང་འགྱོ་ནི་དུ་མོ་དུ་ད་ཅག་འགྱོ་ནི་རེད། ད་བསེ་རག་ར་དུ་མོ་ད་རེད་མོ་བསེ་རག་ཡིན་ནི་རེད། དེ་ད་བསེ་རག་ཁི་ཞལ་ལས་དུ་གང་ན་ད་འབྲུ་རིགས་ར་ལོ་ཏོག་དེ་བར་དུ་གཅོད་ནས་ལོངས་སྤྱོད་ར་དུ་མོ་དེ་ད་ཁི་གནོད་པ་བསྐྱལ་ནས་དུ་མོ་ཟིག་དེའི་ཐོག་ནས་ད་ཀརྨ་ཆགས་མེད་ཀྱི་འདྲེ་གི་སྐྱེས་དུབ་ཟེར་གྱི་ནི་མོ་དེ་ན་མི་ལ་གི་རྣམ་པ་ནི་མོ་དེ་ན་ཨ་ཆི་མི་ལ་ཟེར་བ་ནོ་དེ་རེད། ཁི་གི་ཕ་དེ་ཙ་ཀ་ཤི་ལ་མགོ་དེ་ཟེར་བ་ནོ་མ་དེ་ཞི་ཁྲ་ཅི་ར་མ་ཟེར་བ་ནོ་དེ་གཉིས་ཀྱི་བུ་དེ་ད་འདྲེ་ལ་ངང་བ་ད་མི་ལ་ཙ་ཏྲ་ཟེར་བ་ནོ་དེ་བྱུང་བ་དེ་ནི་རེད། དེའི་ལེའུ་དེ་ཨ་ཟོ་ཆུ་རིས་ནི་འདྲ་གངས་རིས་ཟེར་ནི་རེད་དེ་མོ། དེ་ཀྱང་ད་མཚམས་ཀ་ད་ཁི་ནུ་མ་དེ་ན་ནི་ཆུང་བ་ནང་གི་ད་ཁི་ཁི་སོང་ནི་དེ་མོ་ནས་སོ་གི་ད་འདི་སྐད་ཐམས་ཅད་ཀོ་ཡིན་མིན་ལོ་ཧ་དོན་དག་གཞན་ཟེར་རེད་ད། ད་བཟོ་དེ་ལྟ་ལྟོ་ན་ནི་དེ་གི་ཤེས་འོག་གི་མོ། དེ་གི་ད་རོ་དེ་རྒྱལ་པོ་ཐང་ཀི་གི་ཁ་རྩ་དུ་སྦས་བཏང་ནས་དེ་མོ། དེ་ཐོག་ད་མི་ལ་དེ་ར་ཁྱི་ར་དེ་མོ་བསྡད་པ་ལ་དེ་ནི་མི་ལ་ཁྱི་ཀི་ནས་ཕག་བསྡད་པ་ལ་མི་ལ་ཕག་ཀི་ནས་ཁྱི་ད་མི་ལ་རི་ཙི་ཟེར་གྱི་མི་ལ་ལུ་ཀི་ཟེར་གྱི་མི་ལ་བྱི་ཆུང་ཟེར་གྱི་ཉེ་ཆུང་ཟེར་གྱི་སྐྱ་ཀ་ཟེར་གྱི་སྦལ་བ་ཟེར་གྱི་རྨོངས་ཚེ་ཟེར་གྱི་སྲེ་མོང་ཟེར་གྱི་མི་ལ་ནི་ད་ཡ་མི་གཉིས་ཀ་ད་བསྡད་གོ་ནོ། དེ་ན་ཤི་ཤི་ག་ད་ཕྲུ་གུ་ར་དེ་དང་འདྲ་བ་ཚོ་ད་དེ་མོ་དེ་ལོ་རྒྱུས་ཚོ་མང་བཤད་ཀྱོ་ན་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རང་ར་ཁ་གི་བཙུན་མོ་ཟིག་དེ་ད་རྒྱལ་པོ་དེ་ཅི་ནས་བྱུང་རྒྱལ་པོ་ན་རྒྱལ་པོ་ཆུ་ཁ་ར་ཐེ་ཟེར་གྱི་བཟོ་ནས་དེ་མོ་གི་ལོ་རྒྱུས་ཟིག་རིག་སོང་། ད་དེ་མོ་ད་བཟོ་ཅང་ཁ་རེ་བཤད་མི་དགོས་པ་བཙུན་མོ་དེ་ཁྱི་ཟིག་ན་ཁྱི་ཟིག་མིན་ནས་མྱི་ཟིག་ན་མྱི་ཟིག་མིན་ནས་དེ་མོ་ཟིག་ཅིག་དང་ད་ལོ་རྒྱུས་ཁ་ཁིར་ན་རྩ་ཚིག་ཡོད་གི་ར་ད་གཏམ་རྒྱུད་འདྲ་འདྲ་དེ་མོ་དེ་རེད། དེ་གི་ད་ནི་བསེ་རག་སོང་ནོ་དེ་མོ་དེ་རེད་མོ། དེའི་ཐོག་ནས་ད་བསེ་རག་འགོང་བོ་ཟེར་ནི་རེད། འབྱུང་བོ་ཟེར་རེད། ཨ་ཆོ་ཚིག་དེ་ཆི་ཟེར་བ་ཀི། འབྱུང་བོ་ཟེར། འབྱུང་བོ་ཟེར་བ་ཀ། འོ་ད་འབྱུང་བོ་ད་ཚོ་ད་ཁ་རེ་ཅང་ཆི་མ་ཤེས་རྒྱུ་བ་མ་སྟོད་སྨད་ཆ་གསུམ་ན་དེ་ན་འབྱུང་བོ་གང་དག་རི་རབ་སྟེང་གནས་དང་དགའ་བའི་ཚལ་དང་ལྷ་ཡི་གནས་རྣམས་དང་ཤར་ནུབ་རི་དང་རི་དེའི་ཁྱིམ་རྣམས་དང་རི་བོ་གང་ལ་དེ་དག་གནས་པ་དང་རི་ཆེན་ནང་ན་ལྷག་པར་གང་གནས་པ་ནི་དེ་ཁེ་ད་ཆ་བཞི་ནང་ནོ་ཀ་ད་ད་ནོ་ཁ་རེ་སེ་ཤི་ད་ཡི་གོ་ན། དེ་གི་འབྱུང་བོ་ཁ་ཟས་དེ་ཚོ་ར་ཕྲེང་བ་མེ་ཏོག་དྲི་དང་ལྡུ་གུར་བཅས་སྟོད་དང་སྟོད་སྨད་མ་སྨད་ཀྱིན་པས་ན་འདི་དང་དག་ཤིང་ལོག་པར་གསོལ་ནས་ཀྱང་དེ་དུས་ཁྱོང་ཁུ་གི་བཟའ་བ་དེ་ཤ་ཆང་ལ་ཕུག་འབྲས་ཆན་དེ་མོ་དེ་ཀ་ཀུ་སོ་ཀ། ད་འབྱུང་བོ་བདག་པོ་དེ་ཐལ་མདོག་ཟ་ཕྱག་བཞི་ཅན་ཟ་ཁྱུ་མཆོག་ཆེ་དོ་ནས་ཕྱག་གཡས་པ་གཉིས་ན་རྩེ་གསུམ་ར་ཨར་མ་འདི་ནས་གཡོན་པ་གཉིས་ན་རལ་པ་སྤྱི་བླུགས་ར་དེ་མོ་དེ་འདི་ནས། དེའི་དོན་ད་རག་ཤིའི་ཕྲེང་བ་དུ་འཛིན་པ་ཡུམ་དང་བཅས་པ་དུ་མོ་ལེན་ནི་རེད། དེའི་དོན་ད་ཕྱིན་འདི་ནང་གི་འབྱུང་བོ་སོ་ནོ་དུ་དགེ་སློང་མ་གི་འགྲེལ་བ་རྣམ་འབྱེད་དང་དེའི་ནང་ན་འབྱུང་བོ་ཞེས་བྱ་བ་ནི་སྦྲུལ་དང་སྡིག་སྦྲུལ་དང་། གྲེ་མ་བུ་ག་དང་བྲེ་ལ་ཏ་དང་སྲིན་བུ་དང་ཕྱེ་མ་ལེབ་དང་དུས་ཀྱི་ཕུབ་མ་ཟ་བ་དེ་ནས་ཀྱང་ཕྱེ་མ་ལེབ་ར་དུ་ཐམས་ཅད་ཀུན་ར་ཡང་འབྱུང་བོ་ཡིན་དུ་ཟེར་བ་ནི་རེད། ད་འབྱུང་བོ་ད་ཨ་ཏི་ཀ་གནོད་བྱེད་ཟིག་ལ་ཙམ། ད་གནོད་བྱེད་འདི་ར་དུ་མོ་དུ་ཧ་ར་ཅིག་དེ་ཏི་ཐ་ཚོ་ར་ཡིན་རྒྱུ་དུ་མོ་བཤད་ཀྱི་ཡོད་གི་མོ། ཤིང་གི་ད་དེ་བ་བུ་བོ་ཟེར་ནོ་ཤིང་དུ་ད་ཁི་གི་རྣ་བ་ནང་ང་དེའི་ལོ་མ་ར་དུ་ཁི་གི་རྣ་བ་ནང་གི་ཚིག་གི་ཞིག་དང་ན་ད་ཤག་ཚེ་རྒྱལ་བ་དུ་ད་བྲེ་ཀྱོ་ནས་ད་འདིར་ཀ་ཐམས་ཅད་ཀོ་ར་དང་མ་གི་རིག་གནས་དུ་དག་ནི་རེད། དེའི་ཁྲོད་ད་དུ་པད་མ་འོ་ཀ་པད་མ། པད་མ་གི་པད་ཐོག་ར་དུ་དེ་གི་དེ་དུ་ན་རྡོ་གི་འབྱུང་བོ་དུ་ཐམས་ཅད་ཀོ་གང་ཡིན་ན་ར་ཁི་གི་ཐུ་བ་དུ་སོ་གི་སྐད་ངན་ར་དུ་ཆུ་རེ་ཀྱང་ད་བྲེ་ཀྱོ་ནས་དུ་མོ་དེ་ཀ་ཀོ་ད་ད་ལྟོ་ན་འདི་ན་ན་དུ་བཤད་ཡོད་ནི་རེད། ད་ཆོ་ཉེ་མང་ཆེ་བ་ནི་གི་གི་དུ་ཀོ་ཀོ་རེད་ལོ། གི་གི་གི་ཉ་དག་ཡིན་ན་སུ་ཡོད་གི་ན། གི་གི་ཉ་དག་ཡིན་ན་ཤིང་འབྲས་འཇིག་གི་ཐང་ཚད་དུ་ཡོད་ག་ཙ། དེ་གི་ད་ཁི་གི་གི་གི་དུ་ད་ཤིང་འབྲས་འཇིག་གི་ཐང་ཚད་ཟེར་ན་ད་ཁི་གི་རྟེན་འབྲེལ་གི་ཆོས་ཉིད་གི་འབྲས་དུ་འཇིག་ནས་དུ་མོ་ཡིན་ནི་རེད། འོ་ད་ད་རེས་གང་ལྟར་ཀྱང་འདི་ནས་སྲིན་མོ་ར་བྲམ་ཟེ་ར་ཁྱེད་རང་དུ་མོ་དེ་གནོད་པ་སྐྱེལ་གི་དེའི་ཐོག་ནས་ད་ཁི་གི་འབྱུང་བོ་ར་བསེ་རག་དུ་ལ་སོགས་པ་གི་སྤྱོད་ཀ་ཙ་གི། རི་བྲག་གང་ཡིན་སྒང་གཤོང་ཉིད། མཐོན་པོ་རྣམས་ཀྱི་གོང་བུ་ཉིད། ལུང་བ་གསུམ་གྱི་སུམ་མདོ་ཉིད། ཆུ་བོ་རྣམས་ཀྱི་འདུས་མདོ་ཉིད། རི་བྲག་ཐོད་པར་འདྲ་བ་ཉིད། སྐྱིལ་ཀྲུང་འདྲ་བའི་རི་མཚམས་ཉིད་དུ་ཟེར་བ་ཀ་ཙ། རི་བྲག་ར་གང་ཡིན་པ་དེ་སྒང་གཤོང་དུ་ཉན་གི་མོ། དེའི་ཐོག་ནས་མཐོན་པོ་རྣམས་ཀྱི་གོང་བུ། གོང་བུ་ཟེར་ནོ་ཀ་རྐང་བ་རྐང་བོ་ཚུལ་རྒྱུ་དེ་ནི་རེད། རྐང་བ་རྐང་བོ་ཟེར་ནོ་འདི་བྲིས་ནོ་ལ་ལ་གི་ཆོ་རེ་གོང་ཉང་ར་རེ་གོང་ཟེར་ནས་ཁྱོང་ཀ་དུམ་འདི་ག་མང་ཆེ་བ་ནི་རེ་གོང་ནས་ཁྱོང་ཡིག་འདི་བྲི་ས་མང་ནི་རེད། ད་དེ་ང་མང་ལ་བཤད་ཀྱོ་ད་ཆོ་དུ་མང་ཀྱོ་ལ་ལ་གི་རེ་གོང་ཟེར་ནས་ལ་ལ་གི་རིགས་རྒྱུད་གོང་པོ་ཡིན་པའི་ཆ་ནས་རེ་གོང་ཚོ་ནས་ད་དུ་ཚོ་ལྡན་ན། དེ་ལོ་མང་ཟིག་གི་ཁེ་ར་ལེན་གི་མེད་གི་ར། ཡང་ལ་ལ་གི་རེ་ས་ཚོ་བ་ཞིག་གོང་རེ་དུ་ཆོག་གི་ན་རེ་གོང་རེ་ས་ཚོ་བ་ཞིག་དུ་གང་ཤེས་གི། རེ་ས་ཚོ་བ་ཞིག་དུ་ཧོར་ནག་གི་རེ་ས་ཟེར་ན་དུ་མ་རེད་ཡ། དེ་ཡིན་ངོ་མ་ར་ཨ་མ་པ་གི་དེ་ཡན་ཆད་ན་ད་ཁ་རྒྱ་སེ་རྒྱ་སེ་རྒྱ་དུ་མོ་གི་རེ་ས་ཚོ་བ་ཞིག་ཡོད་གོ་གོ་མོ་མོ་གི་མེད་ན། དེའི་ཚོ་བ་ཞིག་གོང་རེ་ན་ཆོག་གི་ན་རེ་གོང་རེ་ད་དུ་མོ་དེ་སྐོར་བཤད་ཀྱོ་ད་གང་ལྟར་ཀྱང་ཆོ་ན་ནི་མཐོན་པོ་རྣམས་ཀྱི་གོང་བུ་ཡ་རི་མཐོན་པོ་ཉིད་དུ་ན་ཀོ་ཀོང་ལོ་ད་ཚོ་དེ་ཡང་ཉན་ནི་རེད། ལུང་བ་གསུམ་གྱི་འདུས་མདོ་དུ་ཉན་ག་ཆུ་བོ་རྣམས་ཀྱི་འདུས་མདོ་དུ་ཉན། རི་བྲག་ཐོད་ཕུར་འདྲ་བ། རི་ར་བྲག་ད་ཐོད་པ་གི་ཕོ་རོ་ནི་རེད། ཐོད་པ་གི་ཕོ་རོ་ཟེར་དུ་ན་ཤེས་ག་ཙ། དེ་ཡང་ཨ་ཏི་ཀི་ཉན་ནི་རེད། ད་ཁ་སང་དེ་ཡང་གྲུབ་ཆེན་པ་ཅི་ནས་ཀྱང་ད་ལ་ལ་བཟོ་དེ་སྐྱག་ནི་ཟེར་ནི། ད་གྲུབ་ཆེན་པ་དག་ཀྱང་ཡང་གཅིག་གི་ལོ་གི་ཐོད་པ་དེ་ནང་ཐུང་ཐུང་བ་དོ་སོགས་གི་པ་དེ་ལོ་ཉིན་གཅིག་རྣམ་རྟོག་ས་ནི་ཟེར་ལ་ས། བསྟན་རྒྱུ་ཡོད་གི་པ་སུ་ཡིན་དེ། ཨ་ལེ་ད་དུ་མོ་ཟེར་རེད་ཅི་ཟེར་དེ་ཀ་ཡ་མཚན་ནི་ད་དེ་ཡང་གཅིག་མཚམས་ཉན་སྒྲུབ་ར་དུ་མོ་ད་སྒྲུབ་པ་ཉན་ནི་ཡ་མཚན་འགྲོ། འོ་གི་ཐོད་པ་ནང་ཐུང་ཐུང་བ་ནོ་ནི་ཟེར་གོ། འོ་ལེ་ད་དུ་མོ་ད་མི་ཤེས་ཡོད་གི། རི་བྲག་གི་ཐོད་ཕུར་འདྲ་བ་དེ་ཉན་ནི་རེད་མོ། སྐྱིལ་ཀྲུང་ནོ་འདི་རི་མཚམས་ཉིད། སྐྱིལ་ཀྲུང་འདི་ཁའི་ནོ་ཐ་ཚོ་རི་གི་མཚམས་འདིའི་བར་གི་ཁོ་ཉིད་ན་མཚམས་དུ་ཡང་ཉན་གོ་གི་ནོ་འདི་ཤེས་རྒྱུ་ཟེར་ཡ། ཅི་ན་རེ་སྐྱིལ་ཀྲུང་བྱས་དོ་ནོ་དུ་མོ་འདི་ན་སྒོམ་འདྲ་ལྟ་བ་དུ་ངེས་འདི་འདྲ་དུ་མོ་ད་ཅིག་རྟོགས་སོང་ནི་རེད་དུ་མོ་དེ་ཀ་ཁོ་དེ་ཡིན་ནི་འདྲ། རལ་གྲི་འདྲ་བའི་ཆང་བཟང་། རལ་གྲི་གི་ཆང་བཟང་ཤེས། ཙི་ཏ་འདྲ་བའི་སྙིང་རྩ། ཙི་ཏ་ནོ་ཟེར་གི་སྙིང་གི་མྱིང་ཙི་ཏ་ཟེར་ནི་རེད་གོ། ཙི་ཏ་གི་སྙིང་གི་རྩ་བ་ནི་རེད་དེ། དེ་ཚོ་ལེགས་སྦྱར་སྐད་འགྱུར་རོ་ད། ཁ་སྐད་ན་ཆོ་དེ་ཡོད་ནི་རེད། མྱིང་གི་ནང་ཙི་ཏ། བ་གི་པེ་སྐྱག་སོང་ཙི་ཏ་ཡར་སོང་ཟེར་རྒྱུ་གོ། བ་གི་ཙི་ཏ་ཡར་སྐྱོ་སོང་ད་མྱིང་ཡར་སྐྱོ་གི་སོང་དམ་ན་ཙི་ཏ་དོ་གོ། ག་ར་གི་ཁུ་ཁ་གི་ཙི་ཏ་དེ་ཡར་སོང་ཟེར་རྒྱུ་མ་རེད། འོ་ཙི་ཏ་སོང་ན་མྱིང་གི་མྱིང་ཞིག་ནི་རེད། གློ་བ་འདྲ་བའི་འོག་མགོ་དེ་ཉན་གི་མོ། རྡོ་རྗེ་འདྲ་བའི་ཆང་བཟང་ཉན་གི། ཕོ་མཚན་འདྲ་བའི་རྩེ་མོ་ཉན་གི། བད་མ་འདྲ་བའི་སྐྱེ་བོའི་དེ་ཉན་ག་ཚ། དེ་ནས་ད་གཡུང་དྲུང་འདྲ་བའི་མདོ་མཚམས། གཡུང་དྲུང་གི་མདོ་མཚམས་དེ་ཉན་གི། དར་གདུགས་འདྲ་བའི་ཤམ་བུ། དར་གདུགས་ཀྱི་ཤམ་བུ་དེ་ཉན་གི་ར། རྒྱལ་མཚན་འདྲ་བའི་ཡུ་བ། གདུགས་ར་རྒྱལ་མཚན་གྱི་ཡུ་བ་དེ། ད་སྤྱིར་བཏང་ཚོ་ས་ཡག་རྒྱུར་འདོད་གི་ར། ཡང་འདི་ནས་ས་གཉན་པོ་རྒྱ་བ་ཞིག་གོ་ག་ཚ། འདི་སྐྱེས་ཆེན་དམ་པ་ར་དེ་མོ་དེ་འཁྲུངས་ས་ན་ད་རྒྱལ་མཚན་གྱི་ཡུ་བ་ར་གདུགས་ཀྱི་ཡུ་བ་དེ་མ་ར་ཟུག་རོ་ཁ་ནས་དེ་མོ་དེ་ཀ་སྐོར་དེ་བ་ག་ད་དེ་གཉན་ཟེར་ད་མ་ཟེར་ན་ར། ད་ཅིག་ཕལ་བ་དེ་གི་ས་དེ་ཅིག་མ་འཁྱོག་ནོ་དེ་མོ་དེ་སྐོར་ན་འདང་རྒྱག་གོ་ཉིན། ཤིང་རྟ་འདྲ་བའི་འཕང་ལོ་དེ་ཉན་གི་མོ། ད་འཕང་ལོ་དེ་འཁོར་གི་ར་འཁོར་གི་འདུག་ནས་རྟོགས་པ་བརྟན་པ་མེད་ནོ་ཚན་གི་སྐོར་དེ་འགྱུར་པ། གསེར་ཉ་འདྲ་བའི་དགའ་བ་དེ་ཉན་གི་མོ། ཆུ་སྲིན་འདྲ་བའི་ཁ་ནང་ད་དེ་བཤད་ཀྱི་མེད་གི་རེད། ཆུ་སྲིན་གི་ཁ་ནང་དེ་ད་ཉན་གི་རེད། གཞུ་དང་འོད་མའི་ཆང་བཟང་ཉན། གཞུ་གི་ཆང་བཟང་ཞིག་ག་འཛིན་སོ་དེ་ལ་ད། འོད་མ་གི་ཆང་བཟང་དེ་དང་ན་འོད་མ་དེ་ཞིག་ག་ད་འདི་མོ་འདི་ཀ་སྐོར་དུ་ས་བྱས་ཏེ། འོ་ཀ་བརྡ་རྙིང་ར་ཅིག་དེ་མོ་དེ་ཀ་སྐོར་དུ་མོ་འདུག་ཁ་རེ་བརྡ་རྙིང་ལོ་ཚོ་ར་མི་ཤེས། འོད་མ་སོ་མོ་ལ་ལ་ནི་སྨྱུག་མ་གི་མྱིང་བཤད་གོ་གི། ལ་གི་སྦ་ཡིག་གི་མྱིང་བཤད་གོ། སྟོན་པ་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་དུ་བཞུགས་ཏེ་དེ་མོ་དེ་ཡོད་ལོ། དེའི་དོན་དུ་དགེ་འདུན་ཆོས་འཕེལ་གིས་གསུངས་ཟིག་ན་ར། ད་ངས་དེ་བློ་བཟོ་ཅིག་མི་ཡོང་གི་ར། སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་སོ་འོད་མའི་ཚལ་དུ་ན་ད་ཁ་སང་དེ་རིང་ད་གནས་ཟིག་ག་དེ་མོ་ཟིག་ལ་ཅང་ཡ་མཚན་ནོ་ཤེས་གི་ར་མེད་གི་ར། དེ་ན་ད་ཞི་མོ་ཟིག་ག་གླུ་དབྱངས་ཚོ་བླངས་ཡེ་དོ་གི་ཟིག་ནས་དེ་མོ་ཚིག་ཅི་ཟིག་ཧོ་ལ་ཙ། འོང་ཡ་དེ་མོ་ཟིག་རེད། འོད་མ་སོ་ད་འདི་ནས་ར་འོད་མ་གི་ཆང་བཟང་རེད་ན་སྦ་སྨྱུག་ར་ཟེར་ག་ནས་སྨྱུག་མ་ར་དེ་མོ་དེ་ཚིག་ཏུ་ཉན་ཉིན་ན་ས་འགྲོ་དེ་མོ་འབབ་ནོ། དེ་དག་རྣམས་ཀྱི་རི་བྲག་ལ་སྡེ་བརྒྱད་ཆེ་ཆུང་གཞི་བདག་དང་། ཡུལ་ལྷ་གདོན་བགེགས་གནས་པས་ན་ས་གཞི་གཞུང་གི་གཉན་པའོ། འོ་ད་དེ་ཚོ་གི་རི་ར་བྲག་དེ་ད་སྡེ་བརྒྱད་ཆེ་ཆུང་ཐམས་ཅད་པོ་ཡོད་ནི་ནི་མོ། དེ་འཕྲོ་ད་གཞི་བདག་ར་ལྷ་ར་ཀླུ་ར་གདོན་བགེགས་ར་དེ་གནས་ནོ་སྟབས་ཀྱི་ད་ནི་ལོ་ཉིན་ན་ར་ཨ་ཏི་ཀི་གཉན་པོ་རེད་དུ་ཟེར་དང་ནི་རེད། དེས་ན་ད་ཆོ་སྡེ་བརྒྱད་ཟེར་གྱི་ལོ་ཀ། ཡང་སྡེ་བརྒྱད་དེ་ལོ་ར་སྡེ་བརྒྱད་མཆོད་པ་ནི་ཅིག་བཤད་ཀྱི་དོན་ནི་ད། ད་སྡེ་བརྒྱད་དེ་ལོ་ར་ཡང་ཅིག་ཅིག་ཤེས་སོང་ན་ད་ཧྲ་གི། སྤྱིར་ན་ལོ་སྡེ་བརྒྱད་དེ་རྒྱུད་སྡེ་ལས་གསུངས་པ་ལྟར་ན་ཀླུ་ལྷ་གནོད་སྦྱིན་ལྟོ་འཕྱེ་ཁྭ་གདོང་མི་མིན་གྲི་གུམ་མི་འམ་ཅི། འདི་ཚོ་བརྒྱད་པོ་གནོད་སྦྱིན་སོགས་གི་མོ། དེ་ན་ལོ་གྲི་གུམ་ཚོ་སོགས་ནོ་འདི་ཚོ་ར་རྒྱ་མཚོ་ནང་འཛིན་ན་ཡོད་ནི་ཟེར་གོ་གི། ཆོ་འདི་ཀིར་ན་དྲི་ཟ་དང་གྲི་གུམ་དང་མི་འམ་ཅི་དང་ལྟོ་འཕྱེ་ཆེན་པོ་དང་འོ་ཀ་ཙ། དེར་གི་འགྲོ་བ་དེ་ཐམས་ཅད་པོ་དེ་ར་ནང་ཉིན་ན་གྲི་གུམ་སོགས་ནོ་དེ་ད་ལྟ་ང་དེ་བཤད་ཀྱི་མང་ཚོ་ཀི་ར་ངེས་བྱུང་རྒྱ་མཚོ་ནང་གི་གྲི་གུམ་ཟེར་ཤོ་ནང་ནོ་དེ་མོ་དེ་སྐོར་ད་དེ་ཚགས་པར་ར་དེ་ནང་ན་ཧེ་ཡོད་ཀ་ནས་དེ་མོ་དེ་ཀ་སྐོར་དེ་མང་གི་གོ། སྡེ་བརྒྱད་ན་དེ་མོ་དེ་བརྩི་གི་ར། དེ་གི་ད་ཡང་འདི། དཀར་པོ་ལྷའི་སྡེ། ནག་པོ་བདུད་ཀྱི་སྡེ། དམར་པོ་བཙན་གྱི་སྡེ། སྨུག་པོ་མིའི་སྡེ། ཁྲ་བོ་གཟའ་ཡི་སྡེ། ཤ་ཟ་སྲིན་པོའི་སྡེ། གོ་བདག་རྒྱལ་པོའི་སྡེ། ནད་བདག་མ་མོའི་སྡེ། དེ་ཁྱེད་རང་འདྲེན་གི་ཡ། ད་དེ་ལོར་གི་བྱ་ལས་དབང་དུ་བཏང་ན་ཞི་བའི་ཕྲིན་ལས་སྒྲུབ་པ་དཀར་པོ་ལྷའི་སྡེ་གཏོགས། དབང་གི་ཕྲིན་ལས་སྒྲུབ་པ་དམར་པོ་བཙན་གྱི་སྡེ་གཏོགས་བྱེད་གོ་ནི་མོ། དྲག་པོའི་ཕྲིན་ལས་སྒྲུབ་པ་དེ་ནག་པོ་བདུད་ཀྱི་སྡེ་གཏོགས། འོ་གང་འདོད་དངོས་གྲུབ་སྩོལ་བ་དེ་ཕྱུག་པོ་ཀླུ་ཡི་སྡེ་གཏོགས། སྣ་ཚོགས་ཕྲིན་ལས་སྒྲུབ་པ་དེ་ཁྲ་བོ་གཟའ་ཡི་སྡེ་གཏོགས། ཤ་ཟ་ཟས་སུ་ཟ་བ་དེ་རག་ཆ་སྲིན་པོའི་སྡེ་གཏོགས། དགྲ་ལ་སྨྱོ་འབོག་གཏོང་བ་དེ་གོ་བདག་རྒྱལ་པོ་གི་སྡེ་གཏོགས། དགྲ་ཁྲག་སྐོམ་སུ་འཐུང་བ་དེ་དལ་ཡུམ་མ་མོའི་སྡེ་གཏོགས་ནི། འདིར་ཀ་ཐམས་ཅད་ཀོ་སྡེ་བརྒྱད་དེ། ད་སྡེ་བརྒྱད་དེ་དང་རྣམ་པ་སྣ་ཚོགས་བཤད་ཀྱི་ཡོད་གོ། སྡེ་བརྒྱད་མཆོད་པ་དེ་ཡིན་ན་གནམ་ལོ་གི་ད་བ་གི་ཅིག་གནམ་ལོ་གོ་ལོ་དེ་ཚན་རིག་ཟིག་གི་ལོ་ཅི་ཡ་ལོ་ར་སེ་ཁ་ན་ས་བདག་གནས་བདག་གི་ད་འབབ་གོ་ནས་དངོས་གྲུབ་སྟེར་གོ་ནི། ད་དེ་དངོས་གྲུབ་མ་བྱིན་ན་གནམ་མ་འབབ་ནས་དེ་མོ་དེ་བཤད་གི་འདུག་ག་ད་ཆེ། ད་ཡིན་དུས་རྒྱ་མཚོ་ར་དེ་རླངས་པ་དེ་ད་ཡར་ར་སོང་ཁྱོང་ད་དེ་ད་ཆུ་སྲིན་གི་ལོག་ཁྱོང་ཆོ་གནམ་གྲུའི་ནང་ནས་སོང་ན་ཧྲག་རྒྱ་ཅིག་ན་བྱུང་ད་ཆུ་སྲིན་རེད་མོ་རེད་ལ་ད། དེ་བོ་མ་ར་རིམ་པ་བཞིན་དུ་ཡོང་གོ་ནོ་དེ་ལོ་ཆེ་ཤེས་གི་མོ། འབྱུང་བ་ཆ་གྲངས་ཚད་པའི་ཟླ་དེ་ར་ལོ་སྲིན་འདྲ་དེ་མོ་དེ་ཧ་ར་ཚ་ཐབ་གོ་ནོ་དེ་མོ་དེ་སྐོར་དེ་རེད་མོ། ཨ་ཆེ་ཤེས་ལུགས་ཀྱི་ནང་ནས་དེ་མོ་དེ་བཤད་དགོས་ནི་རེད། ད་དེ་ཅིག་མ་རེད་ཟེར་ས་ར་འགྱོ་ནི་མ་རེད། འདི་ཡང་ནུབ་ཕྱོགས་སངས་རྒྱས་ཡེ་ཤེས་གོ་སྡེ་བརྒྱད་ཀྱི་སྐོར་འདི་མང་དུ་བཤད་ཡོད་ནི་རེད། ད་ངས་དེ་མོ་དེ་སྐབས་སྐོར་དེ་ཅིག་ལྟ་མི་ནོ་སྟབས་ཀྱི་དེའི་སྐོར་དུ་ད་དཔེ་འཇོག་རྒྱུ་ན་ནུབ་ཕྱོགས་སངས་རྒྱས་ཡེ་ཤེས་ཕྱི་ནང་གསང་གསུམ་ར་མཆོག་ར་སྤྲུལ་པའི་སྡེ་བརྒྱད་དུ་ཡོད་ནི་མོ། ཕྱིའི་སྡེ་བརྒྱད་དུ། ལྷའི་དབང་བོ་བརྒྱ་བྱིན། ཀླུའི་རྒྱལ་པོ་དགའ་བོ། ལྷ་མིན་གྱི་དབང་བོ་ཐགས་བཟང་རིས། མི་འམ་ཅིའི་ལྗོན་པ་རྟ་མགོ། ལྷ་མོ་ཡིད་འཕྲོག་མ་གི་ཡབ་དེ་ལྗོན་པ་རྟ་མགོ་ཟེར་བ་ཀ། དྲི་ཟ་སྲིན་འཕེན་ལྔ་བ། དེ་ཚོ་ནི། ནང་གི་སྡེ་བརྒྱད་དེ། ཡ་གཅིག་བདུད་རྗེ་ནག་པོ། བཙན་རྒྱལ་ཡབ་གཤེད་དམར་པོ། ཡུལ་ལྷ་བྱ་སེང་ཀླུ་སྲས། སྲོག་བདག་རྒྱལ་པོ་སྙིང་འབྱིན། ཆོས་སྐྱོང་གནོད་སྦྱིན་དམར་པོ། ལྷ་མོ་འཇིགས་པའི་གློག་འབྱིན། དགེ་བསྙེན་རྡོ་རྗེའི་ལག་པ། དཀར་མོ་ཉི་ཟླའི་ཐོད་ཕྲེང་། ད་འདི་ཀ་ཚེ་སྡེ་བརྒྱད་མཆོད་པ་འདི་ངོ་ནི་དེ་ན་ད་མ་ར་ད་ད་ལོག་ནི་ཟིག་ཏུ་ཤིན་ནི་རེད། འོ་དེ་ཅན་གོ་སྡེ་བརྒྱད་མཆོད་པ་དེ་ཚང་ར་ད་མཆོད་གོ་ནོ་ཅན་གོ་བཀའ་འཁོར་དེ་ལ་ད། དེའི་ཐོག་ནས་གསང་བའི་སྡེ་བརྒྱད་དུ་བདུད་པོ་ཁ་འཐེན་རག་ཁྱ། གཤིན་རྗེའི་གཤེད་པོ་དམར་པོ། ཀླུ་བདུད་ནམ་མཁའ་ར་འཛིན། གནོད་སྦྱིན་ཤན་པ་གྲི་ཐོགས། མ་མོ་སྲིན་པོ་ཁྲ་འདུབ། དེའི་ཐོག་ནས་ད་བཙན་པོ་ཡ་ཤན་སྲོག་ལེན། བདུད་པོ་རེ་ལྡེ་མགོ་གཡོག་སྲོག་བདུད་དུང་གི་ཐོ་བཙུགས། འོ་དེ་ཆོ་ཚུལ་ནི་རེད། ཡང་མཆོག་གི་སྡེ་བརྒྱད་དེ་གཟའ་མཆོག་ཆེན་པོ་ར་ཧུ་ལ། སྐར་མཆོག་ཁྲ་ཤིང་ཁམ་ཐོར། བདུད་མཆོག་མ་ནི་ཡག་ཁྱ། མཚན་མཆོག་གྲི་བཙན་ཐུམ་པོ། མ་མཆོག་ཅེ་སྤྱང་མདུང་འཛིན། ཀླུ་བཙན་ཀླུ་རྒྱལ་དུང་རྒྱལ། ཁྲོ་མཆོག་ནག་པོ་སྟེ་དཀར། རྒྱན་མཆོག་ལ་ཤིང་ཀ་ར། ད་འདིར་ག་ཐམས་ཅད་པོ་སྡེ་བརྒྱད་མཆོད་པ་ཆེད་དུ་འདོན་གོ་ཐག་ཏུ་ཅི་ན་ན་ཡོད་ཀ་ཙ། རིམ་པ་བཞིན་དུ། དེའི་དོན་དུ་སྤྲུལ་པའི་སྡེ་བརྒྱད་མཐའ་ཚོ། དགྲ་ལྷ་མ་མོ་བདུད་སྲིན་པོ་དམུ་གཤིན་རྗེ་ཀླུ་བཙན་གཟའ་བདུད། ད་འདིར་ག་ཙིག་ཟིག་མ་ཤེས་ན། ཡང་ཅིག་སྡེ་བརྒྱད་པོ་དུ་སྐོར་དུ་གང་རེད་ན། རིམ་པ་བཞིན་དུ་ཁུ་ཟི་རྩེ་ཐོང་འོ་དུ་མ་རེད་ཡ་འདི་རེད་ཟེར་ས་ར་མི་འགྱོ། འོ་དུ་མོ་དེ་ཀ་སྐོར་དུ་རིམ་པ་བཞིན་དུ་ཡོད་གོ། དེ་གི་ད་འདི་ཡིན་གྱི་ན་ར་ཆེ་སྡེ་བརྒྱད་ཀྱི་སྐོར་དུ་ཡང་དུ་མོ་ཟིག་གི་སྟེང་ནས་ཤེས་དགོས་གི། ད་འདི་ནས་ན་ར་སྡེ་བརྒྱད་ཆེ་ཆུང་གཞི་བདག་དང་ལྷ་ཀླུ་གདོན་གྱི་གནས་པས་ན། ས་ཕྱི་གཞུང་གི་གཉན་པའོ། དེ་ས་ཕྱི་གཞུང་གི་གཉན་པ་རེད་མོ། ད་སྡེ་བརྒྱད་དུ་དུ་མོ་དུ་གནས་སོ་དུ་ད་ས་ཕྱི་གི་གཞུང་གི་གཉན་པ་རེད།